འོ་དེ་བ་གདན་རབས་གཉིས་པ་སྲས་ཁྲི་ཆེན་ངག་དབང་བཀྲ་ཤིས། གདན་རབས་གསུམ་པ་སྡེ་པ་བློ་བཟང་དོན་གྲུབ། གདན་རབས་བཞི་པ་འཇང་རོ་ངག་དབང་བསྟན་འཛིན། དེ་ག་ད་གདན་རབས་ལྔ་པ་གུང་ཐང་ཚང་། ཚངས་སྲས་དགྱེས་པའི་རྡོ་རྗེ་ཟེར་ན་ངག་དབང་བསྟན་པའི་རྒྱལ་མཚན། དེ་བ་འདི་དེ་ག་ད་འདི་གདན་རབས་དྲུག་པ་ཡིན་གྱི་ན་ད་རྗེ་བློ་བཟང་དོན་གྲུབ་ཟེར་བ་ནོ་འདི་ཝ་མང་སྐུ་ཕྲེང་དང་པོ་རེད། ཝ་མང་སྐུ་ཕྲེང་དང་པོ། ད་ཆེ་བོ་འདི་ཝ་མང་ཚང་ཟེར་གོ་ནོ་ནང་ནས་ཝ་མང་ཆེ་བ་ཚང་ཟེར་གོ་རྒྱུ་རེད། ད་ཨ་མཆོག་དགོན་པ་ན་དེ་དགོན་བདག་ག་ཟེར་གོ་རྒྱུ་དེ་བ་རེད། ད་བླ་བྲང་མཚོན་གྱི་ན་དེ་རེད། ཝ་མང་ཆེ་བ་ཚང་རེད། འོ་དེ་བ་རེད། གདན་རབས་དྲུག་པ་རྗེ་བློ་བཟང་དོན་གྲུབ་ཟེར། གདན་རབས་དྲུག་པ་མཁྱེན་པའི་སྤྱན་ལྡན་ཆེན་པོ་བློ་བཟང་དོན་གྲུབ་ནི་རབ་བྱུང་12པའི་མེ་ཕོ་བྱི་བའི་ལོ་ཝ་མང་གི་ནང་ཚན་ཨ་གནམ་ཞེས་པའི་རུས་སུ་འཁྲུངས་ཟེར། དེ་ག་ད་ཁུ་བོ་ཏོག་ར་བཀའ་བཅུ་རིན་ཆེན་རྒྱ་མཚོ་ཞེས་པ་ཏོག་ར་ཁམས་ཚན་ལ་སྤྱི་ཁང་གསར་རྒྱག་སོགས་ཀྱི་བྱ་བ་ཆེ་བས་ཁམས་ཚན་གྱི་གྲྭ་པ་གཞན་ལས་ཁྱད་དུ་ཐོན་པའི་གཟེངས་བསྟོད་ཀྱི་བཀའ་ཤོག་ད་ལྟ་ཡང་ཁམས་ཚན་ན་ཡོད་པ་དེ་ཉིད། ཁུ་དབོན་དང་བཅས་དཔོན་རྒྱ་ནག་ཡབ་ཡུམ་གྱི་ཐར་མི་ཆེན་གཏམ་འདི་བ་ཆུང་བའི་དུས་ནས། ད་འདི་སོག་པོའི་སྡེ་ཁྲོད་གི་ཝ་མང་ཟེར་གོ་ནོ་འདི་སོག་པོའི་སྡེ་ཁྲོད་གི་ཡིན་གོ་གོ་ག་ཧར་འདི་ཅི་ན་ཨ་ཅེ་བོ་དེང་སང་གི་ད་གི་འདི་ཧི་ནན་ཤན་ཅན་པོ་འདི་སོག་སྡེ། ད་གི་འདི་རྒྱལ་པོ་འཇུ་ནང་གི་སྡེ་བ་ཅན་པོ་འདི་ནང་གི་ཡིན་གོ། ད་དུས་ད་སོ་རྒྱ་ནག་ཡབ་ཡུམ་གྱི་ཐར་མི་ཆེ་ཡང་གཏམ་འདི་བ་ཆུང་བའི་དུས་ནས་དཔོན་མོ་རྣམ་རྒྱལ་སྒྲོལ་མའི་སྐུ་མདུན་དུ་བླངས་ཏེ་གཅེས་པར་བསྐྱངས་ཟེར། ད་ད་གི་འདི་ད་གི་ཁུ་བོ་ད་ད་གོང་ནས་བཤད་གོ་ནོ་གི་ཁོང་རིགས་ཀྱི་ཨ་ཁུ་དེ། ཏོག་ར་བཀའ་བཅུ་རིན་ཆེན་རྒྱ་མཚོ་ཟེར་རྒྱུ་དེ། ད་རྫ་ནས་ཆི་ཟེར་ཟེར་གྱི་ན། དཔོན་རྒྱ་ནག་ཡབ་ཡུམ་གི་ཐར་མི་ཆེ་ནི་གི་ཆུང་དུས་གི་ནས་ད། དཔོན་མོ་རྣམ་རྒྱལ་སྒྲོལ་མའི་སྐུ་མདུན་ལ་བླངས་ངེ་དེ་གི་ད་ཆུང་དུས་གི་ནས་གཉོར་བཏང་ཟེར་གོ། ཁོང་གི་ཡུམ་དཔོན་མོ་རཏྣ་གཤེགས་པའི་དགོངས་རྫོགས་སུ་སྲས་གཅིག་འཇོག་རྒྱུའི་དོན་དུ་དགོན་པར་ཆོས་གྲྭར་བཞག་ཟེར། ད་དཔོན་མོ་རྣམ་རྒྱལ་སྒྲོལ་མའི་ཨ་མ་གི་མྱིང་ང་དཔོན་མོ་རཏྣ་ཟེར་ནས་སོ། དེ་གི་ད་དཔོན་མོ་རཏྣ་དེ་སྐུ་གཤེགས་དུས་ད་སོ། དཔོན་མོ་རྣམ་རྒྱལ་སྒྲོལ་མའི་དེ་ཡི་ཁས་བླངས་ངེ། ད་རང་གི་བུ་ཟིག་ད་གི་འདི་འཇོག་རྒྱུ། ཧར་འདི་ཅི་ན་ཨ་ཅེ་བོ་ད་གི་བླ་བྲང་ང་གྲྭ་བ་འཇོག་རྒྱུ། འོ་དེའི་ད་གི་དམ་བཅའ་དེ་ཡོད་ནོ་དེ་གི་ད་རང་གི་སྲས་གི་དོ་ཡི། དེ་ཡི་ད་ཆི་ཟེར་ཟེར་གྱི་ན་ཨ་ཅེ་བོ་ད་གི་ཆོས་ར་ཡ་བཞག་ནི་རེད་ཟེར་གོ་གི། ཆུང་དུས་གི་ནས་ཆོས་ར་ཡ་བཞག་འཇམ་མགོན་ཁྲི་རིན་པོ་ཆེ་དྲུང་ནས་བཀའ་པོད་ལྔ་ལ་མཁས་པར་སྦྱངས་ཟེར། འདི་འཇམ་མགོན་ཁྲི་རིན་པོ་ཆེ་ཟེར་ངག་དབང་བཀྲ་ཤིས་རེད། བསམ་གཟིགས་ཆེན་མོ་དང་དབུ་མ་ལུང་རིགས་གཏེར་མཛོད་གཉིས་རྒྱུགས་ལ་ཕུལ་ཟེར། དེ་ག་ད་ཁྲི་རིན་པོ་ཆེ་ནས་རྗེ་གོང་མ་ལ་བསྟེན་པའི་བླ་མའི་རྣལ་འབྱོར་ཀྱང་ལྗགས་རྩོམ་མཛད་ནས་གནང་ཟེར། མགོན་འཇིགས་གཉིས་ཀྱི་གདམས་ངག་ཡོངས་སུ་རྫོགས་པར་སྦྱངས་ཟེར། ད་མགོན་པོ་དང་འཇིགས་བྱེད་འདིའི་གདམས་ངག་ཁྲི་རིན་པོ་ཆེ་ཡོད་ནོ་ཁ་ཚང་བོ་ད་གི་འདི་བ་བཞིན་གཟིགས་ཟེར། ཕྱི་ནང་གསང་བའི་རྟེན་རྫས་རྣམས་མན་ངག་ལྟར་སྒྲུབ་པའི་མགོན་པོའི་བསྙེན་ཆེན་ཀྱང་བཏང་། འདི་གའི་ཚོགས་ཆེན་དགེ་བསྐོས་ཀྱང་བྱས་ལ། ཨ་དར་ཨ་བོ་དང་ཆོས་དབང་བསྟན་འཛིན་དབང་ཕྱུག་གི་ཕྱག་མཛོད་ཀྱང་བྱས་ཏེ། ཆོས་དབང་བསྟན་འཛིན་དབང་ཕྱུག་འདི་ད་གི་འདི་ཡིན་ནི་རེད། ད་གི་རྒྱལ་པོ་འཇུ་ནང་གི་སྲས་སྟོད་རེད། ད་ཧར་འདི་ཅི་ན་བུ་སྟོད་རེད་གོ་ག་འོ་བུ་སྟོད་ཡིན། ད་ཁིར་ཆུ་བོ་ད་གི་མཚོ་སྔོན་དཔོན་ཁག་གི་རྒྱུ་ད་བྱས་ནོ། འོ་དེ་མོ་རེད། ཆོས་དབང་བསྟན་འཛིན་དབང་ཕྱུག་གི་ད་གི་བཙུན་མོ་གི་མྱིང་ང་ཨེར་ཁེ་ཤ་ར་ཟེར་གི། དེ་ཉི་མ་ཟེར་གོ་ནོ། འདི་གཉིས་ཀྱི་བུ་ཟིག་ག་ད་གི་འདི། ད་གི་ཆུང་དུས་གི་བུ་ཟིག་ག་དེ་མོ་ཟིག་ད་གི་ཨ་ཆུ་བོ་ད་གི་ཀུན་མཁྱེན་འཇམ་དབྱངས་བཞད་པ་གི་སྤྲུལ་སྐུའི་དོགས་གནས་ཡོད་ནོ་དེ་རེད། ཆོས་དབང་བསྟན་འཛིན་དབང་ཕྱུག་དེ་རེད། འདི་ར་ཕྱག་མཛོད་ཡིན། ད་སོག་པོ་དཔོན་ཚང་ཧོན་དམ་འདྲེར་ཟབ་ནས་དེ་མོ་ཟིག་བླ་དཔོན་གྱིས་ཆོས་སྲིད་ཀྱི་ཁུར་ཡུན་རིང་བཟུང་བས་གཉེར་པ་རབ་འབྱམས་པ་ཞེས་འཇིག་རྟེན་ལ་མཁས་པའི་ཚོད་དུ་བརྩི་བ་བྱུང་ཟེར། ད་ཆོས་ཡང་མཁས་ནོ་བཤད་མི་དགོས་གི། བོད་དུ་ང་བོ་ཁ་ཚང་བོ་ལི་ར་ཨ་ཆུ་བོ་ད་གི་སྲས་ངག་དབང་བཀྲ་ཤིས་གི་མདུན་ནས། ད་ཐོབ་ཟིག་ད་ར་རྫ་ནས་ད་ཆི་ཟེར་ཟེར་གྱི་ན་འཇིག་རྟེན་ན་ར་མཁས་གི་ཟེར། ད་དེ་ད་སོ་ད་གི་ཆོས་དབང་བསྟན་འཛིན་དབང་ཕྱུག་གི་ཕྱག་མཛོད་ཡིན། དེ་ཡི་ཟིག་ལྷག་བསམ་ཆེ་བའི་སྲས་སྤྲུལ་པའི་སྐུ་ལ་སྦྱིན་བདག་ཏུ་བཀོད་ནས་སྒྲུབ་ཐབས་རྒྱ་མཚོའི་རྗེས་གནང་སྐྱབས་མགོན་རྡོ་རྗེ་འཆང་ནས་ཚོགས་མང་དང་མཉམ་དུ་གནང་བ་དང་། དཔོན་གོང་མའི་ཕོ་བྲང་བཀྲ་ཤིས་མཐོང་སྨོན་གྱིས་འབུལ་བ་དང་། རྗེའི་གོས་སྐུ་ཆེན་མོ་གདན་འདྲེན་མངའ་རིས་པ་དར་དཔལ་ཆོས་རྗེས་དཔལ་གྱི་སྦྱིན་བདག་ཏུ་བསྐོས་པ་སོགས་མགོ་འདྲེན་དང་རང་གཞན་ལ་ཕན་གྲོགས་ཁུར་ལེན་ཅན་གྱི་གྲགས་ཆེ་ཟེར། རྫ་ནས་ད་ཨ་ཆུ་བོ་སྒྲུབ་ཐབས་རྒྱ་མཚོ། འདི་ཀུན་མཁྱེན་འཇིགས་མེད་དབང་པོ་ཞུ་ཡི་དེ་ཡི་དུས་ད་བསེ་ཚང་། འདི་བསེ་ཚང་ཟེར་གོ་ནོ་འདི་བསེ་འཇམ་དབྱངས་བཀྲ་ཤིས། བསེ་ངག་དབང་བཀྲ་ཤིས་གི་སྤྲུལ་སྐུ་རེད། དེ་བ་བཞི་སྐབས་ཅིག་གི་སྦྱིན་བདག་གི་སྐབས་ཅིག་དེ་ཡི་ཟིག་ཟེར་གོ། དེ་ག་ད་དེ་ཙ་འདི་རྗེའི་གོས་སྐུ་ཆེན་མོ་ར་གདན་འདྲེན་ཡེ་རྒྱུ་ད་འདི། ད་དེ་ད་སོ་གི་ནང་ཆེན་ཡིན་ན་གྲྭ་བ་ཡིན་ན་རྒྱུ་འབྱོར་ཡོད་ས་ཅན་པོ་འདི་དེ་མོ་གི་བསྐུལ་མ་ཡིན། དེ་ཡི་ཟིག་ཟེར་གོ། གཉེར་པའི་མིང་ཐོབ་རུང་མཚན་མོ་ཙོག་པུར་བཞུགས་པ་ལ་ཐེ་ཚོམ་ཅན་མང་ངོ་ཟེར། ཡིན་ཀྱང་གཉེར་པ་ཟེར་དེ་ཟེར་གོ། གཉེར་པ་རབ་འབྱམས་པ་དེ་ཟེར་གོ་གི་ད། ཡིན་ཀྱང་ཆི་ཟིག་རེད་ཟེར་གྱི་ན་ཉམས་ལེན་ན་མཐའ་གཅིག་ཏུ་བཞུགས་གོ་ནི། ནུབ་མོ་ཡིན་ན་ར་གོན་རྒྱུ་ད་དུ་མ་ད། ཙོག་ཙོག་ཡི་དེ་ཡི་ད་དོ་ནོ། ལ་ལ་གི་དོགས་པ་སྐྱེ་ད་འདི་ཟི་ན་ཡིན་ན་ཟེར། དེ་གི་ད་ཟ་ནི་གོན་རྒྱུ་གི་སྟེང་ང་ཕྱེ་ལ་སོགས་པ་གི་སྐྱ་ཐིག་ལྟ་བུའི། ཏག་ཏག་ཉལ་གི་ཡོད་གི་མེད་གི། དེ་ཡི་སྟེང་ན་ཕྱི་ཉིན་ཇི་མ་ཇི་བཞིན་ཡོད་གི་ཟེར་གོ། གཉེར་པའི་མིང་ཐོབ་རུང་མཚན་མོ་ཙོག་པུར་བཞུགས་པ་ལ་ཐེ་ཚོམ་ཅན་མང་བོའི་ན་བཟའི་སྟེང་དུ་ཕྱེ་ཙམ་གྱི་ཐིག་བཏབ་པ། སང་ཞོགས་ཇི་ལྟ་བ་བཞིན་དུ་ཡོད་པ་དང་ཟེར། ནམ་མཁའ་ཟ་རབ་དེ་ན་ད་ཇི་མ་ཇི་བཞིན་ཡོད་ནི་དེ་མོ་རེད་ཟེར། འཕོ་བ་བཏབ་ཡུལ་མང་བོ་ལ་རྟགས་ཐོན་པ་དང་ཟེར། ད་ཚེ་འདི་ད་དེ་མོ་ཡང་འཕོ་བ་བཏབ་ཚུལ་གི་དེ་ཡི་ད་རྟགས་ཐོན་གི། ཉེ་འཁོར་གྱི་ཡོ་བྱད་ཐམས་ཅད་དང་མདུན་དུ་ཞག་གཅིག་ཙམ་ལུས་པའི་ཁ་དར་ལ་ཡང་ཚུལ་ཁྲིམས་ཀྱི་དྲི་ངད་ལྡང་བའི་ ཀུན་དད་གུས་ཆེ་བར་ཐོས་ཟེར། ད་གི་ད་འདུལ་འཛིན་ཆེན་པོ་ཡིན་ནོ། སྤྱིར་གི་ཚུལ་ཁྲིམས་གི་དྲི་ངད་ལྡང་གོ་ནི། ཁ་བཏགས་ཟིག་ད་ཞག་ཚིག་ག་རྩིབ་ནས་ཁྱེར་བཞག་ན་ར། དེའི་སྟེང་ང་ཆི་ཟེར་ཟེར་གྱི་ན་ཚུལ་ཁྲིམས་གི་དྲི་ལྡང་གོ་ནི། ཕྱིར་ཉིན་ཁ་བཏགས་དེའི་སྟེང་ང་དྲི་བཟང་ལྡང་གོ་ནི། དེ་མོ་གི་འདུལ་འཛིན་ཆེན་པོ་དེ་མོ་རེད་ཟེར། དཔོན་མོ་ཨེར་ཁེ་ཤ་རིའི་ཞབས་ཕྱིར་བྱ་ཁྱུང་དུ་ཕེབས་སྐབས་དམ་བཅའ་འཇོག་དགོས་ཐབས་མེད་བྱུང་བར་ཡིག་ཆ་བསྐྱུར་ནས་ལོ་20་ཙམ་སོང་འདུག་པས་བརྗེད་ཡོད་དོ་སྙམ་ནས་ཐོག་མར་ཅུང་ཟད་སྐྲག་ཅིང་འདུལ་བའི་གོ་བག་ཅིག་བཞེས་སྐབས་ནས་ཤོར་ཚབས་ཅིག་བྱུང་། དེ་མིན་ཁས་ལེན་འདི་ཤོར་ཉན་པ་མེད་ཞེས་གྲྭ་རྒན་འགའ་ཞིག་ལ་དངོས་སུ་གསུངས་འདུག་ཅིང་ཟེར་གོ་གི། ད་འདི་བར་ནས་དུ་ཆ་སོང་ནི་རེད་གོ་གི། དངོས་སུ་གསུངས་འདུག་ཅིང་། དངོས་སུ་འདུག་ཅིང་ཟེར་གྱི་མ་རེད། དངོས་སུ་གསུངས་འདུག་ཅིང་ཟེར། དཔོན་མོ་ཨེར་ཁེ་ཤ་ར་གི་ཞབས་ཕྱི་བྱ་ཁྱུང་ང་སོང་དུས་གློ་རྒྱག་ག་བྱ་ཁྱུང་ནས་དམ་བཅའ་འཇོག་དགོས་བཏང་ཟིག། ད་གི་ལོ་20་ཅིག་ག་ཡིག་ཆ་བསྐྱུར་བཏང་ཟིག་ཟེར་གོ། ད་དུས་ད་ཁོང་རིག་གི་དང་པོ་ཡིག་ཆ་ད་ཙི་གེ་ཟིག་བརྗེད་དོ་རྒྱུ་རེད་བསམ་ནས་ཙི་གེ་ཟིག་སྐྲག་ཐལ། ད་ར་རྫ་ནས་འོ་དུ་སྔ་བོའི་ནང་ནས་འདུལ་བའི་དམ་བཅའ་འཇོག་དུས་ད་གོ་བག་གི་བཞེས་ད་འདིའི་སྐབས་ནས་ཙི་གེ་ཟིག་ཁས་ལེན་ཤོར་ཐལ་མ་གཏོགས་གཞན་ཚང་མ་ཆི་ཟིག་རེད་ཟེར་གྱི་ན་ཁས་ལེན་ཅང་མ་ཤོར་བ་ད་ཟེར་གྲྭ་རྒན་འགའ་ཟིག་ག་ཁོང་རིག་གི་གསུང་ཡོད་གི་ཟེར་གོ། བྱ་ཁྱུང་བླ་གྲྭ་རྣམས་ཀྱང་ངོ་མཚར་ཏེ། དགེ་བཤེས་འདི་གཉེར་བར་འཇོག་ཚུལ་ལ་བལྟས་ན། ཡང་ན་ཁྱེད་ཚོའི་ཡུལ་དེར་མི་ཐམས་ཅད་ཡོན་ཏན་ཅན་ཡིན་པ་རེད། ཡང་ན་ཡོན་ཏན་ཤེས་མཁན་གཅིག་ཀྱང་མེད་པ་རེད་ཞེས་དཔོན་མོ་ལ་ཞུས་སྐད། འོ་ད་བྱ་ཁྱུང་ནས་ཁ་ཚང་བོ་ཧ་ལས་སོང་། འོ་འདི་མོ་གི་གཉེར་བ་འདི་ཚོ་འདི་མོ་མཁས་པ་ཟིག་འདུག་བལྟས་ན་ཡང་མིན་ཚིག་གི་ཅི་ཆེ་བོ་ས་གི་ཁ་ཚང་བོ་མཁས་པ་ཡོན་ཏན་ཅན་དུ་ཡིན་གྱི་རེད། ཡང་མིན་ན་གི་ཡོན་ཏན་ཅན་མེད་ནི་ཡོན་ཏན་ཅན་གི་རིན་ཐང་མི་ཤེས་ནི་ཟིག་ཡིན་གྱི་རེད་ཟེར་ནོ་དེའི་དོན་རེད། ད་ཡིད་ད་དཔོན་མོ་ཞུས་ཟིག་ཟེར་གོ། གང་ལྟར་ཡང་ཚུར་ཕེབས་འཕྲལ་མཆོད་ཡོན་བཀའ་བགྲོས་ཀྱི་ཐོག་བརྒྱུད་པའི་བླ་མ་དབུ་མཛད་ལ་བསྐོ་བཞག་བྱས། ཕྱིར་ར་ཕེབས་ནི་ད་ད། ད་འདི་ད་སོ་གི་མཆོད་ཡོན་ཟེར་གོ་ནི་ཧར་འདི་ཅི་ན་ཡོན་བདག་སུ་རེད་ཟེར་གྱི་ན། ད་ཆེན་དབང་བསྟན་འཛིན་དབང་ཕྱུག་དང་དཔོན་མོ་ཨེར་ཁེ་ཤ་ར་ད་དེ་རེད། དེ་ད་སོ་གི་མཆོད་ནི་སུ་རེད། ཀུན་མཁྱེན་འཇིགས་མེད་དབང་པོ་རེད། དེ་ཡིས་ད་བཀའ་བགྲོས་ཡིས་དང་ཇུ་ཁ་ཡིས། བརྒྱུད་པའི་བླ་མ་དབུ་མཛད་ད་བཞག་བཞག་ཟིག་ཟེར་གོ། སྐྱབས་མགོན་རྡོ་རྗེ་འཆང་ཡུལ་དབུས་སུ་ཕེབས་སྐབས་ཚོགས་ཆེན་གྱི་ཁྲིར་བསྐོ་བཞག་མཛད་པས་ཟེར་གོ། ད་ཀུན་མཁྱེན་འཇིགས་མེད་དབང་པོ། ད་གི་འདི་དབུས་གཙང་ང་སློབ་གཉེར་ར་ཕེབས་དུས་ད་སོ་ཚོགས་ཆེན་ཁྲི་བ་ཅིག་ག་འདུག་དགོས་གི་ཟེར། དེ་དུས་ད་ཚོགས་ཆེན་ཁྲི་ད་གི་ཡར་ར་བཞུགས་དགོས་གི་ཟེར། དེ་ཡིས་འདི་ཟིག་ཡིན་དུས་ད་སོ་ཁོང་རིག་གི། བདག་གིས་རྒྱུད་པ་གྲྭ་ཚང་འདིར་ཕན་གང་ཐོགས་ཤིག་བྱེད་རྩིས་ཡོད་ཀྱང་། ཚོགས་ཆེན་ཁྲིའི་ཁ་ཐབས་མེད་པས་དགོངས་པ་ཐུགས་རྗེས་གཟིགས་དགོས་ཞུས་ཀྱང་ཆོས་སྲིད་གང་ཐད་ནས་ཁྱེད་ལས་འོས་པའི་གནང་བ་ཞུ་ལུགས་མེད་གསུངས་ནས་ཐབས་མེད་བྱུང་སྟེ་སྤྲེལ་ཡི་ལུགས་བྱེད་ཁྲི་འདོན་མཛད། ད་ཀུན་མཁྱེན་འཇིགས་མེད་དབང་པོ་གནང་མ་བྱིན་ཟིག་ད། ཚོགས་ཆེན་ཁྲི་སོ་ད་ཧ་གི་ཁོང་ག་འདུག་ནི་ཅང་པོ་ཡིན་ནི་མ་རེད། དེ་ཡོན་ཏན་ཡོད་ནི་མ་རེད། ཧར་འདི་ཅི་ན་ཆི་ཟིག་རེད་ཟེར་གྱི་ན། རྒྱུད་པ་འདི་ཕན་གང་ཐོགས་ཟིག་ཡེད་ད། དེ་ཁོང་ག་གནང་ང་ཟིག་དགོས་གི་ཟིག་ཡར་ར་ཞུ་དུས་ཀུན་མཁྱེན་འཇིགས་མེད་དབང་པོ། ད་ཆི་ཟིག་རེད་ཟེར་གྱི་ན། ཁྱོད་གནང་ང་ཞུ་སུ་མེད་གི། ཧར་འདི་ཅི་ན་ཆི་ཟིག་རེད་ཟེར་གྱི་ན། ཆོས་སྲིད་གང་ཐད་ནས་ད་ཁྱོད་ཧང་གི་འཇོག་རྒྱག་ཅིག་ག་མེད་གི། དེ་ཡིན་དུས་ཁྱོད་འཇོག་དགོས་གི་ཟིག་ཁྲི་འདོན་ཡེད་བཏང་། ཀུན་མཁྱེན་འཇིགས་མེད་དབང་པོ་ཡར་ར་ཕེབས་ཁ་ཚོགས་ཆེན་ཁྲི་བཞག་བཏང་ཟིག་ཟེར་གོ། ད་ག་ད་ཁྲི་འདོན་ཡེད་བཏང་ནི་ར་ད་གནང་ང་མ་བྱས་བཀོད་པ་མ་བོ་ད་ཁྲི་འདོན་ཡེད་བཏང་ཟིག་ཁྲི་འདོན་ཡེད་བཏང་ནི་ར་བོ་དུ་ངའི་ཚིག་བཞག་དང་རིགས་འགྲེ་གཏོང་སྒོ་འཇམ་མགོན་ཁྲི་རིན་པོ་ཆེའི་དུས་ལྟར་དང་ཟིག་ད་ཚིག་བཞག་བོ་དུ་ངའི་ཚིག་བཞག་གཏོང་རྒྱུ་ད་ར་ད་ག་རིགས་འགྲེ་བསྐུལ་རྒྱུ་ད་འདི་ཁ་ཚང་བོ་ཅི་བོ་ད་ག་སྲས་ངག་དབང་བཀྲ་ཤིས་གི་དུས་ལྟ་བུ་ཟིག་གི་དེ་ཡོད་ད་ཟིག་སྐྱབས་མགོན་རྡོ་རྗེ་འཆང་དབུས་ནས་མ་ཕེབས་ཀྱི་བར་སོགས་གདན་ས་འཛིན་བཞེད་ཡོད་ཀྱང་ཟིག་སྤྱིར་གན་གྱི་ན་ཁོང་རིག་གི་ཐུགས་དགོངས་ང་ད་ཀུན་མཁྱེན་འཇིགས་མེད་དབང་པོ་གི་ཤོད་ཐབས་ནི་ཡིན། ཕྱིར་ར་ད་གི་སློབ་གཉེར་ཡིས་དགོན་པའི་ནང་མ་ཕེབས་ཀྱི་བར་དུ་ཁྲི་ཡིས་འདུག་རྒྱུ་གི་བསམ་པ་ཡོད་གི་ད་ཟིག་དེའི་ཕྱིར་ལོའི་དཔྱིད། ཀུན་མཁྱེན་འཇིགས་མེད་དབང་པོ་ཡར་ར་ཕེབས་བཏང་ནས་ཕྱིར་ལོ་གི་དཔྱིད་ཐོག་དེ་དཔོན་མོ་ཨེར་ཁེ་ཤ་ར་སྐུ་གཤེགས་སོང་སྟབས། དབང་གི་སེ་སྟོད་ཐམས་ཅད་གྲོས་མཐུན་གྱི་ཐོག་བླ་གྲྭ་སྤྱི་ལ་ཞུ་བ་ཕུལ་ཏེ་དཔོན་མོ་སྐུ་གཤེགས། དབང་རྡོ་རྗེ་ཧ་ལམ་སྐུ་ན་ཕྲ་སྟབས། ཨུར་གེའི་ཁྲིར་བླ་དཔོན་གཉིས་ཀའི་དོད་དུ་དགོན་པ་ནས་གྲྭ་ཚང་ཕན་ཚུན་གྱི་ཕན་ཚུན་ཟེར་རྒྱུ་ཚ་ཞབས་ཀྱུ་ཚུ་གི་ཞབས་ཀྱུ་དུ་ཆད་དོ། ཕན་ཚུན་གྱི་བླ་མ་གཉིས་པོ་གང་རིགས་ཤིག་མ་ཕེབས་ན་ཕྱོགས་གཞན་ནས་བླ་མ་ཞིག་བཙལ་རྒྱུ་ཡིན་ཞེས་ཚིག་དམར་འཇུ་བྱས་པས་རྒྱུད་པ་དཔོན་སློབ་མ་ཕེབས་པར་བརྟེན་ཐབས་མེད་བྱུང་སྟེ་ཨུར་གེའི་ཁྲིར་ཕེབས། ད་དེའི་ཕྱིར་ལོ་དེ་དེ་རེད། དཔོན་མོ་ཨེར་ཁེ་ཤ་ར་གཤེགས་སོང་ནི་གི་ད། དབང་གི་སེ་སྟོད་ཟེར་ན་དེའི་ཐ་སོ་གི་ད་དབང་གི་མངའ་འོག་གི་མྱི་ཆེན་དཔོན་ཆེན་བློན་པོ་འདི་ཁ་ཚང་གྲོས་མཐུན་ཡིས། བླ་བྲང་གི་ད་བླ་གྲྭ་ཀུན་པོ་ཟེར་ད་དཔོན་མོ་ར་སྐུ་གཤེགས་སོང་ཟིག་དབང་ར་ད་རུང་ལོ་ཆུང་གི་ཟེར། དབང་རྡོ་རྗེ་ཧ་ལམ་ཟེར་རྒྱུ་དེ་རེད། དེ་ཡི་ཚིག་གི་ད་ཨུར་གེ་གི་ཁྲི་ད་ར། ཨུར་གེ་ཟེར་གོ་ནོ་དེའི་ཐ་སོ་གི་སོག་པོ་གི་དཔོན་པོ་གི་རྩིབ་ན་བ་འདི་ད་གི་ད་དགོན་པ་དེ་རེད། དེའི་ཁྲི་བ་ད་ར་བླ་དཔོན་གཉིས་ཀའི་དོད་ད་ད་འདི་རྒྱུད་པ་གྲྭ་ཚང་འདྲ་ཡང་མིན་ན་ཐོས་བསམ་གླིང་འདྲ། འདི་ཉག་གཅིག་གི་ཁྲི་བ་ད་ཡིན་ད་མིན་ད། མ་ཕེབས་མ་གི་གཅིག་ཕེབས་དགོས་གི། དེ་མ་ཡིན་དུ་གི་ནི་འགྲིག་གི་མེད་གི། མ་ཕེབས་ན་ཕྱོགས་གཞན་ནས་བླ་མ་ཟིག་བཙལ་རྒྱུ་ཟིག་ད་བླ་བྲང་གི་མཆོད་ཡོན་ད་གི་འདི་འདི་མ་ཡིན་ད། ཡོན་བདག་མ་ཡིན་ད་མ་ཡིན་ཟིག་ད་གི་མགོ་འདོགས་རྒྱུ་ཅང་པོའི་རྒྱུ་མཚན་དེ་རེད། དེ་ཟེར་དུས་དེ་དུས་ད་རྒྱུད་པ་གི་ད་གི་བླ་མ་དེ། རྒྱུད་པ་དཔོན་སློབ་བློ་བཟང་གནས་བརྟན་ཟེར་གོ་རྒྱུ་དེ་ཉི་མ་ཀུན་མཁྱེན་འཇིགས་མེད་དབང་པོ་གི་མཚན་ཉིད་ཞབས་ཕྱི་རྩོད་རིག་འགྲན་ཟླ་མེད་པ་ཟིག་ཡོད་ནི་རེད་ཟེར་གོ་ནོ་དེ་ཡིན་ནི་རེད། དེ་བ་ཕེབས་ཁ་མ་ཉན་ན། དེ་གི་ད། ཨུར་གེའི་ཁྲི་མི་ཕེབས་ཁ་མེད་གི་ལོག་སོང་ཟིག་ཟེར་གོ། ཁོང་རིགས་ཨུར་གེའི་ཁྲི་ཕེབས་བཏང་ཟིག་དེ་ནས་རྒྱུད་པ་དཔོན་སློབ་བློ་བཟང་གནས་བརྟན་པ་སྟོན་ཆོག་གཉིས་པའི་སྐབས་ཁྲིར་ཕེབས་ཀྱང་ཟེར་གོ། རྒྱུད་པ་དཔོན་སློབ་བློ་བཟང་གནས་བརྟན་པ་འདི་ཚོགས་ཆེན་ཁྲི་བཞག་བཏང་ཟིག་ད། ད་གི་འདི་སྟོན་ཆོག་གཉིས་པའི་སྟེང་འདི་ཡིན་དུས་ཐ་སོགས་ཕྱེད་ཀ་བཞག་སོང་ཟིག་ཁྲི་ལས་ཐོག་པ་ཡིན་དུས་བཞག་སོང་ཟིག་ད་མང་བཞུགས་རྒྱུ་མ་སོང་། གུང་ཐང་མཆོག་སྤྲུལ་རིན་པོ་ཆེ་སླར་ཡང་ཁྲིར་བཞུགས་ནས། ལོ་དེར་སྐྱབས་མགོན་རྡོ་རྗེ་འཆང་ལ་གདན་འདྲེན་པ་ཆེད་མངགས་ཀྱིས་གདོང་གདན་སའི་འཛིན་སྐྱོང་གི་གནས་ཚུལ་ཞུས་པར་བརྟེན་ཟེར། གུང་ཐང་མཆོག་སྤྲུལ་རིན་པོ་ཆེ་ཕྱིར་ར་ཁྲིད་བཞུགས་གི། ལོ་དེ་སྐྱབས་མགོན་རྡོ་རྗེ་འཆང་ང་ད་གདན་འདྲེན་པ་མངགས། དེ་ད་གདན་ས་གི་འཛིན་སྐྱོང་འདི་སུ་ཟིག་གི་ཡེད་དགོ་ནི་རེད་ཟེར་དེ་ཡར་ར་ཞུས་དུས། བླ་མ་འདི་བར་གསུང་ཤོག་རྩ་བའི་ནང་དུ་ཟེར། དེ་དུས་ད་འདི་ཧ་མ་སང་ཀུན་མཁྱེན་འཇིགས་མེད་དབང་པོ་གསུང་ཤོག་ཟིག་ཡོང་ཟེར། དེའི་ནང་ན་ཆི་ཟིག་ཡོད་གི་ཟེར་གྱི་ན། རྗེ་ཉིད་རེ་ཞིག་མདོ་སྨད་དུ་འབྱོན་པར་མི་སྤྲོ་བ་དང་། དགོན་པར་རིམ་གྲོ་སང་ཤོར་གྱི་བཀག་ཆགས་ཆེ་བ་བྱུང་རུང་། ཁྱེད་རང་དགོན་པ་རང་གི་ལུ་གུ་ལག་སྐྱེས་ཀྱི་དགེ་བཤེས་ཡིན་པར་མ་ཟད། ཆོས་སྲིད་གང་ནས་ཀྱང་རེ་ཆེ་བས། འདོར་ལུགས་མེད་པ་སོགས་གང་ཅིའི་རྒྱུ་མཚན་ཞིབ་འཁོད་དང་བཅས། ཨུར་གེ་གྲྭ་ཚང་དང་དགོན་པའི་གདན་ས་ཟུང་འབྲེལ་བྱེད་དགོས་པའི་བཀའ་ནན་ལྕི་བར་ཕེབས་པ་ལྟར། སླར་ཡང་དགོན་པར་ཕེབས་ཤིང་། དགོན་པ་ནས་ཀྱང་ཆིབས་བསུ་སེར་སྦྲེང་ལ་སོགས་པ་སྔར་ལས་ལྷག་པའི་བཀུར་བཟོའི་སྟབས། ཡང་བསྐྱར་ཁྲི་འདོན་བྱས་ཏེ་འཆད་ཉན་གཏོང་སྒོ་སོགས་སྔར་ལས་མི་དམན་པ་མཛད་ཟེར། འོ་ད་ཀུན་མཁྱེན་འཇིགས་མེད་དབང་པོ་དགོན་པ་འདིའི་ནང་ནས་གསོ་སྐྱོང་ཡེད་ནས་ཁྱེད་ཀ་དགེ་བཤེས་རེད། ཁྱེད་ཀ་མི་བཞུགས་ཟེར་སུ་ར་ཡོད་ནི་མ་རེད། ད་ཁོང་ཀ་ཐབས་ཚིག་ཧེ་བའི་མ་གི། དེ་འཇི་ན་ད་ཨུར་གེ་ད་ཅིང་གི་ཁྲི་གཉིས་འཛིན་ཡེད་དགོ་གི་ཟེར། བཀའ་ལྟ་བ་དང་ད་ཕྱིར་ཡང་ཚོགས་ཆེན་ཁྲིད་མི་ཡོད་མ་ཟིག་ཟེར་གོ། ཚོགས་ཆེན་ཁྲིད་ཡོད་ནི་ར་ད་སེར་སྦྲེང་བསུ་བ་ཡེད། འཆད་ཉན་གཏོང་སྒོ་ལ་སོགས་པ་སྔར་ལྟར་ཡེད་ཟིག་ཟེར་གོ། དེ་ཡིས་ད་ཁྲི་བ་དེ་ར་ཨུར་གེ་ཁྲི་ད་གཉིས་ཀ་གཉིས་འཛིན་ཡེད་དོ་དུས་ཐག་གི་དགུང་ལོ་61་གི། མེ་བྱ་གི་ཕྱི་ཟླ་ཨུར་གེ་དབང་གི་ཞབས་བརྟན་ལ་ཕེབས་པའི་ལམ་བར་ནས་སྐུ་བསྙུང་སྟེ་ཟུར་གི་ཏུ་སླེབས་ཟིག། ད་དུས་ད་སྐུ་བསྙུང་བཏང་ཡིན་ན་ཡིན། ད་གི་ད་དེ་དབང་གི་ཟུར་གི་བཏང་སོང་། ཞབས་བརྟན་མང་བོ་བསྒྲུབས་ཀྱང་ཕན་ཆད་ཆེར་མ་བྱུང་ཟིག། དེ་ཡིས་ད་ཅང་ད་གི་འདི་ཞབས་བརྟན་མང་བོ་བསྒྲུབས་ཟིག་ད་ཅང་ཕན་མ་ཐོགས་པ། ས་ག་ཟླ་བའི་ཚེས་14་ཉིན་དཀྱིལ་འཁོར་བཤམས་པ་སོགས་ཚད་ལྡན་བྱེད་བཅུག་སྟེ། རྡོ་རྗེ་འཇིགས་བྱེད་ཀྱི་ཆོ་ག་ལྟ་བུས་གསུངས་ཏེ་བདག་འཇུག་ཞུས་ཟིག། རྡོ་རྗེ་འཇིགས་བྱེད་ཀྱི་ཆོ་ག་གསུང་རྒྱུ་ར་བདག་འཇུག་ད་དོ་བླངས། ཚེས་15འི་ཞོགས་ཀ་སྙུང་གཡོག་རབ་འབྱམས་པ་བློ་བཟང་ཚུལ་ཁྲིམས་ལ། དེ་རིང་ས་ག་ཟླ་བའི་15་ཡིན་ནའང་གསུངས། ཡིན་ཞུས་པས་ཟེར་གོ། དེ་རིང་ས་ག་ཟླ་བའི་15་རེད་ཨ་ཟེར་དུས་རེད་དུ་གསུངས་དུས་ཐ་སོ་ད། དེ་རིང་ངས་ཚོད་མི་ཐིག་པས་ཁྱེད་རང་སེམས་མ་འཚབ། ང་ལ་ནད་གཡོག་བཟང་བོ་ཞུས་པས་ཁྱོད་རང་གི་བསོད་ནམས་ཆེན་པོ་བསགས་པ་ཡིན། བླ་མ་དང་ཟེར་ནི་རེད། བླ་མ་ང་ཟེར་ནི་མ་རེད། བླ་མ་དང་ནད་པ་ཕ་མ་སོགས་གཞལ་དུ་མེད་པའི་བསོད་ནམས་ཀྱི་ཞིང་ཡིན་པར་གསུངས་ཡོད་གསུངས། ཡང་ཁོ་བོའི་ཅ་ལག་འདི་གྲྭ་ཚང་གི་ཕྱག་ཏུ་འཕྲོད་ངེས་ཤིག་ཆེ། འོ་ད་ལྟ་དུས་ཁོང་རིག་གི་ད་ཆི་ཟེར་ཟེར་གྱི་ན་མཐའ་མཇུག་གི་ཞལ་ཆེམས་གི་ཚིག་རེད། ཁྱོད་ད་གི་དེ་རིང་ད་ས་ག་ཟླ་བའི་15་རེད་ཨ་ཟེར་དུས་རེད་ཟེར་དུས། དེ་རིང་ད་ཁོང་གི་ཚོད་ཆེ་ཟིག་མི་ཐིག་གི། མི་ཐིག་གི་ད་ཁྱོད་སེམས་མ་འཚབ། ཁྱོད་ཁོང་ག་ནད་གཡོག་ཡེད་དུ་ཡིན་ནོ་ད་ཞིག་གི་ཁྱོད་བསོད་ནམས་ཆེན་པོ་བསགས་ནི་རེད། སྤྱིར་བླ་མ་དེ་ར་ཕ་མ་ནད་པ་ལ་སོགས་པ་ནད་གཡོག་ཡེད་ན་བསོད་ནམས་དཔག་ཏུ་མེད་པ་བསགས་རྒྱུ་ཡོད་ཟེར། དེ་ཡི་བཤད་དོན་ནི་རེད་ཟེར། དེ་ཡིན་གྱི་ན་ད་ཁོའི་ཅ་ལག་འདི་ཚོ་ཕྱིར་ར་གྲྭ་ཚང་གི་ལག་འཕྲོད་སྐད་ཅིག་ཟེར་དུས་འདི་སོག་པོའི་ཨུར་གེ་ན་ད་ལྟ་དུས་ཞིག་དུས་ད་དུས་ཡིན་ནི་རེད། ད་ག་ད། གཞན་ཡིན་ན་མཆོད་རྫས་བསྡུ་བཤམས་སོགས་བྱེད་སྲོལ་ཡོད་ཀྱང་དེ་ཁྱེད་རང་ཚོས་མི་ཤེས་ཟེར། ད་སྤྱིར་གི་ཡིན་ན་བླ་མ་གཤེགས་ཚིག་གི་དེ་ཡར་མཆོད་པ་བཤམས་རྒྱུ་ཕྱིར་མཆོད་རྫས་བསྡུ་རྒྱུ། དེ་མོ་གི་ཁུར་ཁ་ཅིག་ལམ་ལུགས་མང་ཡོད་ནི་རེད། ད་ལྟ་ཁྱེད་ཆ་བོས་མི་ཤེས་གི་ཟེར། ཡིན་ཀྱང་དུང་དཀར་ཆ་འབུལ་ཞིག་བྱེད་དགོས་ཟེར། དུང་དཀར་ཆ་འབུལ་ཟེར་ན་དུང་གཉིས་མཉམ་དུ་བུས་ནོ་རེད་གོ་ག། འོ་དུང་དཀར་ཆ་ཟིག་བུས་ནོ་རེད། དུང་དཀར་ཁུ་རུ་བུས་ཚིག་གི་རྟེན་འབྲེལ་ངན་པ་ཟེར་ནི་རེད། དཔེར་འཇོག་རྒྱུ་ན་ཨ་ཆུ་བོ་ད་གི་ཚོགས་ད་དང་ཚོགས་པོ་ནི་ར་ནང་དུ་ཟ་ར་ད་གི་དུང་འབུད་གཉིས་གི་དུང་འབུད་གོ་གི་མོ་རེད་ཨ། འོ་དེ་ཆ་གཅིག་གི་ལོག་སོང་ཚིག་གི་དེ་རྟེན་འབྲེལ་ངན་པ་ཟེར་གྱི་དེ་མོ་ཟེར་ནི་རེད། དུང་དཀར་དུ་ཡིན་ད་མིན་ད་ཆ་འབུལ་ཡེད་དགོས་ཀྱི། འོ་དེ་མོ་ཟེར་ནི་རེད། ད་ག་ད་དུང་དཀར་ཆ་འབུལ་ཟིག་གྱིས་ཟེར། དུང་དཀར་ཆ་འབུལ་ཟིག་ཡེད་དགོས་སྐྱ་པོ་དེ་ངེད་རང་དགོན་པའི་གདན་ས་བ་ཡིན་པའི་རྟེན་འབྲེལ་ཡོད་གསུངས་ཟེར། དེའི་ཐད་སོ་ཁོང་རིགས་ཚོགས་ཆེན་ཁྲི་བ་རེད་མོ་རེད་ཨ། འོ་དེ་ག་ད་དེ་རྟེན་འབྲེལ་ཟིག་ཡོད། དེ་ག་དུང་དཀར་ཆ་འབུལ་ཟིག་གྱིས། དེ་ཟེར། དེ་ལས་གཞན་གང་ཡང་མ་གསུང་བར་ངའི་རྐང་བའི་བོད་འདི་ལ་ལྟོས་དང་ཟེར། ད་རྐང་བའི་བོད་ཟེར་དུས་རྐང་བའི་རྟིང་རེད། འདི་ཡི་ཡ་ར་གུར་གུར་ཡོད་ཀ། དེའི་རྟིང་རེད། འདི་ཅིག་ལྟོས་ད་ཟེར། དེ་ཡི་ལན་ཁ་ཤས་ལ་ལྟར་ཅིག། སྐབས་ཤིག་བུ་མོ་ཡང་དྲངས་འདུག་ཞུས། སྐབས་ཟིག་ད་དེ་ཡི་རྐང་བ་ལྟ་ཞོར་ར་དེ་ཞབས་ཕྱི་བ་དེ་ད་ཁྱེད་ཀྱི་བི་མགོ་ད་འདི་ར་ད་མཆོག་པ་གི་ལོག་འགོར་གི་ཟེར། དེ་ཟེར་དུས་ང་ནུབ་ཕྱོགས་སུ་ཁ་གཏོད་ནོ་གསུངས། དེ་ནས་ནུབ་ཕྱོགས་སུ་ཞལ་འཁོར་ཏེ་སྤྱན་ཟུམ་མེ་རེ་ཅུང་ཟད་བཞུགས་ནས། དཔའ་བོ་དབྱིན་ཇིག་ནས་གསུངས་པའི་འཕོ་བའི་གསོལ་འདེབས་དབྱངས་ལྟ་བུའི་ཚར་གཅིག་འཐེན་པས། དེ་དུས་ཀྱི་དྲུང་འཁོར་པ་འགའ་ཞིག་གིས་ད་ལྟ་ཡང་གཏམ་དེ་གླེང་དུས་མིག་ནས་མཆི་མ་འཁྲིགས་པར་སྣང་ཟེར། དཔའ་བོ་དབྱིན་ཇིག་ནས་གསུངས་ནས་འཕོ་བ་དག་དང་ལྟ་མོ་ཡི་དབྱངས་ལྷོད་མོ་ཡི་དེ་ཡི་ནུབ་ཕྱོགས་ཁ་བསྐོར་ན་ར་དེ་ཡི་ཚར་གཅིག་གསུངས་བཏང་བས་དེ་གི་མཚམས་ཤིག་ཏུ། ཧིག་བཏབ་པས་ཁོང་གི་ནང་ནས་རྩ་ཞིག་ཆད་སོང་སྙམ་པས། འོ་དེ་རེད། མཚམས་ཟིག་ག་ད་ཧ་འདི་ཅི་ན་ཧིག་སྒྲ་དྲག་པོ་ཟིག་སྒྲོག་དུས། དེ་ཡི་ད་འཕོ་བ་ད་ཧ་ར་འཕོ་ག་ཅིག་བཏང་ནི་དོན། དེ་ཡི་དུས་ཅིག་ཨ་ཆུ་རྩིབ་ན་ཡོད་ནི་གི་མྱི་གི་ར་འོ་ཅིག་ཁོག་ཟིག་ནས་རྩ་ཟིག་ཆད་པ་ད་བསམ་གྱི། འོ་དེ་མོ་ཟིག་ཡི་དང་ཧིག་སྒྲ་དེ་དང་མཉམ་དུ། དེ་ཡི་ད་སྒྲ་ཞིག་གྲགས་པ་དེ་འཁོད་ཀུན་གྱིས་ཐོས་ཤིང་། དེ་དང་དུས་མཉམ་དུ་དབུགས་ཀྱི་རྒྱུ་བ་འགགས་ཏེ། སྐུ་གཟུགས་ཀྱི་མདངས་ཤིན་ཏུ་གསལ་ཞིང་ཚུལ་ཁྲིམས་ཀྱི་དྲི་ངད་རྒྱང་རིང་བོའི་བར་དུ་ཁྱབ་པ་ཞིག་བྱུང་། གདུང་ཞིག་ལ་ཕུལ་བས་རིང་བསྲེལ་གྱི་ཕུང་བོར་གྱུར་ཞིང་། བཀའ་གནང་ལྟར་དགོངས་རྫོགས་རླབས་ཆེན་གྲུབ་སྟེ་གདུང་མཆོད་ཀྱང་ད་ལྟའི་བར་དུ་མ་ཉམས་པར་ཡོད་དོ་ཟེར། ད་ག་མ་སང་གི་གདུང་མཆོད་བླ་བྲང་ན་ཡོད་ནི་རེད་གོ་ག། དེ་བའི་སྤྲུལ་སྐུ་ད་འདི་བ་རེད། འདི་བ་རེད། འདི་རྩོམ་ནོ། ག་མང་བན་ཁྲི་ད་ཟེར་གོ་ག། ག་མང་དཀོན་མཆོག་རྒྱལ་མཚན་དེ་བ་རེད། དེ་ག་ད་གདན་རབས་འདི་བ་གདན་རབས་དྲུག་པ་བརྩིས། ད་འདི་བར་ནི་གདན་རབས་བདུན་པ་འདི་བློ་བཟང་གནས་བརྟན། རྗེ་བློ་བཟང་གནས་བརྟན་ཟུར་སྐྱ་པོ་འདི་ཆི་ཟེར་ཟེར་གྱི་ན། རྫ་ཆ་ཙི་ག་བཞུགས་ཟིག་ཨ། དེ་ཡི་ཁྲི་ལས་དོག་པ་ཡིན་ནོ་བཞག་སོང་ནོ། ད་ག་ད་འདི་བ་ར་བཞག་ནི་རེད། གདན་རབས་བདུན་པ་སྨྲ་བའི་ཁྱུ་མཆོག་བློ་བཟང་གནས་བརྟན་ནི་སྟོད་ཀྱི་སོག་པོའི་ཡུལ་དུ་དབའ་ཤོད་ཀྱི་རིགས་ལས་འབྱོར་བ་དང་ལྡན་པའི་མི་བཟང་གི་རྒྱུད་དུ་ རབ་བྱུང་12པའི་མེ་བྱིའི་ལོ་འཁྲུངས་ཟིག། འདི་ར་སོག་པོ་རེད། རིགས་སོག་པོ་རེད། དེ་འཁྲུངས་ཟིག། ཆུང་ངུའི་དུས་ནས་ཐུགས་རིག་རྣོ་བའི་ཀུན་ཡིད་འཕྲོག་པ་ཞིག་ཡིན་སྟབས་གྲོང་ཆོག་གི་ས་ན། སེ་རའི་བྱ་རོག་གདོང་ཟེར་བའི་དགེ་བཤེས་ཆེན་པོ་ཞིག་ཡོད་པ། མཚན་ཉིད་ཟེར་བ་འདི་ཇི་ལྟར་བཙལ་བ་རེད་ཅེས་དྲིས་པས། དགེ་བཤེས་དེ་དྲིས་ཟིག། མཚན་ཉིད་ཟེར་གོ་ནོ་ཨ་རོ་ཆི་ཡིས་བཙལ་ནི་རེད་ཟེར་དེ་ཅིག་དྲིས་དུས། དགེ་བཤེས་དེས་ཟེར། རྡོ་ཟིག་དང་ཤིང་ཞིག་བསྟན་ནས། མཚན་ཉིད་པའི་ལན་འདེབས་ལུགས་ལ་མདོ་འདི་རྟགས་མ་གྲུབ། ཁྱབ་པ་མེད། ཁྱབ་པ་འགལ་ཟེར་བ་བཞི་ཡོད། རྡོ་འདི་ཆོས་ཅན། ཤིང་འདི་ཡིན་པར་ཐལ། རྡོ་འདི་ཡིན་པའི་ཕྱིར་ཞེ་ན་ཅི་ཟེར་རྒྱུ་ཡིན། ཨེ་ཤེས་ལྟོས་དང་ཞུས་པས་ཟེར། དགེ་བཤེས་ཀྱིས་དེ་ཟེར་དུས། ཕྱིར་ར་བསམ་བློ་ཅུང་ཙམ་བཏང་ནས་འགལ་ཁྱབ་ཟེར་བ་ཨེ་ཡིན་ཟེར་བས་དགེ་བཤེས་ཐུགས་དགྱེས་ཏེ། བན་ཆུང་ཁྱོད་སོག་པོའི་ཡུལ་འདིར་བསྡད་ནས་ཅི་བྱེད། རྗེ་འཇམ་དབྱངས་བཞད་པའི་བཀྲ་ཤིས་འཁྱིལ་དུ་དགོན་པ་འདེབས་ཀྱིན་ཡོད་པ་དེར་སོང་ན་ལེགས་གསུངས་པའི་རྐྱེན་གྱིས་བསྐུལ་ཏེ་བཀྲ་ཤིས་འཁྱིལ་དུ་ཕེབས་ཟེར། དེ་མོ་ཟིག་གི་རྐྱེན་ཡིས་བཏང་ངས་ད་ཆུང་དུས་གི་ནས་དེ་མོ་བག་ཆགས་ཡོད་ནི། དྲང་མོ་བཤད་རྒྱུ་ན་ཨ་སུ་ཉོ་ཟེར་ན་དེ་མི་ཤེས་གི་མོ། དེ་འགལ་ཁྱབ་ཟེར་གོ་ནོ་མི་ཤེས་གི་མོ་རེད་ཨ། འོ་ཡ། དཔེ་འཇོག་རྒྱུ་ན་རྡོ་འདི་ཆོས་ཅན། ཤིང་འདི་ཡིན་པར་ཐལ། རྡོ་འདི་ཡིན་པའི་ཕྱིར་ཟེར་རྒྱུ་ན་རྡོ་འདི་ཡིན་ན་ཤིང་འདི་མ་ཡིན་པས་ཁྱབ། འགལ་ཁྱབ་ནི་དེ་རེད་མོ་རེད་ཨ། འོ་དེ་ལན་དུ་བཏབ་ན་འགྲིག་འདུག་གི་མོ་རེད་ཨ། འགྲིག་འདུག་གི། དེ་ཡི་རྐྱེན་དེ་མོ་ཟིག་གི་བསྐུལ་ཏེ་ད་བླ་བྲང་ང་ཕེབས་བཏང་ཟིག་ཟེར་གོ་གི། བྱ་ལག་མདོ་རུ་ཟེར། བྱ་ལག་མདོ་ཟེར་གོ་ནོ་ཨ་མྱེས་བྱ་ལག་ཟེར། ད་བླ་བྲང་གི་དེ་ན་ད་གི་ལབ་ཙེ་ཟེར་གོ་ནོ་དེ་རེད། དེའི་མདོ་དེ་ད་ད་དུས་དེང་སང་དེ་ན་རྒྱ་གྲོང་དེ་འདི་ཆགས་གོ་གི་མོ། དེ་སྔ་ན་དེ་ས་སྟོང་ཡིན་རྒྱུ་རེད། དེའི་མདོ་ཁ་དེ་ཐོན་དུས་ཐལ་སོ་ཟེར་གོ་གི། རྗེ་འཇམ་དབྱངས་བཞད་པའི་དྲུང་དུ་མཇལ་ནས་བསྡུས་གྲྭའི་ཚིག་བཞག་ནོས་ཟེར། ད་ཀུན་མཁྱེན་འཇམ་དབྱངས་བཞད་པ་མཇལ་ཡི་སོ་མ་ད་གི་བསྡུས་གྲྭའི་ཚིག་བཞག་ད་དག་གནང་ངེ་དེ་ཡི། དགེ་བསྐོས་ངག་དབང་བཀྲ་ཤིས་ཀྱི་དྲུང་དུ་རྟགས་གསལ་མི་གོ་ཚུལ་ཞུས་ནས་ངུས་པས། ད་གི་ད་དེ་དུས་ད་གི་འདི་སྲས་ངག་དབང་བཀྲ་ཤིས་དགེ་བསྐོས་ཡིན་ཟིག། དེ་དུས་ད་རྟགས་གསལ་མི་གོ་གི་ཟེར། ཀུན་མཁྱེན་འཇམ་དབྱངས་བཞད་པའི་ཞབས་ཟིན་ནི་གི་དེ་མོ་གི་མཁས་པ་རེད་མོ། ད་ཡིན་དུས་རྟགས་གསལ་མི་གོ་གི་ཟེར་ངུས་ཡི། ད་ཡིན་དུས་མཚན་མོ་རྩིག་བཞག་སྐྱོར་བཞིན་དུ་སྐུ་ཞབས་རིན་པོ་ཆེ་གཟིམ་གུར་ལ་སྐོར་ར་གྱིས་གསུངས་ཟེར། ནུབ་མོ་རྩིག་བཞག་སྐྱོར་ཞོར་ར་ད་གི་ད་ཀུན་མཁྱེན་རིན་པོ་ཆེ་གཟིམ་གུར་ར་སྐོར་ར་གྱིས་ཟེར། ཨ་ཏི་ཞབས་བསགས་སྦྱང་བྱས་ཏེ་གསུངས་ཟིག་ཟེར་གོ། དེ་ནས་བཟུང་སྟེ། དེ་ལྟར་རྒྱུན་དུ་ནམ་བཟང་ཐལ་ལ་བཏང་བས། དེ་ཡིས་ད་ནམ་སོ་དེ་དེ་ཡིས་ད་རྩིག་བཞག་སྐྱོར་ཞོར་ར་ཀུན་མཁྱེན་རིན་པོ་ཆེ་གཟིམ་གུར་ར་སྐོར་ར་ཡི། དེ་ཡིས་ནམ་བཟང་ཐལ་དུ་བཏང་བ་ཟེར་ན་ནམ་ལངས་ཀ་ཅིག་བཏང་ནི་དང་། རྗེ་གོང་མ་ཐུགས་དགྱེས་ནས་ཕྲུ་གུ་འདི་ལ་ཡག་པོ་ཡོང་བ་འདུག་གསུངས། བསྡུས་གྲྭའི་ཚིག་བཞག་གི་འཕྲོ་དང་བློ་རྟགས་དབུ་ཕར་དང་བཅས་པ་འཇམ་མགོན་ཁྲི་རིན་པོ་ཆེར་གསན་ཅིང་། བརྩོན་འགྲུས་དང་ཤེས་རབ་གོ་མ་འཛོལ་བའི་སྟོབས་ཀྱིས་རིགས་གྲྭ་གསར་ཚུགས་ཀྱི་སྐབས་ཕྱིས་སུ་སྒོ་མང་བླ་མ་ཞུ་བ་སངས་རྒྱས་རྡོ་རྗེ་དང་། རྒོད་ཕྱིར་རྒོད་ཞུས་ཏེ་ཆོས་འཁོར་གྱི་ཚོགས་ལངས་མཛད་སྐབས་སོགས་སུ་དབུས་ནས་བྱོན་པའི་དགེ་བཤེས་རྣམས་ཀྱང་ཐུགས་ཁེངས་པ་བྱུང་ཟེར། ད་ག་བཟུང་བས་ད་དུག་རུ་ཡི་དཔེ་ཆ་གོ། བརྩོན་འགྲུས་དང་ཤེས་རབ་གཉིས་ཀ་ཟུང་འབྲེལ་ཡིན། དེ་ཡི་ད་དེ་ད་དེ་ཚོགས་ནས་རྩོད་པ་ཡེད་དུས་ད་སོ་སྒོ་མང་བླ་མ་ཞུ་བ་སངས་རྒྱས་རྡོ་རྗེ་ཟེར་གོ་ནོ་འདི་རྒྱ་སེང་སྐུ་ཕྲེང་དང་པོ་རེད། ཨ་ཅོ་གི་ད་གི་རྫ་ནི་སྒོ་མང་གི་བླ་མ་བཞུགས་ནོ་གི་རྒྱ་སེང་སྐུ་ཕྲེང་དང་པོ་རེད། དེང་སང་གི་ཨ་ལགས་རྒྱ་སེང་ཟེར་གྱི་བཟོ་ཀ་འདི་བ་སྐུ་ཕྲེང་དང་པོ་རེད། འདིར་སྒོ་ཕྱིར་སྒོ་ཡིན་ཚོགས་ལངས་ཡེད་དུས་ད་སོ་གྲྭ་ས་ནས་ས་ར་ད་གི་བྱོན་ནས་དགེ་བཤེས་སོ་ར་ཐུགས་ཁེངས་དེ་ཡི་ཟིག་ཟེར་གོ། དེའི་རྫ་ནས་ད་བླ་བྲང་གི་སློབ་གཉེར་ཡེད་ཚེ་མི་ཚེ་དབུས་ཡ་ཕེབས་སོང་ཟིག། བློ་བཟང་ནས་བསྟན་འདི་བ་དབུས་སུ་ཕེབས་ཏེ། དཔལ་ལྡན་བཀྲ་ཤིས་སྒོ་མང་གི་ཆོས་གྲྭར་ཚིགས་བཅད་ཙམ་དང་མ་སོང་བས་ཐོས་བསམ་གནད་དུ་འགྲོ་ངེས་མཛད་པས་མིང་དང་དོན་མཐུན་པའི་དགེ་བཤེས་ཀྱི་གོ་འཕང་ཐོབ། ལྷ་རམས་པའི་གྲྭ་སྐོར་མཛད་སྐབས་སུས་ཀྱང་འཁོར་གསུམ་མ་སོང་བས་རྟོགས་པའི་འབུམ་ཕྲག་དུ་མའི་ང་རྒྱལ་གྱིས་རི་བོ་ཉིལ་ཞིང་བསྔགས་བརྗོད་ཀྱི་རྫ་རྔ་བརྡུང་ཟེར། ལྷ་རམས་དམ་བཅའ་འཇོག་དུས་ཁུར་ཟིག་གི་ར་འཁོར་གསུམ་བསྐོར་མ་ཐུབ་ཟིག་ཟེར་གོ། དེ་མོ་གི་ད་གི་རྩོད་རིག་ལ་ད་མཁས་པ་དེ་མོ་ཡིན་ཟིག། དེའི་སྐབས་དགེ་བཤེས་གཏེར་མ་འདི་ད་བར་དུ་གང་ནས་བཏང་བ་རེད་ཞེས་སེ་འབྲས་དགེ་གསུམ་གྱིས་ངོ་མཚར་དུ་འཛིན་པ་བྱུང་སྟེ། སྔར་ལྷ་སའི་བགྲོ་གླེང་སོགས་ལ་གཏན་ནས་མི་བྱུང་བར་གབ་ནས་བཞུགས་པ་ནི་བྲག་སྐམ་བླ་མ་དགྱེས་པའི་རྣམ་ཐར་དུ་སྣང་ཟིག། ད་ལྷ་རམས་དམ་བཅའ་འཇོག་ས་ཡ་ག་ཧར་ཆེར་གི་མང་གི་རིག་མ་མྱོང་ཟིག། གང་ལྟར་དམ་བཅའ་ད་དེ་མོ་ཡ་ར་མི་བྱུང་ནས་དེ་མོ་ཡིན་ཟིག། ད་གི་ད་ལྷ་རམས་དམ་བཅའ་འཇོག་དུས་ད་ཡིན་འདི་ཟིག་གི་དུས་སེ་འབྲས་དགེ་གསུམ་གི་དགེ་བཤེས་སུ་ར་དགེ་བཤེས་གཏེར་མ་འདི་ད་བར་གང་ནས་བསྡད་བསྡད་ན་ན་འདི་མོ་ཟིག་ཟིག་ཁ་ཚང་གི་དུ་ཟེར་གི་འདུག་རྒྱུ་ཟིག་རེད་ཟེར་གོ། ད་གི་ད་འདི་སྟེང་ནས་ད་རྒྱུ་ན་ད་ཆི་ཟིག་རེད་ཟེར་རྒྱུ་ན་ནམ་ཡིན་རུང་སྔོན་བྱུང་གི་ཡོན་ཏན་དུ་གབ་བས་བཞུགས་ནོ། གྲགས་པ་སྐམ་པོ་ལ་མི་དགྱེས་ནོ། འོ་དེའི་རྣམ་ཐར་རེད། སླར་མདོ་སྨད་དུ་ཕེབས་ནས་བཀྲ་ཤིས་འཁྱིལ་དུ་པོ་ཏི་ལྔ་དང་བསྡུས་གྲྭ་དང་བཅས་པ་ལ་དམ་བཅའ་བཞག། དེ་སྐབས་བསྟན་འཛིན་རྒྱ་ཡེ་མ་ཞེས་པ་དེ་ལངས་ནས་བགྲོ་གླེང་བཏང་བས། ད་འདི་བསེ་ཚང་གི་ད་གི་སློབ་མའི་གཙོ་བོ་ཟེར་མོ། ད་ཚེ་རྒྱ་ཡེ་མ་ཟེར་རྒྱུ་བསེ་ཚང་གི་རྣམ་ཐར་རྩོམ་གི་འདུག་ནོ་དེ་རེད། དེ་བ་ད་གཉིས་ཀྱིས་རྩོད་པ་ཡེད་དུས་རྗེ་འདིས་སངས་རྒྱས་མཐེ་བོང་ཙམ་ཞིག་མེད་ཅེས་ཁས་བླངས་ཟེར་གོ། སངས་རྒྱས་མཐེ་བོང་ནི་འདྲ་ཟིག་མེད་ཟེར་དེ་མོ་ཟིག་ཁས་བླངས་བཏང་དུས། འཇམ་མགོན་ཁྲི་རིན་པོ་ཆེས་མཐེ་བོང་སྟོན་པ་གནང་ནས། ད་ཁ་རོག་བསེ་ཚང་གི་མཐེ་བོང་འདི་ཡིན། མཐེ་བོང་འདི་ཡིས་ཅིག་བསྟན་ནས། དེ་ཡིན་དུས་སངས་རྒྱས་མཐེ་བོང་ཙམ་ཟིག་མེད་ཟེར་དུས་བསྟན་འཛིན་རྒྱ་ཡེ་མ་འདི་ཡིས་མཐེ་བོང་བསྟན་ནས། དེ་ཟིག་ཡིན་དུས་བསྟན་འཛིན་རྒྱ་ཡེ་མས་ཟེར། སངས་རྒྱས་མཐེ་བོང་ཙམ་ཞིག་ཡོད་པར་ཐལ། སངས་རྒྱས་ཀྱི་མཐེ་བོང་དེ་ཡིན་པའི་ཕྱིར་ཞེས་འཕངས་པར་གྲགས་ཟེར་གོ། འོ་དེ་མིན་ད་སངས་རྒྱས་ཀྱི་མཐེ་བོང་སངས་རྒྱས་ཡིན་ཟེར་གོ་གི་མོ་རེད། སངས་རྒྱས་ཀྱི་ལུས་ན་སངས་རྒྱས་མིན་ནི་ཟིག་མེད་ཟེར་གོ་གི་མོ་རེད། དེ་ན་སངས་རྒྱས་མཐེ་བོང་ཙམ་ཟིག་ར་ཡོད་གི། སངས་རྒྱས་ཀྱི་མཐེ་བོང་ཡོད་ཀ། ད་རྩོད་པ་ཡིན་ན་དེ་རེད། དེ་རྩོད་རིག་གི་ད་གི་ཧར་སི་ར་འཇོག་སྲོལ་དེ་རེད། དེ་འདྲའི་རིགས་ཕྲན་ཚེགས་རེ་མ་གཏོགས་ལུང་རིགས་རྣམ་དག་དང་འགལ་བའི་ཤོར་ཚབས་ཆེར་མ་བྱུང་བས་དཔོན་སློབ་ཐམས་ཅད་དགའ་དད་གུས་གསུམ་འཕེལ་བར་གྱུར་ཏེ། རྒན་གཞོན་ཀུན་གྱིས་དཀའ་གནད་ཀྱི་དོགས་གཅོད་ཞུ་བ་སོགས་ཡོན་ཏན་གྱི་བཀུར་གཟོས་ཆེ་ཡང་རྣམ་དཔྱོད་འགྲན་ཟླ་མེད་པའི་བསྔགས་བརྗོད་ད་ལྟའི་བར་དུ་སྒྲོག་པར་སྣང་། སྐྱབས་མགོན་རྡོ་རྗེ་འཆང་གི་མཚན་ཉིད་གསན་སྦྱོང་སྐབས་སྐུ་མདུན་དུ་ཡང་ཡང་སྤྱན་དྲངས་ནས་དཀའ་གནད་ཀྱི་དོགས་གཅོད་གནང་ཞིང་ཕན་ཚུན་རྩོད་ཡིག་ཀྱང་མང་དུ་མཛད་གནང་སྟེ་ཟེར། ད་ཀུན་མཁྱེན་འཇིགས་མེད་དབང་པོ་ད་གི་མཚན་ཉིད་གསན་སྦྱོང་ཡེད་གོ་དུས་ད་སོ་མཚན་ཉིད་ཞབས་ཕྱི་རེད། ད་དེ་ད་སོ་རྩོད་པ་ཡིན་ནོ་དེ་རྒྱབ་གི་རེད། དེ་ཡིན་དུས་དེ་ཧར་སི་ར་རྩོད་ཡིག་དཀའ་གནད་ཀྱི་དོགས་འདྲི་ཡི་རྩོད་ཡིག་ར་ཡོད་གི་ཟེར་གོ། ད་ཁོང་རིགས་ཀྱི་འདི་ཧ་མང་སང་གི་གཟིགས་ནས་རྩོད་ཡིག་ལ་ལ་གི་འཇིག་ན་དུ་ཟེར་ཡོད་གི་ཟེར། གཞུ་མཁན་ཤཱཀྱ་ཐུབ་པ་དང་། མདའ་མཁན་རྗེ་བཙུན་འཇམ་དབྱངས་ཡིན། མདའ་འཕེན་མཁན་འཇིགས་མེད་དབང་པོ་སྟེ། འབེན་རྒྱལ་བའི་ཕྱག་ཀྱང་ཐུབ་པར་དཀའ་ཟེར། ཀུན་མཁྱེན་འཇིགས་མེད་དབང་པོ་དེ་མོ་ད་གི་བྲིས་ཡོད་གི་ཟེར་གོ། དེའི་ལན་གྱི་མཇུག་ན་གཞུ་མཁན་ཤཱཀྱ་ཐུབ་པ་དང་། མདའ་མཁན་རྗེ་བཙུན་འཇམ་པའི་དབྱངས། མདའ་འཕེན་མཁན་འཇིགས་མེད་དབང་བོ་སྟེ། འབེན་འཇོག་མཁན་རིག་པའི་དབང་ཕྱུག་ང་ཞེས་ཡོད་པ་དང་། བློ་བཟང་ནུས་ལྡན་གྱི་ཕྱིར་ལན་འདྲ་དེ་ཡོད་ད་འོག་གི་ཟེར་གོ། སྐུ་ཞབས་ཉིད་ལ་ཡང་ལན་མི་མཚུངས་པར་ཞུ་བ་ནི་བརྒྱུད་པ་རང་གི་རྟགས་ཡིན་ནོ་ཟེར་གོ། འོ་ད་ཀུན་མཁྱེན་རིན་པོ་ཆེ་ན་ར་སེམས་མ་ཤར་ནོ་གི་ལན་དུ་ཐེ་ཚོམ་མེད་ད་གཞི་ནས། དེ་བཞག་ཐབས་ནི་དེ་མོ་ཟིག་རེད་ཟེར་གོ། ཞེས་ཡོད་པའི་རྩོད་ལན་གྱི་ཡི་གེ་སོགས་བདག་གིས་ཀྱང་མཐོང་ལ། ད་རུང་གཞན་མང་བོ་ཡང་ཡོད་ཅེས་གྲགས། དེ་སྐབས་ཀྱི་མཚན་ཉིད་ཞབས་ཕྱི་ལུང་རིགས་ལ་མཁས་བསྡུས་བྱས་པ་ཀུན་ཕྱོགས་གཅིག་བྱས་ཀྱང་རྗེ་འདིའི་རྩོད་ཟླ་ཡོང་དཀའ་ཞེས་གྲགས་པའི་རྩོད་པའི་ཁྱུ་མཆོག་འདི་ལས་ལྷག་པ་ཆོས་སྡེ་འདིར་སྔོན་ཆད་མ་བྱུང་བ་ལྟ་བུར་སྣང་ངོ་། དེའི་ཐད་སོ་ད་མཚན་ཉིད་ཀྱི་ཞབས་ཕྱི། ཀུན་མཁྱེན་འཇིགས་མེད་དབང་པོའི་མཚན་ཉིད་ཀྱི་ཞབས་ཕྱི་དེ་ལུང་རིགས་གཉིས་ཆ་ནས་མཁས་པ་མང་ང་ནང་ནས་ས་ཡི་དེ་ཡོང་བ་བསྡུས་ནི་རེད། ཁ་ཚང་བོ་རྩོད་པ་ཡི་བཞག་ན་ར་རྗེ་འདིའི་རྩོད་ཟླ་ཡོང་ནི་དཀའ་གི་ཟེར་དེ་ཡི་བཤད་རྒྱུ་ཡོད་གི་ཟེར་གོ། ད་གྲྭ་ཚང་དུ་ཚིག་གི་ནས་རྩོད་པ་ལ་འདི་ལས་མཁས་པ་ཟིག་ཕལ་ཆེར་མ་བྱུང་ནི་འདྲ་དེ་མོ་གོ་གི་ཟེར། འདི་གའི་ཚོགས་ཆེན་ཞལ་ངོ་དང་རྒྱུད་པ་བླ་མ་དབུ་མཛད་ཀྱི་གོ་སར་རིམ་པར་ཕེབས་ཏེ་རྒྱུད་པའི་ཁྲིར་ཕེབས། རྒྱུད་ཀྱི་འཆད་ཉན་དང་བསྐྱེད་རྫོགས་ཀྱི་གཞུང་བཤད་བསྟར་ཆགས་སུ་མཛད་ཅིང་དྲི་བ་གནང་དུས་གྲལ་མཐའ་ཆགས་སུ་དྲི་བ་གནང་སྟེ་ལན་དགོས་པ་འཕྲལ་ལྟ་བུར་མཛད་པས་ལན་ད་གི་ལན་འདེབས་དགོས་པ་འཕྲལ་ལྟ་བུར་མཛད་པས་དཔེ་ཆ་འཛིན་སྐྱོར་དང་ལྟ་རྟོག་མི་བྱེད་པ་ཐབས་མེད་ཞིག་ཡོད་ཅེས་དེ་དུས་ཀྱི་རྒྱུད་རྒན་རྣམས་གླེང་། དེར་སྐབས་མཚན་ཉིད་ཀྱི་དགེ་བཤེས་ཆེ་བགྲེས་ཡང་རྒྱུད་དུ་ཞལ་འཛོམས་ནས། ཆོས་གྲྭར་གསོལ་ཞལ་ཉན་པར་ཆག་མེད་དང་། ཚོགས་ཆོས་གྲྭའི་གསུང་བར་ཀུན་ཏུ་མངོན་ཆུང་གི་ཚུལ་གྱིས་ངག་གི་རྩོད་པ་བྱེད་པ་སོགས། སློབ་གཉེར་གྱི་གཞི་བཟུང་སྟེ་གྲྭ་སློབ་འཛོམས་པའི་སྟོབས་ཀྱིས་རྒྱུད་པ་རང་ནས་གསང་སྔགས་ལ་མཁས་པའི་དགེ་བཤེས་མང་དུ་ཐོན་པར་སྣང་། ཆུ་བྱི་ལོ་ཚོགས་ཆེན་ཁྲིར་འཁོད་དེ། འདུ་ཁང་སྟེང་ཤོད་དུ་བཞུགས་ཟེར། ད་འདི་དཔྱིད་ཆོས་ཟིག་གི་ད་སོ་འཁོད་ནི་ཟེར་དུ་ཡོད་ནོ་དེ་རེད། དེ་སྐབས་སོ་འཁོར་ལ་གྲྭ་བ་ཞིག་གིས་འདུ་ཁང་ལ་སྐོར་བ་བྱེད་བཞིན་དུ་རྩ་ཤེས་སྐྱོར་བ་གསན་ནས་སྤྱན་ཆབ་སུ། ད་འདི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་དེ་སྐྱོར་སྦྱང་ཡེད་གོ་ནོ་དེ་ཅིག་ད་གི་གོ་ནི་ར། སྤྱན་ཆབ་ཡོང་ངེ་ཟེར་གཞན་ནས། ཀླུ་སྒྲུབ་ཡབ་སྲས་དང་རྒྱལ་བ་ཙོང་ཁ་པ་རྣམས་བཀའ་དྲིན་ཤིན་ཏུ་ཆེ། ཁོང་རྣམས་མ་བྱོན་ན་བསྟན་པའི་སྙིང་པོ་སྟོང་པ་ཉིད་དུ་གང་ནས་ཤེས་གསུང་བ་ཐོས་ཏེ། ཚིག་སྐམ་གྱི་དགེ་བཤེས་ཙམ་མིན་པ་ཤིན་ཏུ་གསལ། ཚིག་བཞག་གང་གནང་ལ་གསུང་བཤད་མཛད་པ་སོགས་འཇམ་མགོན་ཁྲི་རིན་པོ་ཆེའི་རྣམ་ཐར་ལྟར་འཆད་ཉན་དམར་བར་གནང་རྩིས་ཡོད་ཀྱང་ཆེར་མ་འགྱངས་པར་དེའི་ཕྱི་ལོའི་ཤིང་བྱའི་དཔྱིད་ཟེར། འོ་ད་ལྟ་སྟོན་ཁ་ད་གི་ཁྲི་བཞུགས་དཔྱིད་ཁ་གཤེགས་སོང་ནོ་དེ་རེད། ཕྱི་ལོ་ཤིང་བྱའི་དཔྱིད་སྨོན་ལམ་གྲོལ་རྗེས་མ་འགྱངས་པར་སྐུ་གཤེགས། དེ་སྐབས་སྐུ་ཧ་ཅང་གྲང་མོ་ཞིག་མི་འདུག་ཅིང་རྒྱུད་པ་གྲྭ་ཚང་གི་སྐུ་གདུང་མདུན་དུ་གསང་འདུས་རྩ་རྒྱག་སོང་བའི་མཚམས་ཤིག་ནས་གློ་བུར་དུ་ཇེ་གྲང་ལ་སོང་བ་མང་བོས་མཐོང་སྟེ་ངོ་མཚར་བའི་རྣམ་ཐར་དུ་ཤེས་པར་བྱའོ། འདི་བ་ད་ཕལ་ཆེར་སྤྲུལ་སྐུ་མེད་གི་གོ་ག། འདིའི་སྔོན་གྱི་དྲི་བ་ཕལ་ཆེར་ར་ཡོད་གི། འདི་ར་ད་འདི་བའི་སྤྲུལ་སྐུ་བླ་བྲང་གི་བླ་མ་འདི་རེད་ཟེར་གྱི། རྗེ་བློ་བཟང་ནུས་ལྡན་གྱི་སྤྲུལ་སྐུ་འདི་མེད་གི། ད་ག་ད་འདིའི་བར་ནས་ད་ཁ་སང་ཡོད་ནོ། ཆེ་བོ་གུང་ཐང་ངག་དབང་བསྟན་པའི་རྒྱལ་མཚན་གྱིས་ད་ཀུན་མཁྱེན་འཇིགས་མེད་དབང་པོ་ཁོང་རིག་ཕྱིར་ར་ཁྲིད་བསྐྱར་བཞུགས་ཡིན། གདན་རབས་བརྒྱད་པ་གུང་ཐང་མཆོག་སྤྲུལ་རིན་པོ་ཆེ་ངག་དབང་བསྟན་པའི་རྒྱལ་མཚན་དེ་སླར་ཡང་གདན་སར་བཞུགས་ནས་ཆོས་སྲིད་ཟུང་འབྲེལ་གྱི་སྒོ་ནས་ཆོས་ཁྲིད་སྐྱོང་བར་མཛད་ཟེར། དེ་ཡོད་དུས་ད་སོ་ཀུན་མཁྱེན་འཇིགས་མེད་དབང་པོ་ཡར་ར་མང་ང་བཞུགས། ཕྱིར་ར་ཕེབས་དགོས་ནོ་རྒྱུ་མཚན་ཞུ་དུས་ཁོང་ག་ཕེབས་མི་ཐུབ་ནོ། ཡུལ་གི་ལོ་ད་ཕྱིར་ར་ཡིན་ད་མིན་ད་ཕེབས་རྒྱུ་ཡིན་ནོ། དེའི་བར་ར་ད་ཆི་ཟིག་རེད་ཟེར་རྒྱུ་ན། ད་གི་འདི་དབུ་མང་བློ་བཟང་དོན་གྲུབ་བ་ཨུ་རྒྱན་ཁྲི་ལྡན་གཉིས་ཀ་ངོས་འཛིན་ཡི་གེ་ཅིག་སོང་། དེ་གསུང་སྐོར་དུ་བཞག་ན་ར་གདན་རབས་དགུ་པ་ནི་གོང་དུ་བཀོད་པ་ལྟར་དབུ་མང་བློ་བཟང་དོན་གྲུབ་ཡང་བསྐྱར་ཕྱིར་ཁྲིར་བཞུགས་པ་ཡིན་ཟེར། གདན་རབས་དགུ་པ་ཕྱིར་ར་དབུ་མང་བློ་བཟང་དོན་གྲུབ་བཞུགས་གི། ད་ག་ད་ཁྲི་ལས་ཐོག་པ་ཡིན་དུས་ཨུ་རྒྱན་ནས་གཤེགས་སོང་ཟེར་མོ་རེད། ལོ་རྒྱུས་གོང་ནས་བཤད་བཞག་ཟེར། ད་ག་ད་གདན་རབས་10པ་རྗེ་དོན་གྲུབ་རྒྱ་མཚོ་ཟེར་གོ། འདི་བ་ཨ་ལགས་གླིང་ཚང་རེད། གླིང་ཚང་སྐུ་ཕྲེང་དང་པོ་རེད། ད་དེང་སང་གི་བླ་བྲང་གི་ཨ་ལགས་གླིང་ཚང་ཟེར་གྱི་བཟོ་ག། དེ་བ་སྐུ་ཕྲེང་དང་པོ་རེད། གདན་རབས་10པ་རྨད་བྱུང་ཡོན་ཏན་གྱི་གཏེར་མཛོད་གླིང་དོན་གྲུབ་རྒྱ་མཚོ་ནི་གླིང་རྗེ་གེ་སར་དང་རུས་གཅིག་པ་ཡིན་ཞེས་གླེང་བ། བདེན་འཛིན་ཁ་ཚོན་གཅོད་དཀའ་ན་ཡང་ཕྱོགས་གཞན་ཞིག་ནས་དཔའ་རྩལ་ཆེ་བའི་མི་ཁ་ཤས་རྔོན་པའི་ཚུལ་དུ་ཡུལ་མང་བོ་འགྲིམས་པ་ལས་མཐར་མེར་གན་དུས་ཆེན་གྱི་རི་སྡེའི་ནང་དུ་འབྲོག་གཞི་བཟུང་བས་གླིང་མོད་དུ་གྲགས་པའི་རུས་སུ་ཟེར། གྲགས་པའི་རུས་སུ་ཟེར། རབ་བྱུང་12པའི་ཆུ་རྟ་ལ་འཁྲུངས་ཟེར། ད་འདི་གླིང་དོན་གྲུབ་རྒྱ་མཚོ་འདི་འདི་རེད། ད་མང་ང་ཟིག་གིས་གླིང་རྗེ་གེ་སར་དང་རུས་གཅིག་གི་ནི་རེད་དེ་མོ་ཟེར་གི། ད་དེ་ཚོ་བཤད་དཀའ་རྒྱུ་རེད་ཟེར་གོ། ཡིན་མིན་གསལ་བོ་མི་ཤེས་གི་ཟེར་གོ། རུས་རྒྱུད་གཅིག་མི་གཅིག་ད་མི་ཤེས་གི། ད་ཧར་ཟི་ནས་ཨ་ཆུ་ད་གི་དཔའ་རྩལ་ཆེ་བའི་ཡུལ་སྡེ་གཞན་ཟིག་ནས་མྱི་ཁ་ཤས་རྔོན་པ་གི་ཚུལ་གྱིས་འགྲིམ་ཡོང་ནོ། མཐར་ང་སོག་པོ་གི་མེར་གན་དུས་ཆེན་གི་རི་སྡེའི་ནང་ནས་འབྲོག་གཞི་བཟུང་ནོ། དེ་གླིང་མོད་ཟེར་གི། རུས་རྒྱུད་དེ་རབ་བྱུང་12པའི་ཆུ་རྟ་ལོ་འཁྲུངས་ཟིག་ཟེར་གོ། ཆུང་དུས་ནས་བཀྲ་ཤིས་འཁྱིལ་གྱི་ཆོས་གྲྭར་ཞུགས་ཟིག། ད་ཆུང་དུས་ད་གི་བླ་བྲང་གི་ཆོས་གྲྭ་ཞུགས་གི་དེ་ཡིན་ཟིག། ལོ་རྣོ་ནའང་རྩལ་ཤིན་ཏུ་རྒོད་པས་རེ་ཞིག་གི་བར་དུ་རྩུབ་སྤྱོད་ཤས་ཆེ་བས། འཇམ་མགོན་ཁྲི་རིན་པོ་ཆེ་ནས་མི་དགྱེས་པའི་ཉམས་མེད་པར་དགེ་བསྐོས་ན་རིམ་ལ་གླིང་ཕྲུག་འདི་ལ་ཁྱེད་ཚོས་གཏམ་སྐུལ་རེམ་རེམ་བྱས་དང་རྗེས་སོར་ཕན་ཐོགས་ཅན་ཞིག་ཡོང་ཞེས་གསུངས་ཤིང་ཐུགས་ལ་འདོགས་པར་མཛད་ཟིག། ད་ཆུང་དུས་འདི་རྒོད་པོ་ཡིན་ཟིག། ད་རིག་པ་རྣོན་པོ་ཟིན་ཟིག། ད་རྒོད་པོ་ཡིན། ད་སོ་ན་གོ་ར་མི་ཆད་རྒྱུ། ད་དེ་མོ་ཡིན་ནོ་དེའི་དོན་གྱི། དེ་ཡིན་ན་ར་ད་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆུ་སྲས་ངག་དབང་བཀྲ་ཤིས་གི། དེ་མོའི་རྒོད་པོ་ཡིན་ན་ར་མི་དགྱེས་པའི་ཉམས་མེད་ད། དགེ་བསྐོས་རིམ་པ་སོ་སོ། ད་གླིང་ཕྲུག་འདི་ཁྱེད་ཆོ་གིས་ཙི་གེ་ཟིག་ཅིག་གི་གཏམ་སྐུལ་བྱས་ཡ་ཤི་རི་ཤི་ཟིག་ཡ་དེ་བྱས་ད། རྗེས་སོར་དགོན་པ་ཕན་ཐོགས་ནི་ཟིག་ཡོང་གི་ཟེར། ཨོ་དེ་ཡིན་ད་ན་མེད་འགྲོ་ཐུག་ན་ཡོང་ནི་དེ་མོ་ཟིག་ཡིན་ཟེར་གོ། ཀུན་མཁྱེན་གོང་མས་མགྲོན་གཉེར་སངས་རྒྱས་ཀྱིས་དོ་དམ་བྱས་ནས་དེའི་ཕྱག་ཏུ་བསྡད་ཅིང་མགོ་སྐོར་སྣ་ཚོགས་བཏང་བས། མགྲོན་གཉེར་གྱིས་ཀུན་མཁྱེན་རིན་པོ་ཆེར་བདག་གི་ནང་ན་ཡོད་པའི་གླིང་ཕྲུག་འདི་གང་ལ་ཡང་མི་ཉན་པས་ཡུལ་དུ་འགྲོར་བཅུག་ན་ཅི་འདྲ་ལགས་ཞུས་ཟེར། ད་ཀུན་མཁྱེན་གོང་མ་གི་མགྲོན་གཉེར་ཟིག་གི་ནང་ནས་བསྡད་དེ། དེ་ཡི་ཟིག་ད་ར་མགོ་སྐོར་བཏང་ངས་བྲོས་སོང་བ་མ་ཡ། ད་ན་མེད་འགྲོ་འདི་མ་ཡ། ད་སོང་ན། སྤྱིར་གི་དཔེ་ཆ་ད་དེ་ཁ་རི་མ་ཡི། དེ་ཡི་དུས་མགྲོན་གཉེར་གི་ཀུན་མཁྱེན་རིན་པོ་ཆེ་ཟིག་ངི་ནང་ན་ཡོད་ཀྱི་གླང་ཕྲུག་འདི་ད་ཁ་མི་ཉན་གི། ཅི་ག་ར་ཉན་ཁ་མི་ཉན་གི། དེ་ཡིན་ན་ཕྱིར་ར་ཡུལ་བ་འཇོག་ག་ཅིག་བཞག་ན་ཆི་མི་ཟིག་རེད་ཟིག་ཡ་ར་ཅིག་ཞུ་འདུག་ཟེར་གོ། ཧ་ཧ། དེ་ལ་མ་ཉན་པ་དང་ཁྱོད་ལ་ཉན་ཚར་བ་ཨེ་རེད་གསུངས། དེ་ཡི་ཅིག་དགའ་དེ་ཟིག་ཨོ་གླང་ཕྲུག་ག་ཅི་ག་མི་ཉན་གི་ཟིག་དུས་ཁྱོད་ཆི་རེ་ཉན་འདོད་ནི་རེད་ཟིག་དེ་ཡི་ཕྱིར་ར་དེ་ཟིག་ཟིག་ཟེར་གོ། དེ་ཡི་དུས་ནན་གྱིས་ཞུ་དུས་ཁ་རོག་ག་སྡོད་ཟིག་ཁྲ་ཉག་ཞིག་ལ་ཕན་ཐོགས་པའི་སྐལ་བ་ཡོད་གསུངས། ཁྲ་ཉག་གི་ཐ་སོ་ཟིག་ག་འདི་ཕན་ཐོགས་རྒྱུའི་སྐལ་བ་ཡོད་གི་ད་གསུངས་ཟིག་ཀུན་མཁྱེན་ད་གི་འདི་འཇང་བཞག་པའི་ར། ཧར་གདོང་ཚིག་སྐོར་དུ་གྲགས་པའི་སྐྱིད་ཚང་བླ་མ་ཚོ་འབུམ་མ། ཚོགས་ཆེན་ཞལ་ངོའི་སྐབས་མཚན་ཅན་དྲག་པོ་ཞུ་བའི་རྐྱེན་གྱིས། ཧར་གདོང་ཚིག་སྐོར་མ་ཟེར་དེ་མི་ག་ད་གི་ད་ཧར་འདི་ཅི་ན་ཚོ་འབུམ་ཟེར་ནི་རེད་བསམ་ཡིན་སོག་གི་ད། སྐྱིད་ཚང་བླ་མ་ཚོ་འབུམ་མ་ཟེར་གྱི་དེ་མི་ཟེར་ཚོགས་ཆེན་ཞལ་ངོ་ཡིན་དུས་ད་བཙན་པོ་ཡིན། འོ་དེ་ཡིན་དུས་ད་བསམ་བློ་ཞིབ་ཏུ་བཏང་ནས་སྔར་གྱི་བཤད་ཚུལ་ནོར་བར་མཐོང་ནས། ཚོགས་ཀྱི་གྲྭ་ཚུལ་བཞིན་དུ་འགྲིམས་སེ་སློབ་གཉེར་ལ་ཧུར་ཐག་བྱས་པ་དང་། གཞི་དད་ཀུན་སྤྱོད་ལྷུན་གྲུབ་ཞིག་གློ་བུར་དུ་བྱུང་བས་ཐམས་ཅད་ངོ་མཚར་བར་གྱུར་ཟེར། ད་གློ་རྒྱག་ག་ད་གི་སེམས་རིག་ཏུ་ཟིན་ནས་ཕྱིར་ར་ཁི་རི་གཞི་དད་བག་ཡོད་གི་ལོག་དེ་ཡིས་ད་ཁ་ཚོང་ཧ་ལས་ནི་ཟིག་གི་ལོག་ཟིག་ཟེར། བཀའ་པོད་ལྔ་ལ་མཁས་པར་སྦྱངས་པས་དགེ་བཤེས་གྲགས་ལྡན་གྱི་གོ་འཕང་ཐོབ། ཁྲི་ཆེན་ཉིད་ནས་དགེ་བཤེས་རག་བསྡུས་ལ་དབུ་མ་གནང་སྐབས་ལུང་རིགས་གཏེར་མཛོད་ཡོངས་རྫོགས་ཐུགས་འཛིན་མཛད། ད་ཀུན་མཁྱེན་འཇམ་དབྱངས་བཞད་པའི་ཁ་སང་བཤད་གོ་ནོ། ཅིག་དབུ་མ་ལུང་རིགས་གཏེར་མཛོད་ཁ་ཚང་ཐུགས་འཛིན་ཡིན་དང་ན་ར། སྤྱིར་གི་སྐྱེ་བ་ཕྱི་མ་ཡ་སྟོང་ཉིད་ཀྱི་ལྟ་བ་རྟོགས་མི་རྟོགས་ཐེ་ཚོམ་མེད་ཟེར་གོ་ནོ། འོ་ད་ད་གི་ཐུགས་འཛིན་ཡིན་ནི། ཕྱིས་ཨུར་གེ་གྲྭ་ཚང་དུ་བཞུགས་སྐབས་ཁོ་བོ་ལོ་6་པའི་ཐོག་ཞལ་མཇལ་བས་ཟེར་གོ། ཕྱིས་ཨུར་གེ་གྲྭ་ཚང་དུ་བཞུགས་སྐབས་ཁོ་བོ་ལོ་6་པའི་ཐོག་ཞལ་མཇལ་བས་ཟེར་གོ་ནོ། ཁོ་བོ་ཟེར་གོ་ནོ་ཝ་མང་སང་རེད། ཁོང་ག་ལོ་6་ཡིན་དུས་ད་སོ་དེ་དུས་ད་གླིང་དོན་གྲུབ་རྒྱ་མཚོ་བཞུགས་གི། དེ་ཡི་དེ་དུས་ད་ཁོང་ག་ད་གི་ཞལ་མཇལ་ཡ་ཟེར་གོ། དགེ་བཤེས་དོན་གྲུབ་མགོ་ཆ་སང་དང་ཐུགས་སྣང་བྱིན་ལུགས་དང་བཅས་ཡོན་ཏན་བཟང་བོ་སློབ་དགོས་པའི་ཞལ་ཏ་དང་བཅས་སྔོན་གྱི་དགེ་བཤེས་མང་བོའི་རྣམ་ཐར་གསུངས་པས། ངེད་རང་དེ་ཙམ་གྱིས་དགེ་བཤེས་ཡར་ཟ་ཅི་བྲིས་མིན་ཀྱང་དབུ་མ་ལ་དགའ་སྙམ་པ་ཡོད་ཞེས་གསུངས་པ་ཡིད་ལ་དྲན་ཟེར་གོ། ད་དུས་ཁོང་ག་ཟེ། དོན་གྲུབ་མགོ་ཆ་སང་ཟེར་གོ་ནོ་ཝ་མང་གི་གོང་མ་རེད་གོ་ག། ཝ་མང་བློ་བཟང་དོན་གྲུབ་ཟེར་ག། དོན་གྲུབ་མགོ་ཆ་ཟེར་ནོ་ད་མཚང་མྱང་གོ་སོ་གི་ད། འོ་དོན་གྲུབ་མགོ་ཆ་སང་ད་ཁོང་གཉིས་ཀ་ཞིག་གི་ང་ན་བཟང་ས་ཡིན། ཡོན་ཏན་བཟང་ང་སློབ། ཁོང་ག་དུ་ཟེ། དེ་གི་ཞལ་ཏ་ཡིས་ད་དེ་གི་སྔོན་གི་དགེ་བཤེས་མང་ང་ཟིག་གི་རྣམ་ཐར་གསུངས་ད། དེ་གི་ད། ཁོང་ག་དེ་དུས་དགེ་བཤེས་ད་ཅིག་རྒྱལ་སྲས་སུ་སྐྱབས་མ་རེད་ད་ར། དབུ་མ་སོ་ཙི་གེ་ཟིག་ཆོག་ཁོང་གི་ད་བསམ་མོ་ཟིག་དེ་མི་ཟིག་གི་ད་ནོ་ཁོང་གི་དྲན་གི་ཟིག་ལོ་6་གི་སྟེང་། འཇིག་རྟེན་གྱི་མཁྱེན་རྒྱ་ཤིན་ཏུ་ཆེ་བའི་མཆོད་ཡོན་ཉི་ཟླ་ཟུང་གི་ཆོས་སྲིད་ཟུང་འབྲེལ་གྱི་འདུན་མའི་སྐོར་ལ་སྐུ་དབང་ཆེ་བ་བྱུང་། འདི་གའི་ཚོགས་ཆེན་དགེ་བསྐོས་དང་བླ་མ་དབུ་མཛད་ཀྱི་གོ་ས་རིམ་པར་བརྒྱུད་པས། མེ་བྱི་ལོ་ཁྲི་ཐོག་པ་བློ་བཟང་དོན་གྲུབ་སྐུ་གཤེགས་སོང་བས་ཟེར། ད་འདི་ད་གི་འདི་ཝ་མང་བློ་བཟང་དོན་གྲུབ་རེད། ས་སྐྱོང་དམ་པ་པེ་སི་བ་ཐུར་ཏི་ཆང་ནས་དབུས་སུ་དབུ་ཐོད་ཁྱེར་ནས་འཆད་ཉན་ལ་བར་སྟོང་ཡོང་བ་འདུག་གི། བ་བོ་ཅན་ཞིག་བསྐོས་པས་མཐུ་ཡིག་སོང་ནས་བསྐོ་བཞག་མཛད་པར། ཚོགས་ཆེན་གྱི་ཁྲིར་འཁོད་དེ་འཆད་ཉན་གཏོང་སྒོ་སོགས་གང་ཅིར་སྔར་སྲོལ་མ་ཉམས་པར་མཛད་ཟེར། ད་ཀུན་མཁྱེན་འཇིགས་མེད་དབང་བོ་ལྷ་ས་ན་བཞུགས་གི། དེ་དུས་ད་དབང་གི་སྐུ་ཚབ་ད་འདི་ད་འདི་སོ་འགྲིག་ག་ཚོགས་ཆེན་ཁྲི་ཟེར་དེ་མོ་གི་མྱང་ཆེ་རེ་སོང་བས། དེ་ཡི་ཡ་ར་སོང་བཞུགས་དུས་ད་སོ་དེ་ནས་ཚོགས་ཆེན་ཁྲི་བཞག་བཏང་ཟིག་ཟེར་གོ། ད་ཝ་མང་བློ་བཟང་དོན་གྲུབ་གི་ད་གི་ཤུལ། འདིར་སྐབས་སྲས་སྤྲུལ་བའི་སྐུ་དབུ་མའི་འཛིན་གྲྭར་སླེབས་པ་ལ་སྔོན་གྱི་རྟེན་འབྲེལ་ལྟར་ལུང་རིགས་གཏེར་མཛོད་ཡོངས་རྫོགས་སུ་བཞག་ལ་གཏོང་བཞེད་མཛད་ན་ཡང་སྟོན་ཆོས་ཤིག་གི་སྐབས་ཚ་འགོག་ནས་འཕྲོ་ཅན་དུ་ལུས། འདིའི་ཐ་སོ་སྲས་སྤྲུལ་བའི་སྐུ་ཟེར་གོ་རྒྱུ་འདི་སྲས་ཁྲི་རྒན་གི་ད་གི་སྤྲུལ་སྐུ་སྲས་འཇམ་དབྱངས་བཀྲ་ཤིས། འདི་བ་ར་བླ་བྲང་ན་སློབ་གཉེར་རེ་བཞུགས་སྡོད་དུས་དབུ་མའི་འཛིན་གྲྭ་ཡ་སླེབས་སྡོད་ནི་གི་ཆི་ཟིག་ཟེར་གྱི་ན། འདིའི་གླིང་ཚང་གི་དབུ་མ་ལུང་རིགས་གཏེར་མཛོད་འདི་ཡོངས་རྫོགས་སུ་བཞག་གཏོང་དགོས་གི་བསམ་ཟིག་ད། སྟོན་ཆོས་ཟིག་གི་སྐབས་ཟིག་ནས་ལུང་རིགས་གཏེར་མཛོད་གི་ནང་གི་ཚ་འགོག་གི་སྐབས་དེ་ཟིག་གི་ནས་འཕྲོ་ཅན་ན་ལུས། ད་གི་འདི་གཏོང་མ་ཐུབ་ཟིག་ཟེར་གོ། ལོགས་གཅིག་རིགས་འགྲེ་གཏོར་ཆེན་གྱི་གཏོར་མ་བཞུགས་སོང་བ་ལ་གཞན་གྱིས་རྣམ་རྟོག་གི་གཏམ་མང་བོ་ཞུས་པར་ཆོས་སྐྱོང་དགྱེས་པའི་མཚན་མ་དང་བར་ཆད་ཀྱི་མཚན་མ་གང་ཡིན་ཀྱང་བདེན་ཞེན་ལ་གསོས་བཏབ་པའི་དགོས་པ་མེད་གསུངས། ད་ཧར་འདི་ཅི་ན་རིགས་འགྲེ་གཏོར་མ་བཞུགས་ནོ་འདི་མཚམས་མཚམས་མ་ཅིག་ལྟས་ཟིག་ཡིན་ཟེར་གྱི། འོ་དེ་མོ་ཡོད་ནི་རེད། ད་ག་ད་རིགས་འགྲེ་གཏོར་མ་འདི་བཞུགས་སོང་ཟེར་དུས་ད་ཆོས་སྐྱོང་དགའ་གོ་ནི་མཚན་མ་ཡང་ན་བར་ཆད་ཀྱི་མཚན་མ་ཆེར་འགྲོ། བདེན་ཞེན་ལ་གསོལ་བ་བཏབ་ད་གི་བཏབ་ན་འགྲིག་གི་མ་གཏོགས་འདི་དེ་ལྟར་གསོལ་བ་བཏབ་ན་དགོས་པ་མེད་གི་དེ་ཟིག་ཟིག་ཟེར་གོ། བདེན་ཞེན་ལ་གསོལ་བ་བཏབ་ན་དགོས་པ་མེད་གི། ད་ཡུལ་མི་གཉིས་ཀ་འཇིག་རྟེན་འདི་གི་བདག་འཛིན་དང་བདེན་ཞེན་དང་འདིའི་གསོས་བཏབ་ན་དགོས་པ་མེད་གི་ཟེར། དེ་ཀྱང་རྣམ་རྟོག་མ་ཡིན་ཟིག་ཟེར་གོ། དེ་གི་གཏོར་རྒྱག་གི་ཚེ་ཟེར། ད་ཁྱོད་གཏོར་རྒྱག་ཡོད་གི། འདི་ལི་ར་གཏོར་མ་རྡེབ་རྒྱུ་ཡོད་གི། རིགས་འགྲེ་གཏོར་ཆེན་ཡིན་གྱི་ན་དེ་གཏོར་མ་རྡེབ་རྒྱུ་ཡོད་གི། གཏོར་རྒྱག་གི་ཚེ། ཐོ་རངས་སྲི་ལ་བསྐུལ་བ་བཟློག་ཞེས་པའི་སྐབས་སུ་གཏོར་རྡེབ་གནང་ཟེར་བའི་ཐུགས་དགོངས་ཟབ་པར་གནང་ཟེར། ཐོ་རངས་སྲི་ལ་བསྐུལ་བ་བཟློག་ཟེར་ས་བའི་མཚམས་དེ་ལྟ་སོ་གཏོར་མ་བརྡབ་ཟིག་ཟེར། ཕུགས་སུ་ཐུགས་ཤིན་ཏུ་སྒམ་པའི་དགོངས་པའི་གཏིང་མི་ལོན་ཀྱང་། འཕྲལ་སྣང་ལ་སྨན་ཆ་བཟུང་སྟེ་ཀུན་དང་མཐུན་ཞིང་འགྲོགས་མཁས་པ་ཞིག་ཡིན་པས། དགོན་པའི་གླིང་དུ་སྔ་ཕྱིར་ཟིང་ཆ་བྱུང་བའི་སྐབས་སུ་ཕན་ཐོགས་བཟང་བོ་བྱུང་གནང་སྟེ། རྗེ་འདི་རང་བཞིན་ནི་ཀུན་གཟིགས་ལྔ་པ་ཆེན་པོས། ལྷག་པར་དགའ་ཡང་འཛུམ་ཆེན་མི་བྱ་ཞིང་། མ་འགི་གྱུར་ཀྱང་བཞིན་གྱིས་འགྱུར་ལྡོག་པའང་། གདངས་གསལ་ཡིད་ལ་བཟུང་ནས་ངེས་མེད་གཏམ། བརྗོད་པས་གཞན་དག་འཕྱང་མོའི་དྲ་བར་འཇུག་ཟེར། ད་ཐུགས་སྒམ་པོ་དེ་མོ་ཟིག་རེད་ཟེར་གོ་ནོ་དེ་དོན། ཅེས་གསུངས་པ་ལྟར་མི་ཆོས་ལ་མཁས་པའི་ཚད་ཅིག་ཡིན་པ་གྲགས་ཆེ་སྟེ། བླ་བྲང་གི་ཨེ་ཆར་རོང་བོ་དགོན་དུ་ཕེབས་སྐབས་ཤིག་རྒྱ་མཁན་ཆེན་པོས་སུན་འབྱིན་བྱེད་འདོད་ནས། ཁྱེད་རང་ཚོའི་བཀྲ་ཤིས་འཁྱིལ་ན་རྗེ་བཙུན་བྱམས་པ་སངས་རྒྱས་ཡིན་ཟེར་རམ་སེམས་ཅན་ཡིན་ཟེར་ཞེས་དྲིས་ཟིག། ད་འདི་རོང་བོ་གི་རྒྱ་མཁན་ཆེན་གི་འདི་བ་ཚ་གི་ད་སོ་ན་ཅིག་ ད་གི་འདི་བསགས་ན་འགྲོ་བྲིས། ཁྱེད་ཆོ་བོའི་བླ་བྲང་ན་རྗེ་བཙུན་བྱམས་པ་སངས་རྒྱས་ཡིན་ཟེར་གོ་གི། བྱང་སེམས་ཡིན་ཟེར་གོ་གི་ཟེར། ཨ་དེ་ཡི་ད་གང་བརྩིས་ན་ད་རྩོད་པ་ཡིན་གྱི་རེད། ད་ཧར་འདི་བྱས་ན་དེ་ཟེར་གོ་དུས། དྲིས་པས། འཐད་དུས་སངས་རྒྱས་དང་མ་འཐད་དུས་སེམས་ཅན་ཡིན་ཟེར་གྱི་དེ་འདྲ་འགའ་ཞུས་པས་གླགས་མ་རྙེད་པ་སོགས་ཟེར་གོ། གླེང་ཟེར་གོ། ས་ཡོས་ལོ་སྐྱབས་མགོན་རྡོ་རྗེ་འཆང་དབུས་ནས་ཕྱིར་ཕེབས་པར་བྱིན་རླབས་དང་རྟེན་འབྲེལ་གྱི་ཆ་གཅིག་གདན་སའི་ཁུར་ཞུས་དགོས་ཞེས་གསོལ་བ་ནན་ཏན་གྱིས་བཏབ་པས་རྡོ་རྗེ་འཆང་ནས་ཀྱང་ཞལ་གྱིས་བཞེས་ཏེ། མཁས་མང་གདོང་ལྔའི་ཚོགས་ཀྱིས་རྣམ་པར་དག་པའི་ཆོས་ཀྱི་ཁྲི་ལ་ཞབས་ཀྱི་པདྨོ་རྣམ་པར་བཀོད། སྐབས་དེ་དག་ཏུ་རྡོ་རྗེ་འཆང་ཐུགས་བྲེལ་སོགས་ཀྱི་སྐབས་སུ་ཚིག་བཞག་བཏང་ཞིང་གངས་ཀྱི་ལ་རྒྱའི་སྐོར་ལ་ཐུགས་ཁུར་ཆེ་བཞེས་མཛད་པས་སྐྱབས་མགོན་རྡོ་རྗེ་འཆང་ནས་ཀྱང་ཐུགས་མཉེས་པའི་བསྔགས་བརྗོད་མཛད་པར་གནང་། དེ་ནས་བེ་སི་དུས་ཆེན་བ་ཐུར་དུས་ཆེན་གྱིས་བང་གི་ཨུར་གེའི་གྲྭ་ཚང་གསང་སྔགས་སྨིན་གྱི་གླིང་གི་ཁྲིར་སྤྱན་དྲངས་ནས་ལོ་ཁ་ཤས་དེར་བཞུགས་ཏེ་ཁྲི་ཐོག་དེ་རེ་བརྒྱད་པ་ས་གླང་ལོ་སྐུ་ཞི་བར་གཤེགས། ཨུར་གེའི་ཁྲི་བ་དེ་བཞུགས་གི་མཛད་ནས་ད་ས་ཡོས་ལོ་ཀུན་མཁྱེན་འཇིགས་མེད་དབང་པོ་ཕྱིར་ར་ཕེབས་བཏང་ནི་ར། ད་ཁོང་རིག་གི་ར་ཡ་ར་ད་ཆེ་ཀ་ད་གི་ཚོགས་ཆེན་ཁྲིར་བཞུགས་ཟིག་ཀུན་མཁྱེན་འཇིགས་མེད་དབང་པོ་ཡ་ར་བཞུགས། རྟེན་འབྲེལ་གི་ཀུན་མཁྱེན་འཇིགས་མེད་དབང་པོ་བཞུགས་བཏང་ཟིག་ཟེར་གོ། གདན་རབས་11པ་ཀུན་མཁྱེན་སྐུ་ཕྲེང་གཉིས་པ་འཇིགས་མེད་དབང་པོའི་སྡེ། གདན་རབས་11པ་ནི་རབ་འབྱམས་རྒྱལ་བ་ཀུན་གྱི་ཐུགས་རྗེའི་རང་གཟུགས་དམ་པའི་ཆོས་ཀྱི་འཁོར་ལོས་སྒྱུར་བ་ཆེན་པོ། ཀུན་མཁྱེན་གཉིས་པ་མི་བསྐྱོད་རྗེས་བཞག་རྡོ་རྗེ་ཉིད་ཀྱིས་མཛད་པ་ཡིན་ཏེ། ཞིབ་པར་རྣམ་ཐར་ལས་ཤེས་པར་བྱའོ་ཟེར། ད་ཀུན་མཁྱེན་འཇིགས་མེད་དབང་པོའི་རྣམ་ཐར་ཆེན་མོ། གུང་ཐང་བསྟན་པའི་སྒྲོན་མེས་མཛད་ནོ་དེ་ཡོད། དེ་ཧན་ཆད་གི་བཟུང་བའི་ད་འདི་གོང་རིག་གོང་ན་ཁོང་རིག་གི་མཛད་ནི་རྣམ་ཐར་འདྲ་ཡོད། འོ་དེ་ལྟོས་ཡ་ད་ཞིག་ག་ཅིག་འདི་ག་ད་འདི་མཚམས་འདི་ག་ད་མང་ང་ད་གི་བཤད་རྒྱུ་མིན་ཟེར་ནོ་དེ་རེད། དེ་ཡི་དང་ཡི་ད་གདན་རབས་12པ་ངག་དབང་འཇམ་དབྱངས་བཀྲ་ཤིས། ད་འདི་བསེ་སྤྲུལ་སྐུ་རེད་ཡ། འོ་བསེ་སྤྲུལ་སྐུ་ཡིན་ནི་རེད། བསེ་ཁྲི་རྒན་གི་སྤྲུལ་སྐུ་ཡིན་ནི་རེད། གདན་རབས་12པ་ནི་འཇམ་མགོན་ཁྲི་རིན་པོ་ཆེ་མཆོག་སྤྲུལ་ངག་དབང་འཇམ་དབྱངས་བཀྲ་ཤིས་པ་ལགས་ཏེ། མདོ་སྨད་རྒན་གྱི་ཕྱོགས་སུ་རིགས་རུས་ཕུན་སུམ་ཚོགས་པར་རབ་བྱུང་12པའི་ས་རྟ་ཟླ་བ་12པའི་ཚེས་གནམ་གང་ངམ་ས་ལུག་ཟླ་བ་དང་པོའི་ཚེས་1ལ་སྐུ་འཁྲུངས་ཟེར་གོ། རིགས་རུས་ཕུན་སུམ་ཚོགས་པ་ཟེར་གོ་ནོ་ད་འདི་བའི་རིགས་འདི་བླ་མ་མང་ང་འཁྲུངས་བཏང་ནས། དེའི་ནང་ནས་ར་བླ་མ་མཁས་པ་ཡོད་ནས། དཔེར་ན་འདི་ཐ་སོ་གི་ད་གི་གཡས་གཞུང་དགེ་འདུན་ཟླ་གྲགས། འོ་དེ་སོ་ད་གི་འདི་བའི་སྐུ་དཔོན་ཡིན་ནི་རེད། དེ་ཡིན་འདི་ཡིན་ནི་དེ་མི་ཟེར་ནི། གྲུབ་དབང་སྡེ་ཁྲི་རིན་པོ་ཆེ་འཇམ་མགོན་སྨྲ་བའི་དབང་ཕྱུག་དེ་ཉིད་ཀྱི་སྤྲུལ་སྐུར་ངོས་འཛིན་མཛད་ནས་བཀྲ་ཤིས་འཁྱིལ་དུ་སྤྱན་དྲངས་ཏེ་ཐུགས་གཉེར་མཛད། མཚུངས་མེད་ཆོས་རྗེ་ངག་དབང་བསྟན་འཛིན་པའི་དྲུང་དུ་བསྙེན་པར་རྫོགས། མཚུངས་མེད་ཆོས་རྗེ་ངག་དབང་བསྟན་འཛིན་པ་འཇང་རོ་སང་རེད། སྐྱབས་མགོན་རྡོ་རྗེ་འཆང་གི་སྤྱན་སྔར་སྒྲུབ་ཐབས་རྒྱ་མཚོའི་རྗེས་གནང་དང་མགོན་པོ་བཀའ་ཆེན་13གསན་ཅིང་། དགོན་ལ་རི་ཁྲོད་པ་མཁས་གྲུབ་རིན་ཆེན་དང་གསེར་ཁ་བསོད་ནམས་རྒྱ་མཚོ། ཐར་མི་ཆེ་བློ་བཟང་དོན་གྲུབ་སོགས་ལས་ཉེར་མཁོ་མང་དུ་ཞུས། ད་འདི་ཐར་མི་ཆེ་བློ་བཟང་དོན་གྲུབ་ཟེར་གོ་ནོ་འདི། ད་གི་འདི་ཨ་ཆུ་འབོ་ར་དགོན་པ་གི་དགོན་བདག་དུ་བ་རེད། གསེར་ཁ་བསོད་ནམས་རྒྱ་མཚོ་ང་ན་འདུག་མི་ཐུབ་རྒྱུ་དེ་རེད། ད་གི་རི་ཁྲོད་པ་མཁས་གྲུབ་རིན་ཆེན་ཟེར་གོ་གི་ད་འདི་ས་བོ་མ་ངེས། ད་གི་ད་འདི་སུ་འདི་ནས་ཡང་ཆོས་ཉེར་མཁོ་མང་ང་ཞུས་ཟིག་རྡོ་རྗེ་འཆང་དེ་ཉིད་ཀྱི་གདན་སའི་ཁུར་འཇོག་གནང་སྐབས་ཟེར། རྡོ་རྗེ་འཆང་ཀུན་མཁྱེན་འཇིགས་མེད་དབང་པོ་རེད། གདན་ས་གི་ཁུར་བཞག་གི་ཁྲི་བ་བདའ་དེ་དེ་ཡི་ད་གདན་ས་ནས་དེ་ར་འབབ་དུས་ད་སོ་རྗེ་གོང་མའི་དུས་ལྟར་སྐུ་བེར་དང་ན་བཟའ་ཆ་ཚང་གནང་ནས་དགོན་པའི་འཛིན་སྐྱོང་གི་ཁུར་ཁྱེད་ལ་གཏད་པ་ཡིན་ནོ་གསུངས་ཀྱང་ཟེར་གོ། ད་དུས་ད་སྐུ་བེར་ད་ར་འདི་ཁ་ཚང་བོ་སེ་སང་འདི་ཡིན། ད་དགོན་པ་འདི་འཛིན་སྐྱོང་ཡེད་རྒྱུ་འདི་ཁུར་ཁ་ཚང་བོ་ཁྱེད་ཀ་གཏད་ནི་ཟེར། ཀུན་མཁྱེན་འཇམ་དབྱངས་བཞད་པའི་སྲས་ངག་དབང་བཀྲ་ཤིས་ཡ་གཏད་ནོ་བཞིན་དུ། འོ་དེ་ཡི་སྐུ་བེར་ད་ད་ཅིག་ཁ་ཚང་གནང་ཟིག་ད་ར་ནག་ཕྱོགས་བདུད་རིགས་ཀྱི་བར་ཆད་བརྩམས་ཏེ་ཆེར་མ་འགྱངས་བར་ཁྲིའི་དགོངས་པ་ནན་ཞུས་ཀྱིས་གྲོལ་ཏེ་གཏེར་ལུང་ཡིད་དགའ་ཆོས་འཛིན་དུ་ཕེབས་ནས་ད་ལྟ་གནས་དེར་ཐུགས་དམ་གོང་འཕེལ་དུ་བཞུགས་སོ་ཟེར། ད་གཏེར་ལུང་ང་ཕེབས་སོང་། ད་གི་ནི་བླ་བྲང་ནས་མ་བཞུགས་ནི་རེད། ཡིན་འཇོག་ད་སྔོན་གི་ཨ་ཆུ་སེ་ཁྲི་རྒན་སང་གི་རང་གི་སྡེ་རྒན་འདི་དེ་གཉིས་བར་གི་རྩོད་པ། ཨ་ཏི་ཧ་ར་ཅི་ཆེ་སོང་གི་སོང་གི་དེ་མོ་ཡིས་ད་བར་གི་མཁར་འཛིན་ནི་འགྲོ་ཅི་ཆེ་སོང་དེ་ཡིས་བཞུགས་མ་ཐུབ་ནི་དེ་མོ་ཡིན་ནི། འདི་བ་ཧོན་ད་དགུང་ལོ་མཐོན་པོ་བཞུགས་བཞག་ནི་དེ་མོ་ཟིན་ནི། སེ་འཇམ་དབྱངས་བཀྲ་ཤིས་མཛད་ནི་ད་གི་འདི་རོང་བོ་དགོན་ཆེན་གི་ཁྲི་བཞུགས། གཙོས་གི་ཁྲི་བཞུགས། དེ་ཡིས་ད་བླ་བྲང་ང་ཕྱིར་ར་ཕེབས་མ་ཐུབ་ནོ་དེ་མོ་ཡིན་ནི། ད་གི་ད་མཛད་ནི་ཨ་ཆུ་ད་གི་འདི་མང་ང་ད་གི་ཆི་ཟིག་གོ་རྒྱུ་རེད། རང་ཁའི་མྱི་ལྟར་གི་དེ་ཡིས་ད་ཅིག་འདང་མ་བརྒྱབ་ན་འགྲིག་ནི་མ་རེད། ད་འདི་བའི་རྣམ་ཐར་དེང་སང་ཡོད་ནི་རེད། དེའི་ནང་ན་ཆི་ཟིག་རེད་ཟེར་གྱི་ན། དགུང་ལོ་མཐོན་པོ་ཡིན་དུས་ནུབ་ཚིགས་ཟིག་ག་ད་གི་མཚན་གང་ཟིག་ག་ཧ་བོ་མ་བཟང་ཟིག་བསྟན་པའི་ཀ་ཆེན་ཆགས་སོང་ཟིག་ཟེར་དུ་ཟེར། དུ་ཟེར་གོ་གི་ཟེར་དུས་འདི་འདུག་ག་སོང་ཆི་ཟིག་མ་བཟང་ནི་རེད། ཁྱོད་ཀ་ཆེན་ཆི་ཟིག་ནུབ་མོ་ཆགས་སོང་ནི་རེད། དུ་ཟེར་དུས་ད་སྐྱབས་མཆོག་འཇིགས་མེད་དབང་པོ་དགོངས་པ་གཞན་དོན་ན་གཏད་སོང་ཟིག་ཟེར། དུ་ཡིས་ད་ཁོང་རིག་གི་ཐུགས་ངལ་རེད། དུ་ཡིས་ད་གི་འདི་གོ་གི་ཟེར། ད་དུས་ད་འདི་འདུག་ག་སུ་མྱི་རེད་ཅིག་ད་ཨ་ཉེ་དུ་ཅང་བབ་མེད་གི་ཟེར། ད་དུས་བླ་བྲང་ང་ཏོ་ཐུག་དོ་གི་མོ་རེད་ཨ། ཨོ་ཡ། ད་གི་དེ་མོ་ཟེར་རབ་ཟེར་དེ་མོ་ཡོད་ནི་རེད། རྣམ་ཐར་ད་དུ་ན་གོ་ག་ད་གི་ད་རྣམ་ཐར་དུ་ཅིག་སུ་རང་ཁྱིམ་ཉེ་གི་ལོ་ཡིན་ལས་ཁོང་བ་དེ་མོ་ཡིན་ནི། སེ་སང་འདི་བའི་རང་ག་ནི་ད་ཆུ་བོ་ད་གི་བླ་བྲང་དགོན་པའི་ནང་ནས་ད་འདུག་མ་ཐུབ་ནི་རེད། གཏེར་ལུང་ནས་ད་གི་ལུང་སེ་སྐུ་ཕྲེང་རིམ་བྱོན་དུ་གཏེར་ལུང་ནས་འདི་ཡིན། ད་རྫ་ནས་ཆུ་བོ་འཆད་འགྱུར་གི་ཐ་ད་ར་མང་ཡོང་རྒྱུ་རེད་ད། འདི་བའི་སྤྲུལ་སྐུ་འདི་ཐུགས་ཐག་བཅད་གི་འདུག་དུས་ད་ཆུ་བོ་ད་གི་རྩོད་པ་མང་ང་ཡོང་། ད་དུས་ཀུན་མཁྱེན་འཇིགས་མེད་རྒྱ་མཚོ་སང་གི་རང་རེད། རྩོད་པ་མང་ང་ཡོང་། ད་ཡི་ད་རྩོད་པ་དེའི་སྟེང་ནས་ད་གི་ད་དུས་ཕྱག་མཛོད་མཁན་པོ་དཀོན་མཆོག་སེང་གེ་སང་གི་སྲས་ངག་དབང་བཀྲ་ཤིས་དང་པོ་ཀུན་མཁྱེན་འཇམ་དབྱངས་བཞད་པའི་མཛད་དེ་དུས་ལྷ་ས་ནས་ཡོང་ནི་ཡིན་ནོ། དགོན་པའི་འཆད་ཉན་གི་འཁོར་ལོ་30ཅིག་ག་བཞེས་ནི་ཡིན་ནོ། དེའི་མཛད་ནས་ར་སྤྲུལ་སྐུ་ར་འདི་ནས་ཐུགས་ཐག་བཅད་ནི་ཡིན་ནོ། བླ་བྲང་གི་ཧོ་གི་ད་གི་བླ་མ་ཡིན་ཟེར་དེ་ཡི་རུང་རོང་བོ་ནང་སོ་ད་འདི། དེ་ཐ་སོ་གི་ད་གི་རྒྱ་དཔོན་ད་དེ་མི་མང་ཡང་གཏུག་དེ་ཡི་ད་བླ་བྲང་གི་བླ་མ་གི་མ་ལོག་ནི་རེད་གོ་ག་མ་ལོག་ཅ་པོ་ད་གི་རེད། ཡང་གཞན་པ་གི་སྟེང་ནས་བསེ་ཚང་གི་རྣམ་ཐར་ད་དེ་མོ་ཡིན་གྱི་ན་ཨ་ཆུ་ང་ན་སྨིན་གྲོལ་གླིང་གི་ད་རྙིང་མ་གི་སྨིན་གྲོལ་གླིང་གི་བླ་མ་རེད་ད། བསེ་ཚང་གཉིས་ཀྱི་རྨོ་རེད། ཨོ་དེ་མོ་ཡིན་དུས་ད་བསེ་ཚང་ཧོར་གི་ད་གི་ཆོས་ཁོང་གིས་ཁོས་བྲོ་འཆམ་གི་འདུག་རྒྱུ་ཟིག་ཁོང་ཆེ་བོ་ཡིན་ད་ཟིག་རྫ་ནས་ད་ཨ་ཆུ་ད་གི་བསེ་ཚང་གི་ནང་ཆེན་གི་ཁོས་དེང་སང་ད་གི་འཆམ་འཆམ་ས་བོ་ད་ཡིན་ད་ཟེར་ནི་རེད། བླ་བྲང་གི་གོ་ག་ཨོ་ད་ད་གི་དེ་སྟེང་ང་སོང་ནི་ཟིག་དེ་མོ་བཤད་སྲོལ་ཡོད་ནི་རེད་ད། ད་རྣམ་ཐར་ད་དུ་སོང་ན་ཙ་གི་ཙི་གེ་ཡོད་ནི་རེད། ཨོ་དེ་རེད། ད་འདི་བསེ་ཚང་གི་སྤྲུལ་སྐུ་གཉིས་པ་མོ་རེད། ད་གསུམ་པ་བཞི་བ་གི་ནི་ཨ་ཆུ་བླ་བྲང་དུ་བཞུགས་མ་ཐུབ་ནི་དེ་མོ་རེད། གདན་རབས་13པ་ཟིག་ད་གི་ད་བསེ་ཚང་འདི་བ་དེ་གི་འཕྲོ་ནས་ད་གདན་རབས་13པ་འདི་ད་རྗེ་བློ་བཟང་སྙན་གྲགས་ཟིག་ཨ་ལགས་སྙན་གྲགས་ཚང་ཟེར་གྱི་ཟོ་ཀ་ཨོ་བླ་བྲང་གི་དུ་བ་རེད། རྗེ་བློ་བཟང་སྙན་གྲགས། གདན་རབས་13པ་སར་གནས་ཀྱི་རྒྱལ་སྲས་ཆེན་པོ་བློ་བཟང་སྙན་གྲགས་ནི་རྩེ་མདོ་བཀྲ་ཤིས་ཆོས་རྫོང་དང་མི་རིང་བའི་སའི་ཆ་ལྷ་མོའི་བླ་མཚོའི་ཉེ་འདབས་སུ་ཟེར། ད་འདི་ཡི་གོང་ནས་ལྟོས་ཡ་སོང་ད་བླ་ཆེན་ཕལ་ཆེར་ཟིག་ད་དུ་འཁྲུངས་ས་བོ་ད་ཕལ་ཆེར་མང་ཆེ་བ་ད་སོག་པོ་ཡིན་དོ་ནི་གོ་ག་ད་ཡིན་གྱི་ན་དེ་ད་སོ་སྦྱིན་བདག་གི་གཙོ་བོ་སོག་པོ་རེད་ཡ། ཨོ་ད་གི་ཕལ་ཆེར་ད་ཡིན་དོ་ནི་ད་གི། རྩེ་མདོ་བཀྲ་ཤིས་ཆོས་རྫོང་དང་མི་རིང་བའི་སའི་ཆ་ལྷ་མོའི་བླ་མཚོའི་ཉེ་འདབས་སུ་རབ་བྱུང་12པའི་ས་ཁྱི་ཨ་རིག་གི་དཔོན་རྒྱུད་དུ་འཁྲུངས། ཆུང་བའི་དུས་ནས་དམ་པའི་བག་ཆགས་མངོན་པར་བརྟས་ཤིང་ཀློག་སོགས་ཚེགས་མེད་དུ་མཁྱེན། རང་གི་ཕུ་བོ་སེ་རའི་དགེ་བཤེས་བྱ་རོག་གདོང་དུ་གྲགས་པའི་དྲུང་ནས་རབ་ཏུ་བྱུང་ཟེར། འདི་བྱ་རོག་གདོང་ཟེར་རྒྱུ་དེ་བློ་བཟང་གནས་བརྟན་ན་ཨ་ཆེ་བོ་ད་གི་མཚན་ཉིད་ཀྱི་རྩོད་པ་ཟེར་ནོ་ཆི་མོ་ཟིག་ཡིན་ནི་རེད་ཟེར་དུས་བཤད་གི་འདུག་ནོ་ད་རེད། དེའི་མདུན་ནས་རབ་ཏུ་བྱུང་བས་བཀྲ་ཤིས་འཁྱིལ་གྱི་ཆོས་གྲྭར་བཞུགས། འཇམ་མགོན་ཁྲི་རིན་པོ་ཆེས་འདུ་ཁང་སྟེང་དུ་རྩིག་བཞག་གནང་གི་ཡོད་པར་རྩིག་བཞག་དང་པོ་ཉན་ནས་ཐོག་མར་མཇལ་བས་མིང་ལ་ཅི་ཟེར་གསུངས། སྙན་གྲགས་ལྷུན་གྲུབ་ཟེར་ཞུས་པས་ཕྱིན་ཆད་བློ་བཟང་སྙན་གྲགས་ཀྱིས་ཁྱོད་རང་ལ་ཡག་པོ་ཡོང་གསུངས། དེ་གི་ད་བསེ་ཚང་གི་དེ་ཡི་མྱིང་ཆི་ཟེར་ན་ཟེར་དུས་སྙན་གྲགས་ལྷུན་གྲུབ་ཟེར་ན་ཟེར་དུས་ད་ཟ་ནི་གི་ནི་མྱིང་བློ་བཟང་སྙན་གྲགས་ཟེར། ཁྱོད་ཕལ་ཆེར་ད་གི་བྱ་བ་ལམ་འགྲོ་རྒྱུ་རེད། ཡག་པ་ཡོང་རྒྱུ་རེད་ཟེར་ནོ་དེ་དོན། གྲུབ་དབང་སྡེ་ཁྲི་རིན་པོ་ཆེའི་དྲུང་ནས་བསྡུས་རའི་འཕྲོ་དང་བློ་རྟགས་ཕར་ཕྱིན་གྱི་གསན་ཞིང་བསྙེན་རྫོགས་ཀྱང་རྗེ་འདིའི་དྲུང་ནས་ཞུས་ཟེར། ད་དགེ་སློང་ར་སྡེ་པ་ཚང་གི་མདུན་ནས་བསྒྲུབས་ཟིག་ཟེར། འོ་ད་ལྷག་མ་བཞི་བཅས་ངག་དབང་བསྟན་འཛིན། འཇང་རོ་ཚང་རེད། གུང་ཐང་མཆོག་སྤྲུལ་རིན་པོ་ཆེ། ཁྲི་བ་བློ་བཟང་དོན་གྲུབ་གསུམ་ལས་གསན་ཏེ་ཟེར། ད་གི་དབའ་མང་ཚང་རེད། ཡིག་ཆའི་འོག་ཏུ་ཕལ་ཆེར་འཛིན་སྐྱོར་བྱས་ཤིང་དབུ་མ་ལུང་རིགས་གཏེར་མཛོད་དང་འགྲེལ་པ་དོན་གསལ་སོགས་མང་པོའི་རྒྱུགས་ཀྱང་ཕུད། སྟོད་གོས་སོགས་ཡལ་བར་བོར་ནས་ཆོས་ལ་སྤྲོ་ཤུགས་དྲག་པོས་དཀའ་ཚེགས་ཁྱད་དུ་བསད་དེ། ཉིན་མཚན་ཐོས་བསམ་གྱིས་འདའ་བར་མཛད་པས་ལུང་རིགས་ཀྱི་དགའ་སྟོན་སྤེལ་བ་ལ་ལམ་སྟོན་མཆོག་ཏུ་ཡངས་པའི་གྲགས་པ་ཐོབ། ལུས་ངག་ཡིད་གསུམ་གྱི་མཛད་སྤྱོད་འདུལ་ཁྲིམས་ལས་མི་འདའ་བས་ཀུན་གྱིས་མཐོང་དང་དག་སྣང་ཆེ་བར་བྱུང་། གུང་ཐང་མཆོག་སྤྲུལ་རིན་པོ་ཆེས་རི་ཁྲོད་ཡིད་དགའ་ཆོས་འཛིན་དུ་སྡོད་གསུང་བར། ད་ལྟ་འདུལ་བ་དང་སྔགས་ལ་སློབ་གཉེར་མ་བྱས་པས་ཆོ་གའི་ཉམས་ལེན་དང་། བསླབ་བྱའི་སྒྲུང་མཚམས་ཞིབ་པོར་མི་ཤེས་སྟབས་རི་ཁྲོད་ལ་སོང་ཡང་དགོས་པ་ཆེན་པོར་མི་འདུག་འདུལ་བ་དང་སྔགས་ལ་བག་ཆགས་ཤིག་བཞག་ནས་བཀའ་ལྟར་སྒྲུབ་ཞུས་པས་ཟེར། ད་གུང་ཐང་ངག་དབང་བསྟན་པའི་རྒྱལ་མཚན་ཚང་གི་རི་ཁྲོད་ཡིད་དགའ་ཆོས་འཛིན་ནས་ཁྱེད་ཀ་བཞུགས་ཟེར་དུས་ད་རུང་འདུལ་བ་དང་སྔགས་ལ་སློབ་གཉེར་མ་ཡིས་ཟེར། དེ་ཡི་ཚིག་གི་ཆོ་ག་དང་བསླབ་བྱའི་སྒྲུང་མཚམས་དང་དུ་ཞིབ་མོ་ཟིག་མི་ཤེས་གི། རི་ཁྲོད་ད་སོང་རུང་དགོས་པ་ཆེ་མེད་གི། རྫ་ནས་འདུལ་བ་དང་སྔགས་སོགས་ཀྱི་སྦྱང་བཞག་གི། དེ་གི་ད་ཁྱེད་ཀྱི་བཀའ་བཞིན་དུ་སྒྲུབ་པ་ཟེར་ཡ་ར་དེ་ཡི་ཞུ་ཟིག་ཟེར་གོ། ཐུགས་རྗེ་ནས་དེ་ཀ་ཅེས་གསུངས་ཏེ་ཐུགས་དགོངས་དེ་ནི་བསྟན་པའི་གནད་མཁྱེན་པའི་རྣམ་ཐར་དུ་སྣང་། མེ་བྱི་ལོ་སྐྱབས་མགོན་མཆོག་ནས་སྔ་སོར་གསུང་ཆོག་སྩལ་བ་ལྟར་དབུས་སུ་བྱོན་ནས། རིགས་སྨྲ་མཁས་པའི་བརྟག་ནས་སེ་ར་བྱེས་པ་གྲྭ་ཚང་དུ་བཞུགས། སེ་རའི་ད་གི་བྱེས་པ་གྲྭ་ཚང་ཟེར་རྒྱུ། དེ་གི་མི་ས་པ་བློ་གྲོས་རིན་ཆེན་ཚང་ཁེ་གི་ད་གི་འདི་ཡིན་ནོ། བྱེས་མཁས་སྙན་གྲྭ་ཚང་ར་ཟེར་ནི་རེད། ད་མཁས་པ་མང་བ་བྱོན་ནས་སེ་ར་གི་བྱེས་པ་གྲྭ་ཚང་དུ་དེ་མེད་ནི་རེད། ད་འདི་ཨ་ཆུ་བྱེས་པ་གྲྭ་ཚང་བྱེས་པ་གྲྭ་ཚང་ཟེར་ནོ་མ་དོན་དམ་པའི་བྱེས་པ་གྲྭ་ཚང་རེད་གོ་ག་ལྷ་ས་གི་སྐད་གི་ནང་ནས་བ་ཡ་བཏགས་བྱ་ཟེར་ནི་རེད། ད་གི་ད་བྱེས་པ་ཟེར་བྱ་པོ་ད་གི་རེད། བ་ཡ་བཏགས་བྱ་ད་ཟེར་གི་མོ། འོ་ད་གི་རེད། བསྡུས་གྲྭ་ནས་འདུལ་བའི་བར་གྱི་འཛིན་གྲྭ་སོ་སོར་ཉི་མ་13ལ་དམ་བཅའ་བཞག་པས་ལུང་རིགས་ཀྱི་ཡོན་ཏན་ལ་གུས་པའི་བརྩི་འཇོག་དང་དག་སྣང་འཕེལ་བར་གྱུར། སླར་མདོ་སྨད་དུ་བཞུགས་སྐབས་ཐུགས་རླུང་གི་སྙུང་གཞི་ཞིག་ཡོད་པ་སེ་རའི་རྟ་མགྲིན་ལ་མཇལ་བ་ནས་སངས་དྭངས་དུ་སོང་སྟེ་ལྷ་དང་ཆོས་སྐྱོང་གིས་རྗེས་སུ་བཟུང་བའི་མཚན་མ་ཁྱད་པར་ཅན་དུ་གོ། སེ་རར་པོ་ཏི་ལྔ་དང་མདོ་སྔགས་རིག་གནས་གཞན་ལ་ཡང་སྦྱོང་བ་མཛད། པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་དཔལ་ལྡན་ཡེ་ཤེས། ལྕང་སྐྱ་རོལ་པའི་རྡོ་རྗེ། རྗེ་ངག་དབང་བྱམས་པ། བ་རི་དཔོན་སློབ་ངག་དབང་དོན་གྲུབ་སོགས་ཀྱི་དྲུང་དུ་ཟབ་ཆོས་མང་དུ་གསན་པས་མདོ་དང་སྔགས་ཀྱི་གདམས་པའི་གཏེར་མཛོད་ལྟ་བུར་གྱུར། མེ་གླང་གི་ལོ་བྱེས་པ་དཔོན་སློབ་བྱམས་པ་སྨོན་ལམ་གྱིས་སྐུ་ཞབས་ནས་སྐུ་གཟུགས་ཆེ་བ་གནང་སྟེ་ཁྱེད་གྲྭ་ས་འདི་གའི་རྒན་པ་གྱིས་མིན་ཀྱང་མདོ་སྨད་ཀྱི་དགེ་བཤེས་སྐུ་ཡོན་ཅན་ཞིག་རེད་པས་དམིགས་བསལ་མིང་བཏགས་ཆེ་ཁག་ཞིག་བཞེས་དགོས་གསུང་བར། བདག་ལ་བཀའ་དྲིན་ཤིན་ཏུ་ཆེ་ན་ཡང་མདོ་སྨད་ནས་ཡོང་སྐབས་སུ་སྨོན་ལམ་དང་བག་ཆགས་ཅི་ཐེབས་བྱེད་སྙམ་པ་ལས་མིང་བཏགས་བྱེད་པའི་རེ་བ་མེད་ཀྱང་རྡོ་ཡིན་ཚོད་མི་ཐིག་པ་སོགས་ཀྱི་དགོངས་པ་གནང་དགོས་ཞུས་མིང་བཏགས་མ་བླངས་ཚེ། འོ་ད་ག་ད་ཆི་ཟེར་ཟེར་གྱི་ན་མྱིང་བཏགས་དེ་དེ་རེ་བ་མེད། ད་ང་གི་ནི་སློབ་གཉེར་ཟིག་ཡེད་རྒྱུ་མིན། མྱིང་བཏགས་ཅང་དུ་ཡེད་རྒྱུ། ད་ག་ཆི་ཟེར་གྱི་ན་འདུན་པ་དུ་མེད་དུ་ཟིག་མིང་བཏགས་མ་བླངས་ཟིག་ཟེར། སྟག་ལོའི་མཇུག་སླར་ཡང་ཡུལ་ལུགས་ལྷ་རམས་པ་ཞིག་ལྷ་འགྲམ་གྱིས་མ་ཐར་བར་དམ་བཅའ་འཇོག་མ་ཐུབ་པའི་དོད་དུ་ལྷ་རམས་པ་གྱིས་གསུངས་ཀྱང་། ཟླ་བོ་རྣམས་མྱུར་དུ་ནག་ཆུ་འགྲོ་སྐད་ཀྱིས་དཔེ་ཆ་ཡང་དུས་སུ་བཙུད། གྲྭ་ས་ནས་དགོངས་པའང་ཞུས་ཚར་བས་སྟབས་མི་བདེ་སྙམ་ནས་མ་བཞེས་གསུངས། ལྷ་རམས་དམ་བཅའ་མ་བཞག་ཟིག་ད་ཧར་འདེད་ཀྱི་ན་དེ་རེད། ད་ཕལ་ཆེར་ཅ་ལག་གི་ནས་བསྡུ་གསོག་ཡེད་དོ་ཡོད། འགྱོ་རྒྱུ་ཡེད་བཞག་ཡོད། སྔ་ད་དགོངས་པ་གི་ནས་ཞུས་བཞག་ཡོད། ད་ལྷ་རམས་དམ་བཅའ་འཇོག་རྒྱུ་མིན་དུ། ཚུལ་འདི་ནི་ཆོས་བརྒྱད་དོན་གཉེར་གྱི་གཡམ་པ་དང་བྲལ་བའི་མིང་སྐམ་གྱི་འཁྲུག་ཆ་འཚོལ་མི་དགོས་པའི་རྣམ་ཐར་དུ་ཤེས་པར་གྱིས་ཟེར། ད་འཇིག་རྟེན་ཆོས་བརྒྱད་དང་དམག་གྱིས་ནོ་དེའི་རྣམ་ཐར་རེད་ཟེར། ས་ཡོས་ལོ་སྐྱབས་མགོན་མཆོག་མདོ་སྨད་དུ་བྱོན་པ་དང་ལྷན་དུ་རང་ཡུལ་དུ་ཕེབས། ཀུན་མཁྱེན་འཇིགས་མེད་དབང་པོ་དང་མཉམ་དུ་ད་གི་མདོ་སྨད་དུ་ཕེབས། བཀྲ་ཤིས་འཁྱིལ་གྱི་རྒྱུད་གྲྭར་གསང་སྔགས་ལ་སྦྱང་བ་མཛད་ནས་རི་ཁྲོད་ལ་ཕེབས་རྩིས་ཀྱིས་བརྒྱུད་པའི་འཇུག་སྒོ་ལ་སྒུག་ཡོད་སྐབས་སྐྱབས་མགོན་མཆོག་ནས་སྐུ་མདུན་དུ་བོས་ཏེ། གདན་འཕར་ཅོག་ཙེ་སོགས་ཀྱི་བཀུར་གཟོ་དང་བཅས། དབུས་ན་ལྷ་ས་སྨོན་ལམ་རབ་འབྱམས་པ། འབྲས་སྤུངས་རྡོ་བཅའ་རབ་འབྱམས་པ། དགའ་ལྡན་རབ་འབྱམས་པ་ཆེན་མོ། སེ་ར་རིགས་གྲྭ་རབ་འབྱམས་པ། གླིང་བསྲེ་བཀའ་བཅུ་སོགས་གྲྭ་ས་སྤྱི་སྒེར་ལ་མིང་བཏགས་ཀྱི་སྲོལ་ཡོད་པ་ལྟར། ང་རང་གིས་ཀྱང་དགོན་པ་འདིར་རྡོ་རམས་པའི་མིང་བཏགས་འཛུགས་རྒྱུར། ཁྱོད་སྔ་སོར་རིགས་ལུང་ཞབས་ཕྱིའི་སྐབས་ནས་རྒྱུས་ཡོད་ཅིང་། དབུས་ན་ཡང་ལྷ་རམས་པ་འོས་པའི་གྲས་ཡིན་པ་དང་། བློ་བཟང་སྙན་གྲགས་ཞེས་མིང་བཀྲ་ལགས་པ་སོགས་ཀྱིས་རྡོ་རམས་པའི་ཐོག་མ་བྱིན་པ་ཡིན། གདན་འཕར་ཅོག་ཙེ་སོགས་ཕྱིན་ཆད་རྡོ་རམས་པའི་བཀུར་གཟོ་གྱིས་ཐོབ་ཡིན་ཞེས་བཀའ་ཕེབས་ཡོད་ཚེ། འདིའི་རང་གི་ནི་ད་བླ་བྲང་གི་རྡོ་རམས་པ་དེ་སོ་མ་ཚུགས་ནི་རེད། གོ་ག། ཀུན་མཁྱེན་འཇིགས་མེད་དབང་པོ་ད་འདི་མོ་མང་ང་ཟིག་གསུངས་ངེ། ལྷ་ས་གྲྭ་ས་སེ་འབྲས་དགེ་གསུམ་ན་ར། ད་དཔེར་འཇོག་རྒྱུ་ན་མིང་བཏགས་མང་ང་ཡེད་སྲོལ་ཡོད་གི། ཁོང་གི་ར་གྲྭ་ས་འདི་ནས་མིང་བཏགས་ཟིག་ཡེད་ད་བསམ་མོ། དེ་ནས་དགོན་པ་འདི་རྡོ་རམས་པའི་མིང་བཏགས་འཛུགས་རྒྱུ། སྔོན་གི་ནས་ཁྱོད་སྔོན་ན་རིགས་ལུང་གི་ཞབས་ཕྱི། ཁོང་རིགས་གི་རིགས་ལུང་གི་ཞབས་ཕྱི་རེད་ད། རྩོད་པ་ཡེད་འགྲོ་ད་གི་ནས་རྒྱུས་ཡོད་གི། དེའི་འཕྲོ་ནས། དབུས་ནས་ར་ཁྱོད་ཀ་ལྷ་རམས་པའི་གི་ཁ་འཕྲོ་ཁི་དོ་གི་ད་ལྷ་རམས་དམ་བཅའ་མ་བཞག་ཟིག། དེ་བྲིས་རེད། ད་གི་མྱིང་ར་ཡག་གི། མྱིང་ང་བློ་བཟང་སྙན་གྲགས་ཟེར་གི། དེ་ཡིན་གྱི་ན་རྡོ་རམས་པའི་ཐོག་མ་ཁྱོད་བྱིན་ནི། ད་ད་གི་ནི་གདན་འཕར་མ་དང་ཅོག་ཙེ་ལ་སོགས་པ་བཞག་ན་ཆོག་རྒྱུ་འདི་རྡོ་རམས་པ་གི་ཐོབ་ཡིན་ཟེར། ཁོང་རིགས་གི་བཏགས་གནང་ངེ། ད་སྐྱབས་མགོན་མཆོག་གི་མཛད་པ་ཁྱད་པར་ཅན་ཞིག་གི་ཐོག་མ་རང་ལ་གཏད་པ་ཡིན་འདུག་གི། སྐལ་བ་བཟང་སྙམ་ནས་ལགས་སོ་ཞུ་བ་ཡིན་ནོ་གསུངས། ད་དུས་ད་སྐྱབས་མགོན་མཆོག་གི་མཛད་པ་ཁྱད་པར་བ་ཟིག་གི་ཐོག་མ་དེ་ད་ང་བྱིན་ནི་རེད། དེ་ཟིག་གི་ད་སྐལ་བ་འགྲིག་གི། སྐལ་བ་བཟང་གི་བསམ་ནས་མ་མ་བཟི་ཨོ་ཡ་ཟི་དང་ཟིན་ནོ་དེའི་དོན་རེད། དེ་ནས་བཟུང་སྟེ་དམ་བཅའ་འཇོག་པར་ཚོགས་ཆོས་ར་ཆག་མེད་དུ་མཛད་པས་ད་ལྟའི་བར་དུ་བཟང་བོའི་དཔེ་སྲོལ་རང་འཇགས་སུ་སོང་ཟིག། ད་བླ་བྲང་ན་དེང་སང་ན་ར་ད་ཡིན་ནི་རེད། རྡོ་རམས་པ་བཞག་བཏང་གི་ནས་ད་ཚོགས་ཆོས་ར་ཆད་ཆོག་ནི་མ་རེད། ད་ཁུར་ཟ་ཆད་མི་ཆོག་ག། ཚོགས་ཆོས་ར་འགྲིམ་དགོ་ནི། རྡོ་རམས་དམ་བཅའ་འཇོག་ཟེར་ཏེ་གོ་ག། རྡོ་རམས་པ་གི་ད་གི་འདི་ཡིན་ཟེར། དེ་ནས་བཟུང་སྟེ་དམ་བཅའ་འཇོག་པར་ཚོགས་ཆོས་ར་ཆག་མེད་མཛད་པས་ད་ལྟའི་བར་བཟང་བོའི་དཔེ་སྲོལ་རང་འཇགས་སུ་སོང་། ཕྱི་ལོའི་རིགས་གྲྭའི་ཆོས་མཚམས་ལ་སྐྱབས་མགོན་མཆོག་དང་གྲྭ་ཚང་སོ་སོ་དཔོན་སློབ་ཁྲི་གདན་ཟུར་རྣམས་རྩོད་དཔང་དུ་བཞུགས་ཏེ་མཁས་མང་རྒྱ་མཚོ་ལྟ་བུའི་དབུས་སུ་བོད་དུ་སྔ་ལ་ཉི་མ་ལྔར་དམ་བཅའ་བཞག། དེ་སྐབས་སྐྱབས་མགོན་མཆོག་གི་བཀའ་ལྟར་གྲྭ་ཚང་ཧན་སན་དང་རི་ཁྲོད་གོང་འོག་ན་བཞུགས་པའི་དགེ་བཤེས་ཐམས་ཅད་བཞེངས་ནས་བགྲོ་གླེང་མཛད་པས། བོད་དུ་ངའི་དཀའ་གནད་གང་ནས་བཏང་ཡང་ལན་ཐོགས་པ་མེད་པའི་རྣམ་དཔྱོད་ཀྱིས་དཔོན་སློབ་ཡོངས་ཀྱི་ཐུགས་འཕྲོག་པར་གྱུར། དེ་ནས་རྒྱུད་དུ་ཕེབས་ཏེ་བདེ་གསང་འཇིགས་གསུམ་གྱི་བསྐྱེད་རྫོགས་ཆོ་ག་ཕྱག་ལེན་ཐམས་ཅད་ཞིབ་པར་སྦྱངས། རྒྱུད་པ་རྒྱ་མཁར་སྒར་དུ་ཆོས་ཐོག་ལ་ཕེབས་སྐབས་ཉིན་མཚན་གཉིས་ཀྱི་རིང་ལ་བོད་དུ་ངའི་དམ་བཅའ་བཞག་སྟེ་ལེགས་བཤད་ཀྱི་སྐྱེས་བསྩལ། དེ་སྐབས་སྐུ་སྐེད་ཅུང་ཟད་བརྟེན་པར་ཡོད་པ། སྐུ་སྐེད་ཅུང་ཟད་བརྟེན་པ་ཟེར་ན་སྐེད་པ་ཟིག་ཟིན་ན་གོ་ནོ། ལས་སྣེ་རྣམས་ནས་དམིགས་བསལ་གྱིས་ཆིབས་པ་ལ་ཕེབས་ཆོག་ཞུས་ཀྱང་། ལམ་བར་ནས་ཅིས་ཀྱང་མ་ནུས་ན་མ་གཏོགས་ཅུང་ཟད་ནུས་བཞིན་དུ་སྒྲིག་ལམ་དང་འགལ་བ་མི་བྱེད་གསུངས་ནས་ཞབས་ཐང་ལ་ཕེབས། ཚོགས་ཆོས་དགོངས་རྒྱ་ཙམ་ཡང་ཆག་མེད་དུ་འགྲིམ་པ་སོགས་དམིགས་རྐྱེན་ལ་ཕན་ངེས་མཛད་པས་བླ་མ་དབུ་མཛད་དང་མཉམ་པའི་བརྩི་འཇོག་དང་དད་འདུན་ཆེ་བར་བྱུང་། ལོ་དེ་མཇུག་བསེ་སྤྲུལ་སྐུའི་དགོངས་པ་ཞུས་ཏེ་མཆོད་ཡོན་བཀའ་བགྲོས་ཀྱི་ཐོག་རྒྱུད་པའི་བླ་མ་དབུ་མཛད་ཟུང་གིས་དགེ་བཤེས་ངག་དབང་ཚོགས་ཆེན་གྱི་ཁྲི་དང་རྗེ་འདི་བླ་མ་དབུ་མཛད་ལ་བསྐོ་བཞག་མཛད་ཅིང་། ཟུང་གིས་དགེ་བཤེས་པ་ཐུགས་ལོང་འཕར་ནས་ཁྲི་འདོན་མ་མཛད་པར་གནང་བ་ཞུས་ཟེར་གོ། ད་དཔེར་འཇོག་རྒྱུ་ན། ཟུང་ཆུ་ངག་དབང་ད་གི་ཁྲི་བ་བཞག་ཟིག་ད་ར་དེ་དུས་ད་གི་འདི་ཁྱེད་ཀ་ཁྲི་བ་འདི་དགོས་གི་ཟེར། བསེ་སྤྲུལ་སྐུའི་དགོངས་པ་ཞུས་བཏང་ནི་ར། ཟུང་ཆུ་དགེ་བཤེས་ངག་དབང་ཚོགས་ཆེན་ཁྲི་བཞག་གི། རྗེ་འདི་བླ་མ་དབུ་མཛད་ད་བསྐོ་དགོས་གི་དེ་ཟེར་དུས་ད། ཟུང་ཆུ་དགེ་བཤེས་དེ་ལོང་འཕར་རེ་དེ་ཡི་ཁྲི་འདོན་མཛད་མ་ཐུབ་ཟིག་ཟེར་གོ། གནང་བ་ཞུས་བཏང་ཟེར་གོ། རྗེ་འདི་ལ་མཆོད་ཡོན་རྣམས་ནས་ནི་ཚོགས་ཆེན་གྱི་ཁྲིར་བཞུགས་དགོས་ཞེས་སྙན་གསན་གྱི་ཁ་དར་གནང་བ་སྐུ་ཚབ་སོ་སོས་ཕུལ་བྱུང་བར། འཆད་ཉན་དང་སྒྲིག་ལམ་གྱི་སྟེང་བཀོད་གཏོང་སྒོ་སོགས་གང་ཅི་མི་ལྕོགས་པའི་གནང་བ་ཞུ་དགོས་གསུངས་ཏེ་བཞེངས་ནས་ཕེབས་གྲབས་བྱེད་ཐོག་གྲྭ་ཐོག་གཅིག་པའི་དགེ་བཤེས་ཕལ་ཆེར་སྟབས་གཅིག་ཏུ་བྱོན་ནས་ཁྱེད་ཅིས་ཀྱང་བཞུགས་དགོས་ཞེས་རང་རང་ནས་ཁ་དར་ཕུལ་བས་གནང་བ་ཞུ་བའི་དབང་མ་བྱུང་གསུངས། གནང་བ་ཞུ་དགོས་གི་ཟེར་དུས་ད་ཨ་འདི་ཅི་ནི་གྲྭ་ཐོག་གཅིག་པའི་དགེ་བཤེས་ཚང་མ་གི་ཁ་བཏགས་དེ་དུ་ཁྱེར་ཡོང་འདི་ཡི་དར། གནང་བ་ཞུ་རྒྱུ་དབང་ཆ་མ་ཡོད་ཐལ་ཟེར་གོ། དེ་ནས་ལྕགས་སྦྲུལ་ཧོར་ཟླ་10་པའི་ཚེས་2་ལ་ཁྲི་འདོན་མཛད་ནས་མེ་ཕག་གི་ལོའི་བར་དུ་བོད་དུ་ངའི་འཆད་ཉན་འགྲན་ཟླ་བྲལ་བ་གནང་། ཆོས་ར་རེ་རེ་ལའང་ཆག་མི་སྲིད་པ་ལྟ་བུ་མཛད་པས། འདིར་མཛོད་དབུ་ཕར་ཞུས་མཐར་འཕྲང་ལོ་རེ་ལ་རྫོགས་པར་སོང་ཞེས་ཞལ་ནས་གསུངས། ལོངས་སྤྱོད་ཀྱང་ཆོས་བཞིན་བྱས་ན་ཆར་བཞིན་གྱི་དཔེ་ལྟར་བྱུང་བས་རིགས་གྲྭ་སོགས་མ་ཉམས་པར་བཏང་། སྒྲིག་ལམ་ཡང་སྐྱབས་མགོན་རྡོ་རྗེ་འཆང་གི་བཀའ་གང་གནང་ལྟར་གཞན་དུ་ཅུང་ཟད་ཀྱང་བསྒྱུར་དུ་མེད་པའི་ངང་ཚུལ་ཨུ་ཚུགས་མཐར་སྐྱེལ་གྱི་ཚུལ་དུ་མཛད། དེའི་ཕྱིན་ཆད་སྒྲིག་ལམ་རིམ་གྱིས་ཇེ་ཞིབ་དང་ཆོས་སྲིད་ཀྱི་དཔལ་འབྱོར་རིམ་གྱིས་ཇེ་འཕེལ་དུ་སོང་བར་སྐྱབས་མགོན་མཆོག་གི་རྣམ་ཐར་དུ་གསལ་ལོ། འཕྲུལ་འཁོར་ལྕགས་མཁར་གཏོར་སྒྲུབ་སོགས་བསྟན་སྲིད་སྤྱི་སྒེར་གྱི་རིམ་གྲོ་གང་ཅིའི་སྐབས་སུའང་ཕྱག་ལེན་གང་ཞིབ་ཏུ་གནང་བས་ཡ་མཚན་པའི་ལྟས་ཀྱང་མང་དུ་བྱུང་སྣང་ལ། གཞན་ནས་ཀྱང་ང་རང་གྲྭ་རྐྱང་གི་དུས་ཕྱག་ལེན་སློབ་འདོད་ཆེ་བར་བྱུང་ནས་རབ་གནས་སྦྱིན་སྲེག་གཏོར་མ་འཁོར་ལོ་སོགས་ཀྱི་སྐོར་ཞིབ་མོ་བསླབས་ཀྱང་ཕྱིས་སུ་རྡོ་རྗེ་སློབ་དཔོན་ལན་དུ་མར་བྱེད་དགོས་བྱུང་བས་ཆོས་སྐྱོང་ཚོས་རྒྱུད་བསྐུལ་བ་ཡིན་ནམ་སྙམ་གསུངས། སྔ་སོར་དགོན་པའི་གླིང་དུ་འཁྲུག་ཟིང་ཆེ་བའང་རྗེ་འདིའི་རིང་ལ་ཞི་སོང་བས་སྐྱབས་མགོན་མཆོག་ནས་ལབ་སྒྲོན་གྱི་མ་ཡིག་ཆེན་མོ་ལས་དགོན་འདིར་རེ་ཞིག་འཁྲུག་པ་མང་བོ་ཡོང་ཡང་། ཁྲི་ཐོག་13་པའི་རིང་ལ་འཁྲུག་པ་ཞི་ནས་དེ་ཕྱིན་ཆད་མཚོ་ལ་དར་ཆགས་པ་བཞིན་དུ་གནས་ཡོང་ཞེས་ལུང་བསྟན་པ་དེ་རྗེ་གོང་མ་འདིའི་ཚེ་ན་ཁྱེད་རང་ཡིན་གསུངས་ནས་དགྱེས་པ་ཚད་མེད་མཛད། ད་འདི་ཐད་སོ་བླ་བྲང་གི་སྔོན་གྱི་ད་གི་ཨ་ཆུ་ཕྱོགས་གཞན་གྱི་ད་གི་འཁྲུག་པ་ཟིག་ཆེ་ཟིག་ད་གི་ལངས་ནི་རེད། ཀུན་མཁྱེན་འཇིགས་མེད་དབང་བོ་ར་མཚན་ལམ་ར་ངན་པ་རེ་གཉིས། འོ་དེ་མིན་དེ་ཐད་སོ་ད་ཆོས་ར་གི་ནང་ནས་ར་དགེ་བཤེས་སྐོར་འདྲེ་ཟུར་ཚོགས་ཡིན། ད་ཁྱེད་ར་ཚོགས་ཆོས་ར་ཡོང་ཁ་མ་ཉན། དེ་མིན་ཡིན་དུས་ད་ཉིན་ཚིག་ཟིག་འདི་བ་ཚོགས་ཆེན་ཁྲི་ཡིན་དུས་འདི་ཧར་ཕྱིར་ད་ཁོང་རིག་གི་རྣམ་ཐར་དང་ཀུན་མཁྱེན་འཇིགས་མེད་དབང་བོའི་རྣམ་ཐར་དང་དེ་ན་ཡོད་ནི། ད་ཡིན་འདི་ན་བུ་ཡི་ཟིག་ ད་ཁོང་གི་ཤེས་ནོ་ཡིན་ན་ཉི་མ་ཆ་ཙིག་གི་ཁྱོད་ཅིག་གི་ཡི་གེ་ཟིག་བྱིན་ཁ་རེད། ཡི་གེ་དེ་བྱིན་ཙིག་གི་མ་གསང་ང་ཁོང་ག་ཅིག་བྱིན་ཟེར། དེ་ཡི་དུས་ཡ་ཟེར་ཉི་མ་ཆ་ཙིག་གི་ཡི་གེ་བྱིན་ནི་རེད། ད་ཧར་འདི་བྱིན་ན། བླ་བྲང་ནང་ང་སྡུག་རྒྱུ་ཟེར། ཀུན་མཁྱེན་འཇིགས་མེད་དབང་པོ་ཁྲི་སྟེང་གི་འདྲི་དགོ་ད་ཧར་ཆེར་དེ་མོ་ཟེར་ནི་ཡིན་གོ་ཁར། འོ་དེ་མོ་མང་ང་གི་འདི་ཡི་དུས་དུ་མ་ཤེས་གོང་ང་ད་ཆི་ཟེར་ཟེར་གྱི་ན། བཟུང་བཏང་ནི་རེད། བླ་བྲང་གི་བཟུང་བཏང་ངི་ཁ་ཚང་གི་གཏམ་ཕུ་ཡི་བཏང་ངི་དེ་ཡི་བཏང་ནི་རེད། ད་དེ་ར་སྔོན་གི་རྩོད་གཞི་རེད། འདི་གི་བཟུང་ངི་ད་ཆི་ཟེར་ཟེར་གྱི་ན་འདི་ཁ་ཚང་མེད་སོང་ནི་རེད། དེ་འཁྲུག་རྩོད་དུ་ཨ་གོ་གི། བླ་བྲང་གི་འཁྲུག་རྩོད་དུ་མེད་སོང་ནི་དེ་སྐོར་ད་ཙ་ནི་ཤེས་འདོད་ན་ད་ཙ་གི་ཙི་གི་ཀུན་མཁྱེན་འཇིགས་མེད་དབང་པོའི་རྣམ་ཐར་ད་ཧན་ཅག་གི་བཟུང་ངི་ཆེ་མདོ་སྨད་ཆོས་འབྱུང་འདི་སོང་ན་ཙ་གི་ཙི་གི་ཡོད་ནི་རེད། མ་གཅིག་གི་ལུང་བསྟན་ནས་བླ་མ་སྟོང་གི་མཆོད་པ་ཅན་འདི་དཔེ་ཡིན་ཟེར་འདིར་ད། འདི་སྙན་གྲགས་སང་འདི་བ་གོ་ག། མ་གཅིག་གི་མ་ཡིག་ཆེན་མོ་ནས་ལུང་བསྟན་ནས་ལུང་གི་ཟིན་ནོ་ནས་བླ་མ་སྟོང་གི་མཆོད་པ་ཅན་འདི་དཔེ་ཡིན་ཟེར། འདི་བ་ཁྲི་ཐོག་བཞུགས་གི་ནས་ད་ཁ་ཚང་བོ་མེད་རྒྱུ་ཟེར་དག་སོང་བ་ནོ། དེ་ཡིན་ཟེར། དེ་ནས་ཁྲི་ཟུར་བཞུགས་བྱས་ཏེ་དགོན་པ་རང་ལྟར་རྒྱུན་མཚམས་ལྟར་བཞུགས་ནས་ཐུགས་དམ་ཟབ་མོའི་ཉམས་བཞག་གཞན་བློར་མི་ཤོང་བ་མང་བོ་མཛད། གྲུབ་དབང་བསོད་ནམས་གྲགས་པའི་དྲུང་ནས་གཅོད་དབང་གསན་ནས་དགུང་ལོ་60ཉེར་སྐབས་གཉན་ཁྲོད་རྒྱལ་རྩེ་འགྲིམ། རེས་འགའ་དབང་དང་རྗེས་གནང་ལུང་ཁྲིད་སོགས་ཀྱིས་དོན་གཉེར་ཅན་རྣམས་ཀྱི་ཡིད་ཀྱི་རེ་བ་སྐོང་བར་མཛད་པ་སོགས། སྐབས་སུ་གང་བབ་ཀྱི་བཤད་སྒྲུབ་རྣམ་པར་དཀར་བའི་མཛད་པ་བཟང་བོས་ཉིན་མཚན་འདའ་བར་མཛད་བཞིན་པ་ལས་ས་ཁྱི་ལོ་སྐྱབས་མགོན་མཆོག་གི་བཀའ་ལྟར་གཙོས་རྒྱ་མཁར་སྒར་བའི་ཁྲིར་ཕེབས། ད་འདི་གཙོས་དགོན་པ་རེད། འདི་གཙོས་རྒྱ་མཁར་ཟེར་གོ་ནོ་འདི་གོ་ག། འདི་སྐབས་སྔར་ཚོགས་ཆེན་གྱི་ཁྲིར་བཞུགས་སྐབས་སུ་གཏུམ་པོ་མང་བོ་བརླང་སྤྱོད་དུ་མ་བྱས་ཀྱང་སྤྱན་ཟུར་གྱིས་ཀྱང་མ་གཟིགས་པ་ལྟ་བུ་མཛད་པའི་མཐུས་མ་རུངས་པ་དེ་དག་ཕྱིར་བཞེངས་དད་པར་གྱུར་ཏེ་དུས་ཕྱིས་སྐྱབས་མགོན་བསྟན་པ་འཛིན་པ་བྱུང་བ་ནི་པཎ་ཆེན་ཐམས་ཅད་མཁྱེན་པས། ཁམས་གསུམ་སྐྱེ་དགུ་མ་ལུས་ཁྲོས་གྱུར་ཏེ། ཞི་ཞིང་ཚངས་སྒྲུབ་སྡིག་ཞིང་སྲོག་གཅོད་ཅིང་། མི་འཁྲུགས་གནོད་ལམ་ཕན་པ་སྒྲུབ་བྱེད་པའི། བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཞེས་གསུངས་པ་ལྟར་བཟོད་པའི་ཕར་ཕྱིན་ལ་གོམས་པའི་རྣམ་ཐར་འདི་སྣང་། གཞན་ཡང་ཞལ་ནས་ཁོ་བོ་ཚོགས་ཆེན་ཁྲིར་ཡོད་སྐབས་ཚོགས་གཏམ་གཏོང་དུས་རང་གི་ཀུན་སློང་ལ་བརྟག། སྔགས་བྱང་སེམས་སོ་ཐར་གྱི་བསླབ་བྱ་དང་འགལ་མི་འགལ་བྱས་ནས་ཚོགས་གཏམ་བཏང་བ་མ་གཏོགས་རང་དགར་བག་མེད་ཀྱི་གཏམ་ཞུ་བ་མི་དྲན་ཞེས་གསུངས། འདི་ནི་རྒྱལ་བ་སྲས་དང་བཅས་པའི་བསྔགས་བརྗོད་ཀྱི་ཡུལ་དུ་གྱུར་པའི་རྣམ་ཐར་བཟང་བོ་ཞིག་ཏུ་སྣང་བས། འདི་འདྲའི་མགོན་ལ་བརྟེན་པ་ལྟ་ཞོག་མཐོང་ཐོས་དྲན་པ་ཙམ་ཡང་རྙེད་དཀའ་བས་དགའ་དད་རྣམ་པར་འཕེལ་བར་གྱིས་ཤིག། ལར་དེང་དུས་མདོ་སྨད་ལྷོ་བྱང་གི་ཕྱོགས་འདིར་རྒྱལ་བའི་དགོངས་པ་དང་མཐུན་པའི་མཁས་བཙུན་བཟང་གསུམ་གྱི་ཡོན་ཏན་བུམ་ནང་གི་མར་མེ་ལྟར་བབས་པའི་ངེས་པ་དོན་གྱི་དགེ་བའི་བཤེས་གཉེན་རྣམས་ཅིར་ཡང་མི་བརྩི་ལ། ཡིད་མི་སུན་གྱིས་བརླན་པའི་ལྷ་མཐོང་འདྲེ་མཐོང་བྱུང་རྒྱལ་དུ་སྨྲ་བ། ཆགས་ཉེན་དཀྲུགས་ཤིང་ཤིང་ཉེན་གཅོད་པ་སོགས་ཐོ་ཅོའི་སྤྱོད་པ་དང་། གཡོ་སྒྱུའི་མདངས་ཕྱི་རོལ་དུ་ཤར་བའི་ཚུལ་འཆོས་ཀྱི་རྫུ་བག་དང་། ཟང་ཟིང་གི་ཆེད་དུ་གཞན་མགོ་བསྐོར་བའི་ཁ་གསག་མཁན་དག་ལ་བསྟན་པ་འཛིན་པ་ཆེས་མང་བ་ནི་ཇི་སྐད་དུ། སྐད་ཆ་ནགས་ཀྱི་ཁུང་བུ་ན། ཉི་མའི་འོད་ལས་མེ་ཁྱེར་བསྐྲུན། ཞེས་པ་ལྟར་སྙིགས་མའི་རང་གཟུགས་མཚོ་ལྟར་རྡོལ་བའི་ངང་ཚུལ་ཡིན་ནོ། དེས་ན་མཁས་གྲུབ་ཐམས་ཅད་མཁྱེན་པའི་གཟུགས་བརྙན་གསལ་བའི་མེ་ལོང་དུ་ཇི་ལྟར་གསུངས་པ་ལྟར། ཐར་འདོད་རྣམས་ཀྱིས་གཟུགས་དང་གཟུགས་བརྙན་གྱི་དབྱེ་བ་འབྱེད་པ་གལ་ཆེའོ་ཟེར། ད་ལྟ་བསླབ་བྱ་གི་ཚིག་ཞོར་འཕྲོས་རེད། སྐབས་ཤིག་བླ་དཔོན་གཉིས་ཀྱི་བཀའ་ལྟར་ཨུར་གེ་གྲྭ་ཚང་གི་ཁྲིར་ཕེབས་ཏེ་ལོ་ཁ་ཤས་ལ་རྒྱ་མཁར་སྒར་ཐང་གི་ཁྲི་གཉིས་འཛིན་མཛད། དེར་བཞུགས་རིང་ལོ་རེ་བཞིན་དགོན་པར་ཕོགས་ཆེན་རེ་ཆག་མེད་དང་རྒྱ་མཁར་སྒར་དུ་ཕོགས་ཆེན་ཁ་ཤས་བཏང་ཞིང་། སྔར་སྣར་ཐང་གི་བཀའ་འགྱུར་རྒྱལ་དབང་བདུན་པ་ཆེན་པོའི་ལྷག་གནས་ཀྱི་མེ་ཏོག་འཐོར་བའི། ལྷག་གནས་ཀྱི་མེ་ཏོག་འཐོར་བ་ཟེར་ན་རབ་གནས་བཏང་ནོ་དེ་རེད། བྱིན་རླབས་ཅན་ཞིག་དང་། དེའི་སྐབས་སུ་སྐྱབས་མགོན་རྡོ་རྗེ་འཆང་ལ་དངུལ་སྲང་1500རྩིས་ཀྱི་རྟ་ནོར་ཕུལ་ཏེ་སྣར་ཐང་ནས་བསྟན་འགྱུར་གདན་དྲངས་པ། དགོན་པར་འདུ་ཁང་ཆེན་མོའི་རྒྱ་མཐོངས་ཁོར་ཡུག་ཏུ། གོས་བཅོས་མ་སྣ་ཚོགས་ཕྱེ་ཕར་ལྟར་བསྒྲིགས་པའི་ཕྱི་དར་སྤུས་ལེགས་གོས་ཆེན་རྒྱན་བཞི་རེའི་ལྷམ་རེ་ལྔ་སོགས་འཇོག་པ་གནང་། སྔ་ཕྱི་གྲྭ་ཚང་སོ་སོར་མང་འགྱེད་ཀྱི་ཐོག་མ་ཎི་དུང་ཕྱུར་གཉིས་བསྒྲུབས་པ་དང་། མཉན་ཡོད་ཆོ་འཕྲུལ་གྱི་མཆོད་པའི་མང་འགྱེད་སོགས་ཟང་ཟིང་གི་ངོ་བོ་ཕྱག་ཏུ་གང་བྱུང་ཐམས་ཅད་དགེ་འདུན་མཆོད་པ་དང་སྐུ་གསུང་ཐུགས་རྟེན་བཞེངས་པ་སོགས་ཐབས་མཁས་བླ་ན་མེད་པའི་སྒོ་ནས་མི་ཟད་པའི་གཏེར་དུ་སྦས་ཏེ། དད་པའི་སྦྱིན་པ་ཆུད་མི་འཛའ་བར་མཛད། གཤིན་པོའི་གོས་ཀྱི་ཚར་བུ་རེ་ཙམ་ཡང་ན་བཟའི་གྲས་སུ་འགྲོར་བཅུག་སྟེ་ཉལ་སྟན་ཕུལ་བ་ཡང་ཞག་ཁ་ཤས་རེ་བཞུགས་གདན་དང་། གོས་སྐུད་ཀྱི་ཅ་ལག་རྙིང་བ་འགའ་ཞིག་གཟན་ཆིངས་གནང་བ་འདི་ཅི་ཡིན་ཞུས་པས། ཉེ་དུ་ཚོས་ང་ལ་རེ་བ་བྱས་ནས་ཕུལ་བ་རེད་ཙ་ན་ལོངས་སྤྱོད་བཞིན་དུ་གཟུངས་སྔགས་རེ་བསྡུས་ན་ཕན་ཐོགས་བསམ་པ་ཡིན་ནོ་གསུངས་ཟེར། འདི་སོ་ར་ད་ཡ་མཚན་ཟིག་དཔེར་འཇོག་རྒྱུ་ན་ཅིག་ཤི་བོ་ཟིག་གི་ཅ་ལག་ད་གོན་རྒྱུ་བྱིན་བཏང་དུས་ནམ་ཡིན་རུང་དུ་ལོངས་སྤྱད་དེ། གོས་གི་ཚར་བུ་རེ་ཡིན་རུང་ད་གོན་རྒྱུའི་སྟེང་རིགས་དང་བཏགས། དེ་མོ་ཡི་ད་དུ་ཅིག་གི་དུ་ཆེ་རེད་ཟེར་དེ་ཡི་དུ། ད་ཉེ་ས་ཙ་ས་སུ་ང་འདི་རེ་བ་བཞག་ཡ་ར་བྱིན་ནི་རེད། དེ་ཡིན་ན་གཟུངས་སྔགས་རེ་བསྡུས་ན་འདི་སོ་ཕན་ཟིག་ག་ཐོགས་བསམ་དགོས་ནི་ཟེར། དེ་མོ་གི་ད་གི་སྤྱོད་པ་ཁྱད་པར་ཅན་རེད་ཟེར། བར་དོའི་འཕྲང་ལ་ཉམ་ཐག་པར་འགྲོ་བའི་དམིགས་ཡུལ་གྱི་གཤིན་པོ་ཡལ་བར་དོར་ནས་བརྒྱ་འབུལ་ལ་མིག་ཟུར་གྱིས་ལྟ་བཞིན་དུ་ཡོན་བདག་གི་ངོ་གང་ཟིན་བྱེད་པའི་འགྲོ་བའི་འདྲེན་པ་རྣམས་དང་མི་འདྲའོ་ཟེར། ད་ཡང་ཟུར་ཟ་ཡིན། དེ་སྐབས་སྙུང་གཞི་ལྕི་བ་ཞིག་བྱུང་ཡང་གསང་སྔགས་སྨིན་རྒྱས་གླིང་གི་གྲྭ་དཔོན་སློབ་ཀྱིས་བརྟན་བཞུགས་ཕུལ་བར་ང་ལ་རང་དབང་ཅི་ལ་ཡོད་རུང་བླ་མའི་ཞབས་བརྟན་ལ་སློབ་མའི་བརྟན་བཞུགས་འདི་ས་ཆོད་ཆེ་བར་སྣང་བས་སྐྱོན་མེད་འགྲོ་གསུངས། དེའི་ནུབ་ནས་སྐུ་བདེ་རུ་སོང་བ་ནི་སྐྱེ་འཆི་ལ་དབང་བའི་རྟགས་སུ་སྣང་། གདན་རབས་13པ་ས་ཐོབ་ཀྱི་སེམས་དཔར་གསུངས་ཡོད་ཅེས་གྲགས་པ་དང་གུང་འགྲིག་གམ་སྙམ་མོ། དེ་ནས་ཁྲི་ཟུར་བཞུགས་མཛད་དེ་ད་ལྟ་དགུང་ལོ་80གྲངས་ཡིན་ཀྱང་། ཡིག་ཆ་ཅུང་ཟད་ཀྱང་མ་བསྙེལ་བར་གསུང་བཤད་ཀྱི་ལུང་འདྲེན་སོགས་ཤར་ཤར་ཐོན་པ་དང་། གསང་སྔགས་ཀྱི་ཕྱག་ལེན་ཕྲ་མོ་ཞིག་ཀྱང་མ་ནོར་བར་ཐུགས་ལ་ཤིན་ཏུ་ངེས་པ་དང་། སྐུ་རླུང་ལ་གནོད་ཚུལ་ཞུས་ཀྱང་ཕྱི་དྲོའི་ཁ་ཟས་ཅུང་ཟད་ཀྱང་མི་བཞེས་པ་སོགས་བློས་དཔོག་པར་དཀའ་ཞིང་། བདེ་གསང་འཇིགས་གསུམ་གྱི་བདག་འཇུག་ཆག་མེད་ལྟ་བུ་དང་། ལམ་ཁྲིད་དང་སྨྱུང་གནས་སོགས་མདོ་སྔགས་ཀྱི་ཉམས་བཞེས་གོང་འཕེལ་དུ་བཞུགས་པ་འདི་ལགས་སོ་ཟེར། གདན་རབས་འདི་གསུམ་དུས་ད་སོ་ད་རུང་ཞལ་བཞུགས་གི། ད་ཨ་ལགས་སྙན་གྲགས་སང་སྐུ་ཐོག་དང་པོ་གོ་ག། དགུང་ལོ་80གྲངས་ཟིག་ཡིན་དུས་དེ་དུས་ཡིན་ཟེར། དེ་ག་ད་གདན་རབས་14པ་རྗེ་ངག་དབང་འཕྲིན་ལས་ཟེར། གདན་རབས་14པ་རྣལ་འབྱོར་གྱི་དབང་ཕྱུག་དམ་པ་ངག་དབང་འཕྲིན་ལས་ནི་གཙོས་འབྲོང་སྐྱིའི་ས་ཆར། ཡུལ་དེའི་སྡེ་དཔོན་ཞིག་གི་རྒྱུད་དུ་རབ་བྱུང་10་པའི་མེ་བྱི་ལོ་འཁྲུངས། སྐུ་ན་ཕྲ་དུས་ཆར་གྱི་དཔོན་སློབ་ཡིན། ཞེས་གཏོར་ཟོར་འདེབས་པའི་སྟངས་ཀ་མཛད་པ་སོགས་དམ་པའི་སྤྱོད་ཚུལ་ལྷུན་གྲུབ་སུ་བྱུང་ཟིག། ད་ཆར་གྱི་དཔོན་སློབ་ཀྱི་སྤྲུལ་བ་ཡིན་དེ་མི་ཟེར་གྱི་དེ་མི་ཟེར་ཟིག། ཨ་ར་པ་ཙ་རྒྱུན་དུ་ཞལ་འདོན་མཛད། དགུང་ལོ་13་པའི་དུས་བྲག་དཀར་དགོན་གྱི་མཚན་ཉིད་གྲྭ་ཚང་དུ་ཕེབས་ཏེ་མཁས་དབང་དབྱིག་རྒྱལ་རབ་འབྱམས་པ་ངག་དབང་འཇམ་དབྱངས་བཀྲིས་སྐྱོང་ནས་བསྡུས་རའི་སྐྱོར་དཔོན་མཛད། ཉིད་ཀྱི་ཕུ་བོ་ཕྱིས་སུ་སྒོ་མང་བླ་མ་བྱུང་བ་བཀྲ་ཉི་ངག་དབང་དགེ་ལེགས། འདི་མཁན་པོ་ཚང་སྐུ་ཐོག་དང་པོ་རེད། བཀྲ་ཉི་ངག་དབང་དགེ་ལེགས། འདི་བ་ད་གི་ཁོང་རིག་གི་ཕུ་བོ་ཡིན་གོ། དགེ་ལེགས་བཀྲ་ཤིས་འཁྱིལ་ནས་དབུས་སུ་སོང་བར་བརྟེན་བཀྲ་ཤིས་འཁྱིལ་དུ་ཕེབས་འདོད་དྲག་པོ་སྐྱེས་ཏེ་སྨོན་ལམ་གྱིས་མཇལ་བ་དང་འགྲོགས་ནས་འགྲུལ་སྟབས་ཀྱིས་ཡོང་། དགོན་པའི་སྐོར་ལམ་དུ་སླེབས་དུས་ཁྲི་རིན་པོ་ཆེ་གསུང་ཆོས་ནས་ཕེབས་པའི་ལྗགས་ལན་གཏོང་བ་དང་འདུ་ཁང་དུ་ཚོགས་དུང་འབུད་པ་སོགས་རྟེན་འབྲེལ་ལེགས་པར་བྱུང་། ད་ལྟ་བ་རིན་ཆེན་ཆོས་བཟང་ཞེས་བསྟན་པ་ཡོངས་རྫོགས་ཀྱི་དགེ་བཤེས་ཆེན་པོ་ཆོས་བརྒྱད་ཀྱི་སྤྲོས་པ་གཏན་ནས་མི་མཛད་པ། མ་རྒྱུད་ཀྱི་བསྐྱེད་རྫོགས་རྒྱུན་གྱི་རྣལ་འབྱོར་དུ་མཛད་ནས་སྐུ་གཤེགས་སྐབས་ཐུགས་དམ་ལ་ཞག་25་བཞུགས་ཤིང་རྟིང་མགོ་ནས་བྱང་སེམས་དཀར་དམར་གྱི་རྒྱུན་བབས་པ་སོགས་རྫོགས་རིམ་མངོན་གྱུར་གྱི་རྟགས་མཚན་ལྡན་པ་དེ་ཉིད་དགེ་རྒན་དུ་བསྟེན། ད་ལྟ་བ་རིན་ཆེན་ཆོས་བཟང་ཟེར་རྒྱུ་ད་དགོན་པའི་དེ་མོ་དགེ་བཤེས་རྩ་ཟིག་དེ་ཡིན་ནི་རེད། ངང་གི་དེ་དགེ་རྒན་ན་བསྟེན་ཟིག། འཇམ་མགོན་ཁྲི་རིན་པོ་ཆེའི་དྲུང་ནས་བསྡུས་ར་བློ་རྟགས་ཕར་ཕྱིན་སྡེ་ཁྲི་རིན་པོ་ཆེར་དབུ་མ་འདུལ་མཛོད་ཅིག་གསན་ནས་སྦྱང་བ་ཆེར་མཛད། གུང་ཐང་མཆོག་སྤྲུལ་རིན་པོ་ཆེ་ངག་དབང་བསྟན་པའི་རྒྱལ་མཚན་གྱི་དྲུང་ནས་བསྙེན་པར་རྫོགས། དགེ་སློང་གུང་ཐང་རིན་པོ་ཆེ་མདུན་ནས་བསྒྲུབས་ཟིག། ཁོང་རྒྱ་ནག་ཏུ་འབྱོན་སྐབས་སྐྱེས་རབས་34་པའི་དཔེ་ཆ་ཞིག་གནང་ནས། འདི་ཁྱོད་དགོས། འདི་ཁྱོད་ལ་དགོས་གསུང་བ་ནི་ཕྱིས་སུ་གསུང་ཆོས་འཆད་དགོས་པའི་ལུང་བསྟན་དུ་གནང་། དེ་ཚུན་རྗེ་དེ་ཉིད་ནས་དགྱེས་པ་ཚད་མེད་པའི་གསུང་ལ་བག་ཟུངས་མེད་པར་དྲ་ཐོག་ཅིག་བཀའ་གནང་བ་བླངས། རྒྱུད་ལ་ཡང་ལོ་ཁ་ཤས་ཕེབས་ནས་འགྲེལ་བ་དང་ཊཱི་ཀ་བསྐྱེད་རྫོགས་སོགས་ཞིབ་པར་སྦྱངས། བར་སྐབས་ཤིག་སྐྱབས་མགོན་རྡོ་རྗེ་འཆང་རྒྱུད་ན་བཞུགས་པའི་དགེ་བཤེས་རྣམས་ཚོགས་ཆེན་དུ་ཡོང་དགོས་གསུངས་ནས་སླར་མཚན་ཉིད་གྲྭ་ཚང་དུ་ཕེབས། དེ་དུས་གསང་འདུས་ཀྱི་ཆོ་ག་ཆག་མེད་མཛད་ཅིང་འདུལ་བའི་བློས་བསླངས་བཞེངས་རྒྱུ་སོགས་ང་ལ་གསལ་བོ་འཆར་གི་འདུག་ཅེས་ཉག་ནས་བསྟན་པར་དགེ་བཤེས་ངག་དབང་ཚུལ་ཁྲིམས་ལ་གསུངས་ཏེ། འཇིམ་བཟོ་ཞིག་ཙམ་མིན་པར་རྟེན་གྱི་དཀྱིལ་འཁོར་གྱི་རྣམ་པ་གསལ་བར་ཤར་བའི་གསུང་། ཕས་རྒོལ་ཟིལ་གྱིས་གནོན་པ་ལ་རྣམ་དཔྱོད་འགྲན་ཟླ་མེད་པའི་མཁྱེན་རབ་ཀྱི་རྩལ་ཤིན་ཏུ་ཆེ་ཞིང་། ཁྲི་ཆེན་རྒྱལ་མཚན་སེང་གེ་ཆོས་དབང་གི་འུར་སྒེར་ཕེབས་སྐབས་སྐྱབས་མགོན་མཆོག་གདན་སའི་ཁྲི་འདོན་མཛད་སྐབས་སོགས་སུ་ཚོགས་ལངས་མཛད་པས་བགྲོ་གླེང་ཐད་ཀར་འཁོར་གསུམ་སྨྲ་བརྗོད་སྐུ་གཟུགས་སྤོབས་པ་ཐམས་ཅད་ཀྱིས་ཁྲོན་ནོན་བྱུང་བས་སྙན་གྲགས་ཆེས་ཆེར་རྒྱས། ཁྲི་ཆེན་རྒྱལ་མཚན་སེང་གེ་འདི་བ་མཛད་ནས་དགུང་ལོ་ད་70་ཅིག་གི་སྟེང་ང་མདོ་སྨད་ད་ཕེབས་བཏང་ནི་རེད། མདོ་སྨད་ད་ཕེབས་པས་ད་དེའི་ཉི་མ་ཨ་ཆེ་བོ་ཟེར་གོ་ནོ་འདི་འདི་འཕྲོ་ནས་ཕལ་ཆེར་འདི་ཡོང་ན་ཐང་གི་མི་ཡོང་ན་ཐང་གི་དེ་ར། དོན་དམ་པའི་ད་ཕལ་ཆེར་ཀུན་མཁྱེན་འཇིགས་མེད་དབང་བོའི་ཡོངས་འཛིན་ན་བཞུགས་རྒྱུ་དེ་འདི་འབའ་ཡོད་ནན་སོགས་གི་ད་ཁྲི་ཆེན་རྒྱལ་མཚན་སེང་གེ་དེ་ར་ཕེབས་དུས། དེའི་འཕྲོ་ནས་ཆི་ཟིག་ཟེར་རྒྱུ་ན། འདི་ཆོས་དབང་བསྟན་འཛིན་དབང་ཕྱུག་དང་འདི་མོ་མང་གི་དེ་ར་གདན་འདྲེན་ཡིན། དེ་ཡི་ཀུན་མཁྱེན་འཇིགས་མེད་དབང་བོ་དགུང་ལོ་ཆུང་དུས་གདན་འདྲེན་ཡོང་ནི་རེད། ཡོང་དུས་ད་སོ་ཀུན་མཁྱེན་འཇིགས་མེད་དབང་བོའི་ཡོངས་འཛིན་ན་མཁན་ཆེན་དགེ་འདུན་རྒྱ་མཚོ་ཕེབས་འདུག་ནི་རེད། ད་ཡོངས་གྲགས་ཀྱི་ཨ་ཆུ་བཤད་ཚུལ་ཡིན་རྒྱུ་ན་མཁན་ཆེན་དགེ་འདུན་རྒྱ་མཚོ་དེ་ར་ཁྲི་ཆེན་རྒྱལ་མཚན་སེང་གེ་གཉིས་ཀ་སྔོན་ན་ལྷ་ས་ནས་སྐྱབས་ཐོག་གཅིག་ཡིན་གོ་གི། དེ་ཡི་རྩོད་པ་ཡིན། དེ་འདྲ་ཐུགས་སྣང་མཐུན་གྱི་ཆེ་ཆེ་ཡོད་ནི་མ་རེད་ཟེར་གོ་གི། དེ་ཡི་སྟེང་ད་བླ་བྲང་ན་ཕལ་ཆེར་བསྐྱར་ས་རེ་འགྲོ་མ་འོ་ཁ་རེ་འདྲ་ཟེར། ད་ཁྲི་ཆེན་རྒྱལ་མཚན་སེང་གེ་དེ་གི་ལྷ་མོ་ཕེབས་བཏང་ངས་ལྷ་མོ་དགོན་པ་ལྟ་བུའི་དེ་ཡི་བཞུགས་བཏང་ནས་དེ་མི་ཟེར་ནི། ཁྲི་ཆེན་རྒྱལ་མཚན་སེང་གེ་དེ་བ་རེད་གོ་ག། བླ་བྲང་ང་ར་ཕེབས་འཇོ་ཕེབས་ནི་རེད། ཕེབས་འཇོ་ཕེབས་ནི་རེད། འོ་དེ་རེད། ད་དུས་ར་འདི་བའི་ཚོགས་ལངས་ཡི་ཟིག་ཟེར་གོ། ད་ག་ད་ཙ་ནི་ཀུན་མཁྱེན་འཇིགས་མེད་དབང་བོ་ལྷ་ས་ནས་ཕྱིར་ར་ཕེབས་དུས་ར་དམ་བཅའ་བཞག་ཟིག་ཟེར་གོ། རྗེ་འདིས་ལན་གཅིག་བཟློག་པར་མི་ནུས་པའི་ཐལ་འགྱུར་གྱི་འཕྲེང་བ་སྤྲོ་བར་མཛད་པས་དེའི་གྲས་ཀྱི་དགེ་བཤེས་ཟོང་ཆེན་ངག་དབང་ཟེར་བ་དེས། ངག་དབང་འཕྲིན་ལས་ཀྱིས་རྡོ་ཞིག་ལ་བགྲོ་གླེང་བཏང་ནའང་རྡོ་དེ་ཁ་ཞིག་བཅག་དགོས་རྒྱུ་རེད་སྙམ་པ་འཆར་ཞེས་བཅོས་མིན་གྱི་ངག་རྒྱུན་མཛད། འོ་དེ་མི་གི་རྩོད་རིག་འགྲན་ཟླ་བྲལ་བ་ཡིན་ཟིག། ད་ངག་དབང་འཕྲིན་ལས་ཀྱིས་དག་ས་བཏང་བཏང་ཅི་ཟིག་གི་རྡོ་ཟིག་གི་འགྲོ་ད་ཁ་ཟིག་མ་བཅག་མ་ནི་འདྲ། ཕལ་ཆེར་དེ་མི་ཟེར་ཡིན་ཟིག། འོ་དེ་མི་གི་ངག་རྒྱུན་ཡིན་ཟིག་གི་དེ་ཟིག། རྡོ་རམས་པའི་མཚན་རྟགས་སྐབས་ཟླ་གམ་སྐེད་པ་བཅས་ནས་ཆབ་འགྲིག་འཕེན་པ། ཕྱག་རྣོ་ཞིང་ཁས་ལེན་ཞིབ་ཆ་ཆེ་བ། ལན་ངར་ཞིང་མྱུར་བའི་ཕྱིར་རྒོལ་གྱི་སྤོབས་པ་འཕྲོག་པ་སོགས་རྟོག་གེ་བའི་ལུགས་བཟང་བོ་མ་ཉམས་པར་ཞུས་པའི་ངག་རྒྱུན་ད་ལྟའི་བར་དུ་སྣང་། གྲགས་སྙན་ལ་རེ་བ་ཚོས་དེ་ལྟར་མཛད་ན་ལེགས་ཀྱི། ངོ་ཚ་བའི་ཡུལ་གྱི་དབུགས་འཐམས་ཏེ་ཤི་མིན་གསོན་མིན་གྱི་ཚུལ་དུ་ཡིན་ཡིན་མིན་མིན་གྱི་གཏམ་ཉོག་གོ། མཁས་མང་གི་དབུས་སུ་ཉི་མ་ཅི་འཁྱོངས་ཞུས་པ་ཙམ་ལ་བཀའ་བཅུ་དང་རབ་འབྱམས་སྨྲ་བའི་དྲི་ཙམ་ཡང་མི་སྤྲོ་ཟེར། ཨ་ནི་ཡང་ངག་དབང་འཕྲིན་ལས་ཚང་བསྟོད་པ་ཡོད་ལ་ཞུ་ར་ཟུར་ཟ་མང་ཡོད་གི་གོ་ག། ང་ར་འདི་ཅི་ན་ཟུར་ཟ་མང་ཡོད། དེ་ལྟར་ལུང་རིགས་ལ་མཁས་པ་མཁྱེན་རྒྱ་ཆེ་བ་གཟུ་བོར་གནས་པ་སྙིང་སྟོབས་བརྟན་པ། སྤྱིའི་བྱ་སྤྱོད་གཞན་ངོར་མི་གཏོང་བ་སོགས་ཆོས་སྲིད་གཉིས་འཛིན་གྱི་ཡོན་ཏན་དཔག་དཀའ་བས་ཚོགས་ཆེན་ཞལ་ངོ་དང་བརྒྱུད་པ་བླ་མ་དབུ་མཛད་ཀྱི་གོ་ས་ཐེམ་སྐས་རིམ་བགྲོད་ཀྱི་ཚུལ་དུ་ཚོགས་ཆེན་ཁྲིར་ཕེབས། རྩིབ་བཞག་ཆག་མེད་མཛད་པས་ཁྲི་ཆེན་སྙན་གྲགས་པ་དང་རྗེ་འདི་བ་གཉིས་ཀྱི་སྐུ་རིང་ལ་ཟླ་ཆོས་ཆེན་མོ་རེ་རྩིབ་བཞག་མེད་པའི་ཆོས་ཐུན་ཞིག་བྱུང་ན་ཤིང་ལུང་བཏང་བ་ལྟ་བུའི་སྣང་བ་འཆར་ཞེས་ཐམས་ཅད་ཀྱིས་མཐུན་པར་གླེང་ཟེར་གོ། དེ་མི་ག་ད་འཆད་ཉན་ན་ད་ཤི་རི་ཡི་དང་ཟེར། དཔེར་འཇོག་རྒྱུ་ན། དེ་རིང་ད་རྩིབ་བཞག་མེད་གི་ཟེར་དུས་ད་ཤིང་ལུང་བཞག་ན་འདྲ་ཟིག་གྲྭ་བ་མང་མང་། ཨོ་དེ་ཡི་ད་རྒྱུ་སོང་བས་ཆུ་ཐོག་ད་ད་རྒྱུ་སོང་བས་དེ་མི་གི་ཉམས་འཆར་གི་འདུག་རྒྱུ་ཟིག་རེད་ཟེར་གོ། ད་གི་འདི་གོང་ནས་ཁྲི་ཆེན་ངག་དབང་སྙན་གྲགས་དང་འདི་བ་གཉིས་ཀྱི་རིང་ང་། གྲོང་ཆོག་ལ་ཕེབས་འཕྲལ་ཆོས་གྲྭ། གྲོང་ཆོག་ནས་ཕེབས་འཕྲལ་ཆོས་གྲྭ་འབྱོར། ཆོས་གྲྭར་འབྱོར་ཚོགས། ཆོས་གྲྭར་འབྱོར་ཚོགས་ཡོད་ན་བླ་བྲང་དུ་མ་འབྱོན་པར་ཆོས་གྲྭར་འཕྲལ་དུ་བྱོན་ནས་རྩིབ་བཞག་གཏོང་བ་རྒྱུན་དུ་གནང་བས་དཔྱོད་ལྡན་རྣམས་ཀྱིས་ལྷག་པའི་ལས་བྱིན་གྱིས་བརླབས་པ་ཡིན་ནམ་ཞེས་ངག་རྒྱུན་མཛད་པ་དོན་ལ་གནས་ཏེ་ཟེར། ད་དཔེར་ན་ཅིག་ཉེ་རེ་འདི་སོང་ནི་འདྲ། ཡང་ན་ཅིག་ག་ཕེབས་དགོས་བཏང་ནི་འདྲ། དོན་དུ་ཚོགས་ཆེན་ཁྲི་བ་རེད་མོ་ར། ཕེབས་དགོས་གི་ད། ཚོགས་ཆེན་ཁྲི་བ་ཡི་དེ་ཕེབས་བཏང་ནི་ར་ཕྱིར་ར་ཕེབས་དུས་ཆོས་ར་ཚོགས་དོ་དུ་ཟེར་འདུག་གི་ནི་ནང་ང་ར་མི་ཕེབས་པ་ཆོས་ར་ཕེབས་གཏོང་གི་ཟེར། ཨོ་དེ་མི་ཟེར་རེད་ཟེར། གཞན་ནས་ཁོ་བོ་ཚོགས་ཆེན་ཁྲིར་ཡོད་སྐབས་གྲོང་ཆོག་སོགས་ལ་འགྲོ་དུས་སྲང་གི་རྩིབ་བཞག་ལ་ཚར་རེ་རེ་ཙམ་བལྟས་ནས་ཕྱིན་པས། མཚན་མོ་ཉལ་ཁ་བསམ་བློ་བཏང་ན་ཅུང་ཟད་ཀྱང་མི་འཆར། ནམ་ཕྱེད་ཙམ་བསམ་བློ་བཏང་ན་ཐོ་རེ་བ་ཞིག་ཡིན་དགོས་འཆར། ཐོ་རངས་བསམ་བློ་བཏང་ན་ཁྲ་ལམ་མེ་འཆར་ཞེས་གསུངས། གྲང་ངར་ཆེ་སྐབས་སུ་ཡང་རྩིབ་བཞག་རྒྱུན་རིང་གནང་ཞིང་ཆར་ཞོད་སྐབས་ཆུ་འཁྱིལ་བ་ལ་ཡང་གཟུར་མི་ཆོག་པར་ནང་དུ་བསྡད་ནས་རྩིབ་བཞག་ཉན་དགོས་པ་སོགས་དཀའ་སྤྱད་མང་དུ་བཏང་ནས། ཁྲི་རྒན་སྡེ་རྒན་ཚོའི་དུས་སུ་ང་རང་ཚོས་ཀྱང་འདི་ལྟར་བྱས་པ་ཡིན་ནོ་གསུངས་ཟེར་གོ། ད་ཁོང་རིག་གི་རྩིབ་བཞག་གནང་དུས་བླ་མ་ཁྲི་རྒན་སྡེ་རྒན་ཚོའི་རིང་ང་ཆ་བོས་ར་འདི་ཡས་སོང་ནི་རེད་ཟེར། ཨོ་དེ་ཡས་ད་གི་གནམ་བབས་པའི་ཆུ་འཁྱིལ་བཞག་རུང་ནང་ནས་རྩིབ་བཞག་ཉན་འདུག་དགོས་གི་ཟེར་གོ། ཆོས་ཐོག་གི་སྐབས་སུ་ཚོགས་ཆོས་རའི་ཡར་ཚོགས་མར་གྲོལ། འདོན་པའི་དབ་ཁྲིད་སོགས་དབྱར་དགུན་གྱི་ཉི་ཚོད་ལངས་ནས་ལས་སྣེ་སོ་སོས་བཀོད་པ་གནང་ཞིང་། དེ་ལས་འདས་ན་བཀའ་བཀྱོན་དང་ཕྱག་འབེབས་ཀྱིས་ཚར་གཅོད། ཆོས་མཚམས་ཀྱི་སྐབས་སུ་མཚན་མོ་འདུ་ཁང་གི་སྟེང་ནས་སྐྱོར་སྦྱང་ལ་གཟིགས་རྟོག་གནང་སྟེ། རྒྱུན་རིང་སྐྱོར་སྦྱང་བྱེད་མཁན་ཚོ་ལ་ཁྱེད་ཀྱིས་སྐྱོར་སྦྱང་ལེགས་པོ་བྱེད་ཀྱིན་འདུག་དེ་ལྟར་བྱས་ན་ཀུན་མཁྱེན་འཇམ་དབྱངས་བཞད་པའི་བྱིན་རླབས་ཞུགས་ཡོང་ཞེས་ཆོས་གྲྭ་ནས་གཟེངས་བསྟོད་པ་སོགས་ཚར་གཅོད་རྗེས་འཛིན་ཧ་ཅང་རུང་བ་མཛད་པས་འཆད་ཉན་དང་སྒྲིག་ལམ་ཤིན་ཏུ་དམ་པ་བྱུང་། ཁྱད་པར་དུ་སྐྱབས་མགོན་རྡོ་རྗེ་འཆང་རྒྱལ་ཁབ་ཆེན་པོར་ཆིབས་བསྒྱུར་སྐབས་ཟེར་གོ་གི། འདི་རྒྱལ་ཁབ་ཆེན་པོ་ཆིབས་བསྒྱུར་སྐབས་ཟེར་དུས་པེ་ཅིན་ན་ཕེབས་གི་འདུག་དུས་རེད། རིམ་ལྔ་གསལ་སྒྲོན་གི་ད་གི་འདི་ཨ་ཆུ་ད་གི་ཞལ་ལུང་ད་དུ་ད་གི་ལས་ནས་ལྕང་སྐྱ་རྡོ་རྗེ་འཆང་གི་མདུན་ན་ཀུན་མཁྱེན་འཇིགས་མེད་དབང་པོ་ཕེབས་གི་འདུག་དུས། ཆི་ཟིག་རེད། གོས་བེར་བན་ཞྭ་སྐུ་ཆས་ལ་སོགས་པ་གནང་ངས། ངེད་ཕྱིར་འབྱོར་བར་དུ་དགོན་པའི་འཆད་ཉན་སོགས་ཕྱི་ནང་གི་ལ་རྒྱ་མཐའ་དག་ལ་གྲམ་གྲམ་གནང་དགོས་ཞེས་བཀའ་བབས་པ་ལྟར། གདན་ས་ཆོས་སྲིད་གདན་ས་གྲྭ་ཟུར་ཅུང་ཟད་ཀྱང་མ་ཉམས་པར་བཟུང་བས་སྐྱབས་མགོན་མཆོག་ནས་བསྔགས་བརྗོད་མང་པོ་མཛད་པ་དངོས་དང་བརྒྱུད་པའི་སྒོ་ནས་སྙན་ལམ་དུ་གྱུར་ཟེར། ད་ཀུན་མཁྱེན་འཇིགས་མེད་དབང་པོ་ཕྱིར་ར་ཕེབས་སེ་ཆོས་སྲིད་གཉིས་ཀ་གི་སྒོ་གི་གྲྭ་ད་ཟུར་ཙིག་གེ་ཟིག་མ་ཉམས་པ་དེ་ཡས་བཟུང་ད་ཟིག་ཟེར་གོ། འདི་དུས་ལྕགས་མཁར་ལ་བཞུགས་སྐབས་ཤིག་མནལ་ལམ་དུ་རྗེ་ཉིད་གྲྭ་ཚང་གི་ཚོགས་འཁོར་བཞུགས་པ་ལ། མི་རྒྱ་ཆེ་ཅན་ཞིག་གིས་ཟངས་ཀྱི་བུ་གར་སྡོང་དུམ་འདྲ་བ་རྩེ་མོར་རྨ་བྱའི་སྒྲོ་ཆེན་བཙུགས་པ། འདུ་ཁང་གི་སྒོ་མོ་ཆེ་ལ་མི་ཤོང་བའི་ཚོད་ཅིག་ཁྱེར་ཡོང་ནས་སྐུ་མདུན་ནས་ཁྱེད་ལ་བསྐུར་བ་ཡིན་ཟེར་ཞིང་། སྐུ་མདུན་ཟེར་གོ་ནོ་ཀུན་མཁྱེན་འཇིགས་མེད་དབང་པོར། བཞུགས་ཁྲིའི་གཡས་ཕྱོགས་ཀྱི་ཀ་བ་ལ་དར་དཀར་གྱིས་བཅིངས་པ་ཞིག་རྨིས་གསུངས། དེ་ནི་རྗེ་གོང་མ་ལ་ར་ལོས་སྦུར་དུ་བ་ལ་བཏབ་པའི་ཚུལ་དང་ཆ་མཚུངས་སམ་སྙམ་མོ་ཟེར་གོ་གི། སྦུར་དུ་བ་ལ་དེ་ཉི་མ་ཨ་ཆུ་བཤད་བཞག་ནོ་རེད། འཇིགས་བྱེད་ཀྱི་ཕྱག་ཆ་གི་ནང་གི་ཨ་ཆུ་ལྕགས་ཀྱི་དབྱུག་པ་ཟིག་རྨ་བྱ་གི་ཆུན་པོ། སྒྲོ་གི་ཆུན་པོ་མགོ་བདེ་མོ་ཟིག་དེ་མོ་ཟིག་ཡིན་ཟིག་རྗེ་རིན་པོ་ཆེ་གི་འཇིགས་བྱེད་ཀྱི་ཕྱག་མཚན་གི་ཟིན་བྲིས་གི་ནང་ན་དེ་ཡས་གསུངས་གོ། དེ་མོ་ཟིག་ཡིན་གོ་གི། དེ་ག་ད་ལྕགས་ཡོས་ལོར་སྨོན་ལམ་གཏོར་རྒྱག་གི་སྐབས་དེ་རིང་གཏོར་རྒྱག་དེ་རྒྱལ་སྲིད་བར་ཆད་བྱེད་པ་བཟློག་ཞུས་པའི་སྟེང་དུ་ཨེ་ཁེ་གསུངས། ཁེ་ལགས་ཞུས་པས་ཉམས་ཚར། གཏོར་མ་དེ་དཀྱིལ་ནས་ཆ་གཉིས་སུ་སོང་བའི་རྩ་བ་ཕྱིར་འཁོར་རྩེ་མོ་ཧར་ལོག་སོང་བས་སྐུ་ཞབས་རིན་པོ་ཆེ་ཞབས་པད་བརྟན་པ་གཞིར་བཞག་ཅིང་ད་ལོ་དགོན་པར་འཚུབ་ཆུང་གཞན་ཞིག་ཡོད་པ་འདྲ་གསུངས་ཤིང་། ལོ་དེར་ཆིང་དབང་རྡོ་རྗེ་ཧ་ལམ་སྐུ་གཤེགས་སོང་ཟེར། ད་ག་ད་སྦྱིན་བདག་རེད་མོ། སོག་པོའི་དབང་གཤེགས་སོང་ཟིག་ཡང་སྐྱབས་མགོན་ཐམས་ཅད་མཁྱེན་པ་རྒྱ་ནག་ནས་གདན་ས་ཕེབས་སྐབས་འདྲེ་ངན་ཞིག་གི་དགོངས་ཡོད་འདྲ་བས་དེ་ལ་དམིགས་ནས་ཁྱོད་ཀྱིས་གློ་བུར་ལས་བཅོལ་ཞིག་གྱིས་ཞེས་བཀའ་བབས་པ་ལྟར་མཛད་པས། གཏོར་སྡེབ་དེ་ནད་རིགས་404བཟློག་ཞུས་པའི་སྟེང་དུ་ཨེ་ཁེ་གསུངས། ཁེ་ཞུས་པས་དེ་བཟང་གསུངས། སྔར་དགོན་པའི་ནང་དུ་ནད་རིམས་ཤིག་ཡོད་པ་དེ་འཕྲལ་དུ་ཞི་སོང་བ་སོགས་གཏོར་མའི་གྲྭ་བཟང་ངན་ལས་ལེགས་ཉེས་འཆུག་མེད་དུ་སྟོན་པ་ཞིག་ཡོད། གཏོར་རྒྱག་སྐབས་ཀྱི་སྐབས་རླུང་ཚུར་ལོག་ཡོད་ཅིང་། ཤིང་བུག་ནས་རླུང་དྲག་པོ་ཞིག་གཡོ་བ་དང་། དུས་མཉམ་དུ་རླུང་རི་བོ་ལ་ལྡུག་པ་བཞིན་དུ་ཧར་ལོག་འགྲོ་བ་དང་། གྲོང་ཆོག་ཞིག་ལ་ཕེབས་སྐབས་ཆིབས་པ་ལ་གཟེར་ཕོག་ནས་བརྒྱལ་འདུག་པ་ལ་ཐུགས་ཁྲོས་པ་ལྟ་ཅི། སྐུ་གཟན་གྱིས་ལན་གསུམ་བསྣུན་མ་ཐག་རྟ་ལངས་ནས་ནད་སངས་པར་འདུག་པར་ཆིབས་ནས་ཕེབས་པ་སོགས་གྲུབ་པའི་རྟགས་མཚན་ཤིན་ཏུ་མང་ངོ་། དེར་མ་ཟད་སྐྱབས་མགོན་རྡོ་རྗེ་འཆང་ནས་ཀྱང་ཉིན་ཞིག་སྐུ་མདུན་དུ་གདན་དྲངས་ནས་ལྕང་སྐྱ་རྡོ་རྗེ་འཆང་གིས་བདག་ལ། ངེད་ཀྱི་རྨི་ལམ་དུ་ཆུ་ཆེན་པོ་ཞིག་གི་འགྲམ་ན་དགོན་ཆེན་ཞིག་འདུག་སྟེ། དེ་ཁྱེད་ཀྱི་དགོན་པ་དང་འདྲ་ཞིང་། ཆུ་དེའི་ཧར་ཁའི་རི་ཞིག་གི་སྟེང་ན་སྤྲེའུའི་གཟུགས་འཇིགས་སུ་རུང་བ་སྟེང་ན་མེ་འབར་བ་ཞིག་དགོན་པའི་ནང་དུ་ཚུར་འཆོར་བ་འདྲ་བ་ལ། སྐོར་ལམ་ནས་གླང་སྔོན་པོ་ཞིག་ཧར་རྒོལ་བས། སྤྲེའུ་དེ་ཡུལ་དེ་ནས་བསྐྲད་ཐུབ་ཀྱང་། མི་བསྐྲད་པ་ཞིག་རྨིས་པས་ཆོས་རྒྱལ་སྟེང་ནས་བཀོད་དགོས་པའི་རྟགས་ཡིན་པ་འདྲ་གསུངས་པས། ད་ལན་ཁྱོད་ཀྱིས་ལྕགས་མཁར་སྒྲུབ་ལ་ཐུགས་དམིགས་དྲག་པོ་གྱིས་གསུངས་པ་ལྟར། ཤིང་རྟའི་ལོ་མ་གཅིག་གི་ལུང་བསྟན་ལྟར་འདུ་ཁང་གི་ཕྱོགས་བཞིར་ཞི་རྒྱས་དབང་དྲག་གི་སྦྱིན་སྲེག་གནང་སྐབས། དྲག་པོའི་སྦྱིན་སྲེག་གི་རྡོ་རྗེ་སློབ་དཔོན་གྱི་བཀའ་རྗེ་འདི་ལ་བབས་པ་སོགས་ལ་དཔག་ན་རྣལ་འབྱོར་གྱི་དབང་ཕྱུག་ཞིག་ཏུ་གདོན་མི་ཟའོ། ཁ་ཉིན་གོང་ན་དགོན་པའི་བྱང་ཕྱོགས་ཀྱི་བྲག་ཟིག་ག་སྤྲེའུ་ལྟ་བུ་ཟིག་ཡོད་ནོ་དེ་དགོན་པ་གནོད་ད་ཟིག་ལྕང་སྐྱ་རྡོ་རྗེ་འཆང་གི་ར་བཤད་དོ། མཛད་ནས་ཁོང་གིས་གསུངས་ཀྱི་དེ་ཟིག་ཡོད་ནོ་འདི་རེད། འོ་འདི་རེད། ད་ག་ད་ཞལ་གཟིགས་དང་ལུང་བསྟན་སོགས་དངོས་སུ་ཞལ་གྱིས་མི་བཞེས་ཀྱང་གསུང་ཟུར་ལས་དཔོག་ནུས་ཏེ། ཡོས་ལོ་གྲྭ་པ་ཐམས་ཅད་ཀྱིས་ད་ལོའི་ཞལ་ངོ་འདི་རབ་འབྱམས་པ་དགེ་འདུན་བསམ་གྲུབ་ལ་འོས་ཟེར་གྱིན་ཡོད་པར། འཇིག་རྟེན་གྱི་གྲགས་པ་སྟོབས་ཆེ་བས་བསྐོ་བཞག་བྱེད་དགོངས་ཡོད་ཀྱང་། བསྐོ་རྒྱུའི་ཞོག་ག་ལ་ད་ལོ་དགེ་འདུན་བསམ་གྲུབ་དགེ་བསྐོས་ལ་མ་བསྐོ་ཞེས་པའི་སྒྲ་ཞིག་གྲགས་པས། འོས་ཐོག་དང་པོ་ལ་འདུག་ཅིང་གཞན་ཞིག་བསྐོ་བཞག་བྱས་པས། ལོ་དེར་དགེ་འདུན་བསམ་གྲུབ་གཤེགས་སོང་གསུང་བ་དང་། གྲྭ་པ་ཞིག་ན་ནས་མི་འཚོ་བར་ཐག་བཅད་ཡོད་སྐབས་སྐུ་གདུང་གི་མདུན་དུ་སྤྱན་འདྲེན་ཁྲུས་གསོལ་ཞིག་གྱིས་ཞེས་འཛིན་གྲྭ་ལ་བཀའ་བབས་པ་ལྟར་བྱས་པས་གྲྭ་པ་དེ་ཇེ་བདེར་སོང་བ་དང་། ཆོས་ར་ཡར་འཚོགས་ཤིག་གི་སྐབས་སུ་ས་སྟོང་དེ་ན་འདུག་མཁན་སུ་ཡོད་གསུངས་ནས་གྲྭ་པ་ཞིག་ལ་ཞབས་བཅགས་འཕངས་ནས་བྱོན། ཞབས་བཅགས་ཟེར་གོ་ནོ་ཧམ་གི་ཞེས་ས་རེད། ཕྱི་ཉིན་ཞིག་ཚོགས་གཏམ་གྱི་རྒྱར་ལ་ཆོས་ར་འཚོགས་སྐབས་བར་སྟོང་བཞག་ན་གྲྭ་པ་ཐུགས་མི་མཐུན་པའི་རྟེན་འབྲེལ་དུ་སོང་བས། ངས་ཁ་སང་ཚགས་འཛིན་ཞུས་པ་ཡིན་པས་ཕྱིན་ཆད་ཁྱེད་རྣམ་པའི་ཐུགས་ལ་འཛིན་དགོས་གསུངས། མ་འགྱངས་བར་འཛིན་གྲྭ་ཞིག་ལ་ཟིང་ཆ་ཅུང་ཟད་བྱུང་། དེའི་རྐྱེན་གྱིས་ཟིང་ཆ་རྙིང་བའི་མེ་རོ་ཅུང་ཟད་འབར་བར་བརྩམས་ཀྱང་། རྗེ་འདིས་ཐབས་མཁས་དྲག་པོའི་མེ་རྒྱུན་རྦད་ཆོད་དུ་མཛད་པས་དེ་ཕྱིན་ཆད་གཏམ་ཙམ་ཡང་ནུབ་སོང་བ་དང་། གུང་ཐང་རྗེ་བསྟན་པའི་རྒྱལ་མཚན་གྱི་མནལ་ལམ་དུ་འདུ་ཁང་ནས་ཞལ་ལག་འདུའི་བར་དུ་བཀྲ་ཤིས་འཁྱིལ་གྱི་ཁྲི་པ་རྣམས་ཡིན་ཟེར་ནས་ཁྲི་313གྱི་སྟེང་དུ་བླ་མ་རེ་བཞུགས་པ་ལས་བླ་མ་གནས་བརྟན་པ་ ཁྲི་མེད་པའི་བར་སྟོང་ཞིག་ན་བཞུགས་འདུག་པ་བྱུང་བ་སོགས་ཀྱི་ལུང་བསྟན་གྱིས་ཟིན་པའི་ཁྲི་ཐོག་13པ་རྗེ་འདི་ལ་ངོས་འཛིན་མཁན་ཡང་སྣང་ངོ་ཟེར་གོ། མ་གཅིག་གི་ལུང་བསྟན་ནས་ཁྲི་ཐོག་13པ་འདི་འདི་བ་ངོས་འཛིན་མཁན་འདྲ་ཡོད་གི་ཟེར་གོ། འོ་དེའི་དོན་རེད་ཡ། ད་འདི་བར་ནས་ད་ཀར་མ་བྱེད་མ་ཧྲུ། དེ་ལྟར་ཆོས་སྲིད་གོང་འཕེལ་གྱི་ངང་ནས་གདན་སར་ལོ་ཧྲིལ་བོ་བདུན་བཞུགས་ཚེ་ཀྱི་རྟེན་འབྲེལ་དང་མི་ལྟོས་བྱུང་ཡང་དགོས་དབང་ཞིག་གིས་ལོ་ཧྲིལ་བོ་དྲུག་འདས་པའི་ལོ་ངོ་བདུན་པ་ཆུ་སྦྲུལ་ལོ་དགོངས་པ་ནན་ཞུ་བྱས་ཏེ་ཁྲི་ཟུར་བཞུགས་མཛད་ཟེར་གོ། ད་དེ་དགོས་དབང་ད་དུ་ཆི་ཟིག་ནི་ས་བོ། ད་བཤད་མེད་གི་འདི་ག་ཨ་ཆི་བོ་ད་ག་ད་ཤེས་ཀྱི་མ་རེད་གོ་ག། འོ་དེ་མི་ཟེར། དེ་ཡང་ཧ་མམ་ཕད་ཕད་ཀྱི་ཞབས་ཞུ་ཆེར་མི་མཛད་ཀྱང་རྒྱལ་སྲས་ཞི་བ་ལྷས་སེམས་སྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་བོས་ཅི་ཞིག་བྱ་ཟེར། སེམས་སྲུང་རྒྱུ་གི་བརྟུལ་ཞུགས་མ་གཏོགས་བརྟུལ་ཞུགས་གཞན་པ་གི་ལས་ཀྱི་མེད་གི། བརྟུལ་ཞུགས་ཞེས་པ་སྡོམ་ཁྲིམས་གི་ཡང་དེ་མེད་གོ་གོ། ཞེས་གསུངས་པ་ལྟར་གྱི་བརྟུལ་ཞུགས་ཀུན་གྱི་སྙིང་པོ་དེ་ལས་མི་འདའ་བ་ཞིག་ཡོད་སྣང་སྟེ། སྐབས་འགར་ལྐོག་ཉན་བྱས་ན་མི་རྟག་པ་སོགས་ལ་ངེས་ཤེས་འདྲོངས་པའི་ཆིག་ལབ་མང་བོ་འཆར་བ་ཞིག་སྔ་ནས་ཡོད་པར་ཉིད་ཀྱི་ཉེ་གནས་དམ་པ་ངག་དབང་ཚུལ་ཁྲིམས་ལགས་གསུངས་ཤིང་། ཕེབས་བཞུད་སོགས་ཀྱི་ཚེ་ཆིབས་ཐོག་ནས་ལེགས་བཤད་སྙིང་པོ་སྐྱོར་བཞིན་ཕེབས་པར་ཞབས་ཕྱི་རྣམས་བླངས། དྲང་ངེས་ལེགས་བཤད་སྙིང་པོ་ཟེར། ཨེ་མ་བཅོམ་ལྡན་འདས་ཀྱིས་མང་ཐོས་ཚུལ་ལྡན་གྱི་གང་ཟག་གིས་དཀོར་ལ་བདག་པོའི་ཚུལ་དང་། མང་ཐོས་ཚུལ་ལྡན་རེ་རེ་ལ་བུ་ལོན་གྱི་ཚུལ་དང་། དེ་གཉིས་གང་ཡང་མེད་པའི་ལྕགས་གོང་འབར་བའི་ཚུལ་དུ་ལོངས་སྤྱད་དགོས་པར་གསུངས་པའི་དམ་པ་རྣམས་ཀྱི་རྣམ་ཐར་ཡིད་ལ་དྲན་ནས་མཛུབ་མོ་ནང་དུ་འགུག་པར་རིགས་སོ། ད་སྐོར་ར་སྤྱོད་རྒྱུ་དེ་དཀའ་མོ་ཡིན་ནོ་དོ་གསུང་གོ་ནོ། ཡང་ཞལ་ནས། ཁོ་བོའི་དགོན་པ་འདིར་ཕན་ཐོགས་ཆེན་པོ་གསུམ་ཞིག་ཡོད་ཀྱང་། སྐུ་ཞབས་རིན་པོ་ཆེ་མ་གཏོགས་གཞན་གྱིས་ཤེས་ཀྱང་མི་ཤེས་ལ་གལ་ཡང་མི་ཆེ་གསུངས་པ་ཞལ་བཞེས་ཆེ་ཡང་། གནའ་དུས་རྒྱུ་སྤྲེལ་དབྱར་ཕྱི་མ་ཚུགས་ཙམ་མ་གཏོགས་ཐམས་ཅད་ལ་དབྱར་དགག་གཉིས་མ་ཚུགས་ལ། དུས་ཕྱིས་བསྟན་པའི་རྩ་བ་སོ་ཐར་གྱི་ཕྱག་ལེན། ད་ལྟ་མིག་མཐོང་ལག་ཟིན་དུ་ཁྱབ་ཆེ་བའི་གཞི་གསུམ་གྱི་ནང་ཚན་དབྱར་དགག་གཉིས་ཚུགས་པ་དང་། དབྱར་གནས་ད་ར་དགག་དབྱེ་ཟེར་གོ། གོང་བཀོད་ལྟར་བག་ཆགས་བརྟན་ཞིང་འཁྲུག་ཟིང་མང་ཙམ་ཡང་ནུབ་པ་དང་། མཚན་ཉིད་གྲྭ་ཚང་ཐོས་བསམ་གླིང་ཟུར་དུ་བྱས་ནས་ད་ལྟའི་ཆོས་སྲིད་རྐང་ཚུགས་པ། དེ་གའི་གཞན་ཡང་དེ་དུས་ཚུགས་པའི་དགེ་འདུན་ཐུགས་མཐུན་ཁྲིམས་གཙང་གི་འཆད་ཉན་འབད་ན། ཐུགས་དགོངས་རྫོགས་པའི་གསུང་ཡིན་ནམ་སྙམ་ཚེ། ད་ལྟ་གསུམ་པོ་ཡིན་རྒྱུ་རེད་བསམ་གི་ཟེར། དགུང་ལོ་71པ་མེ་ལུག་ཟླ་བ་གསུམ་པའི་ནང་ཞོགས་ཀ་ཞིག་ལ་གསུམ་ས་མ་དག་སྐུ་སྙུན་གཟིགས་གཞན་མེད་པར། ཕྱག་ཞབས་འགུལ་ལྕོག་མི་ནུས་པ་ཞིག་བྱུང་བས་ཐམས་ཅད་ཀྱིས་ཞབས་བརྟན་སྒྲུབ་རྩིས་བྱས་ཀྱང་སྐྱོབ་མེད། ང་སྔོན་དབུས་སུ་ཡོང་སྐབས་ལྷ་སར་སླེབས་པའི་ནུབ་མོ་ལྕགས་པོ་རིའི་ཕྱོགས་ནས་བུད་མེད་དཀར་མོ་མདའ་དར་བཟུང་བ་ཞིག་འོང་བ་ལ། ངའི་ཚེ་ཚད་དྲིས་པས། ཁྱོད་ཀྱི་ཚེ་ཚད་51ཡིན་ཟེར། ང་རང་དགོན་པ་ན་ལས་དོན་ཆེན་མང་བོ་བསྒྲུབ་རྒྱུ་ཡོད་པས་ཚེ་ཚད་སྲིང་དགོས་ཞུས། འོ་ན་75འམ་77དུ་སྡོད་ཟེར་བས་ད་ལོ་མི་འཆག་སོང་། ཇི་ལྟར་གསུངས་པ་ལྟར་སྙུང་གཞི་སངས་དྭངས་དུ་སོང་ནས་ཡར་མར་ལ་ཕེབས་ཐུབ་པ་བྱུང་། དགུང་ལོ་74པ་ལྕགས་བྱིའི་ལོ་ཧོར་ཟླ་8པའི་ཚེས་12ལ་ཞི་བར་གཤེགས་སོ། དེ་སྐབས་མནལ་ལམ་དུ་བྱང་གི་ཕྱོགས་ནས་བླ་མ་སྐུ་བོང་ཆེ་ཞིང་སྟོན་པའི་ཆ་ལུགས་འཆང་བ་བཟང་བོ་བཞུགས་སྟངས་ཀྱིས་བཞུགས་པ་ཞིག་མཐོང་། དེར་བདག་ཡུལ་གཞན་དུ་འགྲོ་གྲབས་ཞུས་པར། བླ་མ་དེ་ཚུར་མྱུར་བར་ཕེབས་ནས་ཁྱོད་ཡུལ་གཞན་དུ་འགྲོ་དོགས་ནས་ང་འདིར་ཡོང་བ་ཡིན། གསུང་བ་ཞིག་རྨིས་གསུང་བ་ནི་ཡིད་དགའ་ཆོས་འཛིན་དུ་གཤེགས་པའི་མཚན་མ་ཁྱད་པར་ཅན་དག་གདོན་མི་ཟ་ཟེར། ད་སྤྱིར་གི་དགའ་ལྡན་གི་གནས་ཡ་དེ་སྤྱི་བཏང་ནོ་དེ་མོ་ཟིག་ཡིན་གྱི་རེད་ཟེར་གོ་གི་ན། འདི་བ་ཡང་སྤྲུལ་སྐུ་མེད་གི་གོ་ག། ངག་དབང་འཕྲིན་ལས་ཚང་ཧར་འདི་ཅི་ན་ད་སྐུ་བདག་ཟིག་དེ་མོ་ད་གི་མ་ཡོད་ན་ནི་འདི་བའི་སྤྲུལ་སྐུ་འདི་རེད་ཟེར་ད་བླ་བྲང་དགོན་པ་དེང་སང་མེད་གི། དེ་ག་ད་གདན་རབས་ལྔ་བ་རྗེ་བསོད་ནམས་དབང་རྒྱལ་རེད་ཟེར། འདི་ར་བསོད་ནམས་དབང་རྒྱལ་རེད་ཟེར་རྒྱུ་རེད། ད་བླ་བྲང་ན་ཁར་སང་ཟེར་གོ་ནོ་ཨ་ཆུ། བསྡུས་གྲྭ་གི་ནང་ན་གསེར་བསྡུས་རབ་བསྡུས་གཉིས་ཟེར་གྱི་བཟོ་ནོ་བསྡུས་གྲྭ་གཅིག་གོ་རབ་བསྡུས་གསུངས་པ་བོ་འདི་བ་རེད། གདན་རབས་ལྔ་བ་སྨྲ་བའི་ཁྱུ་མཆོག་འགྲན་ཟླ་མེད་པ་བསོད་ནམས་དབང་རྒྱལ་ནི་སྔོན་བཙན་པོ་དོན་གྲུབ་རྒྱ་མཚོ་སྐུ་འཁྲུངས་པའི་ཡུལ་བཙན་མོ་སྣ་ཞེས་པ་ཆོས་འཁོར་དང་ཉེ་བའི་སར། མང་ངེ་ཞེས་པའི་རུས་སུ་རབ་བྱུང་12པའི་མེ་རྟ་ལ་འཁྲུངས། མཁས་དབང་དབྱིག་རྒྱལ་རབ་འབྱམས་པ་ངག་དབང་འཇམ་དབྱངས་པའི་དྲུང་ནས་རབ་ཏུ་བྱུང་ནས་བཀྲ་ཤིས་འཁྱིལ་གྱི་ཆོས་གྲྭར་ཞུགས། སྡེ་ཁྲི་རིན་པོ་ཆེའི་དྲུང་ནས་བསྡུས་གྲྭའི་རྩིས་ཞིབ་གསན། རིག་པའི་སེང་ཆེན་བློ་བཟང་གནས་བརྟན་དགེ་རྒན་དུ་བསྟེན་ནས་བསྡུས་གྲྭ་བློ་རྟགས་ཕར་ཕྱིན་བཅས་ལ་སྦྱངས་པས་རྩོད་པ་ལ་ཐོགས་པ་མེད་པའི་སྙན་གྲགས་ཐོབ། ཡུལ་དབུས་བཀྲ་ཤིས་སྒོ་མང་གི་ཆོས་གྲྭར་བཀའ་པོད་ཆེན་པོ་ལྔ་ལ་སློབ་གཉེར་རྡོ་རུས་ཐུག་པ་མཛད། འདི་བ་ཡང་ད་གི་ལྷ་ས་ཕེབས་པའི་ད་གི་སློབ་གཉེར་ཡིན་ནོ་དེ་རེད། ད་འདིའི་ཐ་སོ་གི་དགེ་བཤེས་ཟིག་ཧར་ཆེར་ལྷ་ས་མ་ཕེབས་ནི་ཉུང་ཉུང་རེད་གོ་ག། བླ་བྲང་གི་དགེ་བཤེས་གི་དམ་བཅའ་དུ་བཞག་བཏང་ལྷ་ས་ཕེབས་པའི་ད་འོ་དེ་སྔ་བོའི་དམ་བཅའ་བཞག་དེ་ཡི་མ་ཡོང་ནི་ཟིག་ཉུང་ཉུང་རེད། དེ་དུས་ཆོས་ཐོག་ཕལ་ཆེར་ལ་ཆོས་གྲྭ་ཆག་མེད་ཀྱི་དམ་བཅའ་དང་། ཆོས་མཚམས་ཕལ་ཆེར་ལ་བྲག་ཕུག་སོགས་སུ་དཔེ་མཚམས་ལ་ཕེབས་ནས་ཉིན་མོ་ཐུགས་འཛིན་དང་། མཚན་མོ་ས་མཐོ་སའམ་མགོ་ས་རེ་སྐྱོར་སྦྱང་སོགས་ཉིན་མཚན་ཁོར་མོ་ཡུག་ཏུ་ཐོས་བསམ་ལ་གཞོལ་བར་མཛད། ཞལ་ནས། ཁོ་བོ་དབུས་སུ་སློབ་གཉེར་སྐབས་སྡུག་རུས་ཧ་ཅང་ཆེ་བ་དང་ཆ་རྐྱེན་བཀྲེན་པས་གདན་ཙམ་ཡང་མེད་པའི་སྟབས་ཀྱིས་རླུང་དང་གཅོང་ནད་འདིས་ཐེབས་པ་ཡིན་ནོ་གསུངས། འོ་ད་གི་ད་གདན་འདྲ་མེད་ནི་གི་ད། ད་གི་ད་སྐེད་པ་ན་རྒྱུ་ན་འདྲ། ད་གི་ད་རླུང་འཕར་རྒྱུ་འདྲ་དེ་མོ་ཡོད་ནོ། དེ་དུས་ཆ་རྐྱེན་ངན་ནོ་གི་རེད། དེ་ལྟར་སྦྱངས་པས་ཐུགས་ཀྱི་ཁྱིམ་མཚེས་མཁས་པ་རྣམས་གྲུབ་པའི་ལེགས་བཤད་ཀྱི་བང་མཛོད་དུ་གྱུར་པ་ནས་དཔེ་ཁྲིད་དང་རྟོགས་བརྗོད་ཞུ་བ་སོགས་ཆེད་དུ་བློ་གསར་བརྒྱ་ཕྲག་དུ་མ་བ་མོའི་མཚོ་ལ་ངང་མོ་འདུ་བ་བཞིན་བྱུང་། ལྷ་ལྡན་སྨོན་ལམ་ཆེན་མོར་བཀའ་པོད་ཆེན་པོ་ལྔའི་གྲྭ་སྐོར་མཛད་དེ་བསྟན་པའི་བྱ་བ་ཡང་དག་པར་བསྒྲུབས་ཤིང་ཁྲི་ཆེན་ནམ་མཁའ་བཟང་གི་དྲུང་དུ་བསྙེན་པར་རྫོགས། ཁྲི་ཆེན་ནམ་མཁའ་བཟང་འདི་ཟམ་ཚ་ཁྲི་ཆེན་ཚང་རེད། ད་གི་དགའ་ལྡན་གསེར་ཁྲི་ལེན་གི་འདུག་ནི་ཟམ་ཚ་ཁྲི་ཆེན་ཚང་ཁྲི་ཆེན་ནམ་མཁའ་བཟང་རེད། སྟོད་རྒྱུད་གྲྭ་ཚང་དུ་ཕེབས་ཏེ་རྒྱུད་སྡེ་བཞི་གཞུང་མན་ངག་མཐའ་དག་ལ་མཁས་པར་སྦྱངས། པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་དཔལ་ལྡན་ཡེ་ཤེས་དབུས་སུ་བྱོན་སྐབས་བ་སུ་ཏ་ཁྲིད་ཀྱི་བཤད་པ་ཞིབ་རྒྱས་སོགས་ཆོས་མང་དག་གསན། པཎ་ཆེན་རིན་པོ་ཆེ་ནས་དགྱེས་གཟིགས་ཆེན་པོ་མཛད་དེ་ཕྱིས་རང་ཡུལ་དུ་འབྱོན་སྐབས་བཀྲ་ཤིས་ལྷུན་པོར་མཇལ་སྐབས་སུ་ཁྱེད་སྐུ་ཡོན་བཟང་བས་སྒྲུབ་པ་སྙིང་པོར་མཛད་ན་ལེགས་ཞེས་སྐུ་གཟན་སོགས་ཀྱི་གནང་སྦྱིན་དང་བཅས་དགྱེས་པའི་གསུང་གནང་། ཁྲི་ཆེན་ནམ་མཁའ་བཟང་། ལྕང་སྐྱ་ཐམས་ཅད་མཁྱེན་པ། རྗེ་ངག་དབང་བྱམས་པ་རིན་པོ་ཆེ། སྟག་ཕུ་གྲུབ་པའི་དབང་ཕྱུག་བྲག་རྒྱབ་དཔོན་སློབ་བློ་བཟང་ཆོས་འཕེལ་སོགས་ཀྱི་དྲུང་ནས་ཟབ་རྒྱས་ཀྱི་མན་ངག་མཐའ་ཡས་པ་ཞིག་གསན། གཞན་ནས་ཀྱང་དབེན་གནས་རེ་ནས་མ་ཎི་འགའ་བགྲངས་ན་མཁོ་བར་འདུག་སྙམ་ནས་བཀའ་ཆོས་ཅི་ཐུབ་ཉན་པ་ཡང་སོང་། ཁྱད་པར་དུ། བླ་མ་བྱམས་པ་རིན་པོ་ཆེ་གསུང་ཞལ་རྩིས་ཅན་ཡང་མན་ངག་ཏུ་མཛད་པ་དེ་ཕུར་བུ་མཆོག་བླ་མའི་སྐུ་གཞོགས་ནས་འདི་འདྲ་གསུངས་ཞེས་ཡང་ཡང་སློབ་མའི་རྣ་བར་བཅོས་པ་དང་། རྣམ་ཐར་གསུང་གླེང་གནང་དུས་སྤྱན་ཆབ་དབང་མེད་དུ་འཁྲིགས་པ་ཞིག་ཡོད། ཕུར་ལྕོག་བྱམས་པ་རིན་པོ་ཆེ་ད་ཞལ་རྩིས་ཟིག་ཡིན་རུང་དེ་ལུང་བསྟན་ན་ད་གི་གོ་ནས། ནམ་ཡིན་རུང་ད་གི་གསུང་རྒྱུ་ན་ཕུར་བུ་མཆོག་བླ་མ་རིན་པོ་ཆེ་འདི་མོ་ཟིག་གསུང་གི་ཟེར་སྤྱན་ཆབ་དབང་མེད་ད་གི་ད་ཆེ་བོ་ཤོར་རུང་ནས་དེ་མོ་ཟིག་ཡིན་ཟེར་གོ། ཕ་ཡུལ་ནས་གདན་འདྲེན་པ་ལན་གཉིས་སོང་ཡང་སྔོན་བྱོན་དམ་པ་རྣམས་ཀྱིས་བྱིན་གྱིས་བརླབས་པའི་དབུས་གཙང་གི་གནས་འདིར་རི་ཁྲོད་ཅིག་བསྟེན་དགོས་དགོངས་ནས་མ་ཕེབས་པས། ཡང་བསྐྱར་གདན་འདྲེན་པ་སོང་སྐབས་སྐྱབས་མགོན་རྡོ་རྗེ་འཆང་ནས་ཡི་གེ་ནན་ཀྱང་གནང་འདུག་པར་བརྟེན་མདོ་སྨད་དུ་བྱོན་ཟེར། ད་གདན་འདྲེན་པ་རྫ་མ་བོའི་ཐ་སོགས་ཀུན་མཁྱེན་འཇིགས་མེད་དབང་པོ་ད་ཕྱག་ཡིག་ཟིག་བཀའ་ནན་མོ་བ་བའི་དེ་ཡི་ད་ཕྱིར་ར་ཕེབས་དང་ཟིག་ཟེར། བཀྲ་ཤིས་འཁྱིལ་དུ་པོ་ཏི་ལྔ་བསྡུས་གྲྭ་དང་བཅས་པ་ལ་དམ་བཅའ་བཞག་པས་མཁས་པའི་ཡོན་ཏན་མངོན་དུ་གྱུར། རི་ཁྲོད་ཡིད་དགའ་ཆོས་འཛིན་དུ་ཕེབས་འདུན་གྱིས་སྐྱབས་མགོན་རྡོ་རྗེ་འཆང་ལ་དགོངས་པ་ཞུས་པར། ཁྱོད་རི་ཁྲོད་ལ་འགྱོ་མི་ཁོམ། ངས་ཚེ་འདིར་བསྟན་འགྲོ་ལ་ཕན་ཅི་ཐོགས་ཤིག་བྱེད་རྒྱུར། ངེད་རང་ཚོ་ཚེ་རབས་དུ་མ་ནས་འབྲེལ་བ་ཡིན་པས་ང་ལ་གྲོགས་ཤིག་བྱེད་དགོས། དེང་སང་སྐྱེ་བོ་ལ་ཕན་ཐོགས་པ་ཞིག་ཤིན་ཏུ་དཀའ་བར་འདུག་ངའི་རྨི་ལམ་དུ་ཐང་ཆེན་པོ་ཞིག་ན་སྐྱེ་བོ་གྲངས་མེད་པ་ཞིག་ཚོགས་ནས་འདུག་པ། ང་རང་གི་རི་རྩེ་ནས་ཐག་པ་བཏང་སྟེ་ཡར་འཐེན་པས་ཐམས་ཅད་རི་སྐེད་ཅིག་ནས་མི་ཡོང་བར་འདུག་སྐབས་ཤིག་མི་ནག་པོ་ཞིག་གིས་ང་ལ་འཐེན་རོགས་ཞུས་པས། དེས་ཕྱེད་ཙམ་རི་རྩེར་ཐོན་ཐུབ་པ་ཞིག་རྨིས་སོང་། མི་ནག་པོ་དེ་སུ་ཡིན་ཞུས་པར་དེ་ཡེ་ཤེས་ཀྱི་མགོན་པོ་ཡིན་པར་འདུག་པས། ཁྱེད་རང་གིས་ཀྱང་མགོན་པོའི་རྣལ་འབྱོར་ལ་འབད་ན་ལེགས་གསུངས། དེ་ནས་བཟུང་སྟེ་བླ་མགོན་དབྱེར་མེད་དང་སྙིང་ཞིག་གྲིབ་སེལ་སོགས་གཞན་ཡང་མགོན་པོའི་བླ་མའི་རྣལ་འབྱོར་ཟབ་ཁྱད་ཅན་དུ་མ་ཐུགས་ཉམས་སུ་བཞེས་པར་གདའ་ཟེར། འོ་དེ་རེད། ད་སྤྱིར་གི་ཨ་ཅེ་བོ་ད་གི་རྒྱབ་ཡུལ་གི་རི་ཁྲོད། གུང་ཐང་ཚང་གི་རི་ཁྲོད་དེ་ཕེབས་རྒྱུ་གི་འདུན་པ་ཡོད་གི། ད་ཀུན་མཁྱེན་འཇིགས་མེད་དབང་པོ་ཁྱོད་རི་ཁྲོད་ད་འགྱོ་རྒྱུ་མི་ཁོམ་གི། ངི་ཚེ་འདི་བསྟན་འགྲོ་ཕན་ཐོགས་ཟིག་ཡོང་རྒྱུ་ཆེད་དུ་ཁྱེད་ཆོ་ད་ལས་འབྲེལ་ཡོད། ཚེ་རབས་དུ་མ་ནས་འབྲེལ་ཡོང་ནི་ང་རོགས་ཡེད་དགོས་གི་གསུངས་ནོ། ཁོང་རིག་གི་མཚན་ལམ་དང་བཅས་པ་བཤད་ནོ། འོ་དེ་རེད། སྐྱབས་མགོན་མཆོག་གི་ཞབས་ཕྱིར་རྒྱ་ནག་ཏུ་ཕེབས་སྐབས་དེ་ཕྱོགས་སུ་སློབ་མ་མང་བའི་སྟབས་ཀྱིས་སྙན་གྲགས་ཆེ་བར་བྱུང་སྟེ་སྦྱིན་བདག་ཕལ་ཆེར་གྱིས་ཟུར་དུ་འབུལ་ནོ་བཏབ་པས་ཕྱག་རྫས་ལྟོས་ཆེ་བ་བྱུང་ཡང་མང་འགྱེད་བཏང་སྟེ་འདོད་ཆུང་ཆོག་ཤེས་ཀྱི་རྣམ་ཐར་གསལ་བར་བསྟན། ལྕང་སྐྱ་རྡོ་རྗེ་འཆང་གི་དྲུང་དུ་རིམ་ལྔ་གསལ་སྒྲོན་གྱི་ཞལ་ལུང་གསན་སྐབས་དཀའ་གནད་ཀྱི་གསུང་འཕྲོས་གང་གནང་ལ་ལན་ཐོགས་པ་མེད་པར་ཕུལ་བས་ཐུགས་ཤིན་ཏུ་དགྱེས་ནས་སྒེར་གྱི་གསུང་གླེང་སྤེལ་ཞིང་ཐོན་ཆག་ཀྱང་བབ་མཐོ་བ་གནང་། ད་ཀུན་མཁྱེན་འཇིགས་མེད་དབང་པོའི་ཞབས་ཕྱི་ན་ཡོད་ནན་གོ་གི། ལྕང་སྐྱ་ཚང་འདི་ན་ཡོད་གི་འདུག་དུས། སྐུ་ལ་ཡུན་རིང་བཞུགས་པའི་སྐུ་འགག་ཞིག་ཀྱང་སྩལ་བ་ཞེས་བཀྲ་ཤིས་འཁྱིལ་དུ་ཐུབ་དབང་སྐུ་མི་ཚད་ཙམ་བཞེངས་པའི་གཟུངས་འཇུག་ཏུ་འབུལ་བར་མཛད། དགུང་ལོ་400་པ་ཆུ་སྦྲུལ་ལོ་ཚོགས་ཆེན་གྱི་ཁྲིར་ཕེབས་ཏེ་མེ་བྱི་ཕྱེད་བར་དུ་འཆད་ཉན་གནང་། ཆོས་རིག་གསུང་ཆོས་ལ་ལམ་རིམ་གྱི་གསུང་བཤད་གནང་བས་ཉན་མཁན་ཐམས་ཅད་སྣང་བ་འགྱུར་འགྲོ་བ་ཞིག་མཐུན་གྲུབ་ཡིན་ལ། རྩིས་བཞག་གནང་སྐབས་པོ་ཏི་ལྔའི་དཀའ་གནད་ལ་རེས་འགའ་བཤད་པ་དང་རེས་འགའ་འཛིན་གྲྭ་སོ་སོར་རྩོད་པ་གནང་བ་སོགས་ཉིན་རེས་མོས་དང་འཛིན་གྲྭ་རེས་མོས་སུ་མཛད་པས་དབྱར་དུས་ཉི་མ་ཤིན་ཏུ་རིང་བའི་སྐབས་སུའང་ཉིན་རིང་བོར་ཆོས་ཐུན་གཉིས་ཙམ་གྱིས་འདའ་ཞིང་། འཛིན་གྲྭ་གཤམ་མའི་ཟླ་བོ་བྱེད་མཁན་རྣམས་ཀྱིས་རྩིས་བཞག་སླེབས་ཀྱི་བར་དུ་ཕན་ཚུན་བགྲོ་གླེང་ཚར་བཞི་རེ་ཙམ་བྱེད་ལོང་ཡོད་པར་མྱོང་སྟོབས་ཀྱིས་གྲུབ། ཆར་ཆེ་བའི་དུས་སུ་བཙུགས་ཤིང་ལ་ཆར་སྐྱོན་བྱེད་མི་འཇུག་ཅིང་། ཁ་ཆར་དང་གྲང་ངར་ཚ་བའི་དུས་སུ་རྩིས་བཞག་རྒྱུན་ལྷག་པར་བསྲིངས་ནས་གནང་སྟེ། ད་རེས་ཚོགས་བསགས་སྒྲིབ་སྦྱང་ཚན་ཆེ་སྙམ་པའི་སྐལ་བ་བཟང་བོ་ལ་སྦྱོར་བ་དང་། གསོལ་ཇ་སོགས་ལའང་འཕྲོ་བ་ཡུན་རིང་གནང་ཞིང་། སྐབས་འགའ་ཞིག་ཏུ་མཚན་མོ་འཛིན་གྲྭ་གོང་འོག་ཧྲིལ་ནས་རྩོད་བཅུག་སྟེ་ཡུན་རིང་གཟིགས་རྟོག་གནང་བ་སོགས་གཏམ་དཔེ་ཆེར་མཛད་པས་འཆད་ཉན་མེ་ལྟར་འབར་བར་གྱུར། ཁྲི་ཆེན་བློ་བཟང་སྙན་གྲགས་པ་ནས་རྗེ་འདི་པའི་བར་སྒྲིག་ལམ་ཇེ་ཞིབ་དང་འཆད་ཉན་ཇེ་འཕེལ་གྱིས་མི་ཕྲ་ཉག་མེད་པ་བྱུང་བས། བླ་མ་འདི་གསུམ་གྱི་རིང་ལ་འཆད་རྩོད་རྩོམ་གསུམ་གྱི་རྒྱལ་བསྟན་སྤེལ་བར་ནུས་པའི་དགེ་བཤེས་ཐོན་ཆེ་བར་བྱུང་ཞིང་། ལྷག་པར་འདིར་སྐབས་སྐྱབས་མགོན་རྡོ་རྗེ་འཆང་ལ་སྙན་བསྐུལ་རིམ་པར་ཞུས་པ་བཞིན་ཐོས་བསམ་གླིང་ལ་བཅའ་ཡིག་ཟུར་དུ་བཞག་ཚོགས་ཆེན་ལ་སྦྱིན་བདག་ཟུར་བ་མེད་སྐབས་ཐོས་བསམ་གླིང་ལ་གྲྭ་རྒྱ་སྟར་ཆགས་སུ་གཏོང་བའི་སྲོལ་བཙུགས། པོ་ཏི་ལྔའི་རྩོད་གྲྭ་ཧོར་ཁོངས་སུ་མི་ལུས་པའི་ཆེད་དུ་རྩོད་ཡིག་བཞག་བསྡུས་གྲྭ་བ་རྣམས་ལ་སྤོབས་པ་སྐྱེ་བ་སོགས་ཀྱི་ཆེད་དུ། ར་སྟོད་དུ་བསྡུས་གྲྭའི་ཚོགས་གླིང་གསར་འཛུགས་མཛད། གླིང་བསྲེ་རིགས་གྲྭ་སོགས་སྒྲིག་ལམ་མང་བོ་དག་ཐེར་ཞིབ་མོའི་བཀའ་རྒྱ་བཞག་སློབ་གཉེར་བ་དྲག་ཤོས་རྣམས་ལ་རྟིང་སྐུལ་མཛད་པའི་རྣམ་བཤད་གསེར་ཕྲེང་སོགས་གཞུང་ཆེན་མོ་དུ་མའི་སྐྱོར་སྦྱང་གི་སྲོལ་བཏོད། སྟོད་འབྲོག་ལྕགས་མཁར་གྱི་ཕྱག་ལེན་འདོན་ཆོག་སོགས་སྙན་བརྒྱུད་དང་ངག་སྒྲོས་སུ་ཞུགས་པར་དག་ཐེར་ཞིབ་མོ་གནང་སྟེ་འདོན་ཆོས་ངག་སྒྲོས་སུ་བཀོད་པ་སོགས་ཕྱག་རྗེས་རླབས་ཆེ་བ་བསྐྲུན། དེ་ནས་ཁྲི་ཟུར་ཞིག་མཛད་པའི་བར་སྐབས་ཤིག་སྐྱབས་མགོན་མཆོག་གི་བཀའ་ཟློག་མ་ནུས་པར། ཀླུ་འབུམ་རྒྱ་སག་གི་བླ་མ་ལ་རིབ་ཙམ་ཕུལ། དུས་དེ་ཙམ་མ་གཏོགས། བྱ་ལོ་ཁྲི་ཟུར་ཞིག་མཛད་པ་ནས་བཟུང་སྟེ་སྐུ་མ་འདས་ཀྱི་བར་དུ་ལམ་ཁྲིད་དང་། རྡོ་རྗེ་འཇིགས་བྱེད་ཀྱི་བསྐྱེད་རྫོགས་ཀྱི་ཁྲིད། ཞི་ཁྲོ་སྦྲགས་སྒྲུབ་ཀྱི་ཁྲིད། དམིགས་བརྩེ་མའི་ཁྲིད། བདེ་མཆོག་ལོགས་བསྐྱེད་ཀྱི་ཁྲིད། བསྐྱེད་རྫོགས་ཀྱི་ཁྲིད། ལྟ་ཁྲིད། མགོན་པོའི་རྣལ་འབྱོར་གཞན་ནས་ཤེས་པ་དུ་མའི་ཁྲིད་སོགས་ཕལ་ཆེར་ཉམས་བཞེས་ཆག་མེད་གཞིར་བཞག་གི་དབྱར་དཔེ་གཟིགས་དང་དགུན་བསྙེན་སྒྲུབ་གཙོ་བོར་གནང་ཞིང་། བསྙེན་སྒྲུབ་ཀྱི་སྐབས་སོགས་སུ་ཡང་ཐུན་བར་ལ་དཔེ་གཟིགས་རྒྱུན་མི་འཆད་པས་དགུང་ལོ་མཐོ་བའི་སྐབས་སུ་ཡང་ཡིག་ཆའི་ཚིག་ཕལ་ཆེར་ཐུགས་ཐོག་ནས་ཤར་ཤར་ཐོན་ཞིང་། བསྡུས་གྲྭའི་ཁས་ལེན་གྱི་འཛིན་མཚམས་ཕྲ་མོ་རེ་ཡང་མ་བསྙེལ་བར་ཐུགས་ལ་ངེས་པ་དང་། རྒྱུན་དུ་ཁ་བརྡ་རེ་གནང་བ་ཡང་བྱང་ཆུབ་ལམ་རིམ་གྱི་གླེགས་བམ་ཁ་ཕྱེ་བ་ལྟ་བུ་ཞིག་ཡིན་པས། བདག་ལྟ་བུའི་དམུ་རྒོད་ཀྱི་སྐྱེ་བོ་རྣམས་ཀྱང་དྲུང་དུ་སླེབས་པ་ཙམ་གྱིས་འཕྲལ་དུ་རང་མཚང་ལ་འགྱོད་པ་རང་ཤུགས་ཀྱིས་སྐྱེ་བ་ཞིག་ཡོང་ཟེར་གོ། བདག་ལྟ་བུ་ཟེར་ན་ཝ་མ་སང་ཟེར་གོ། སྐབས་འདི་དག་ཏུ་ཡང་བསྟན་འགྲོ་སྤྱི་ལ་དགོངས་པའི་ལྷག་བསམ་གྱི་མཐུས་དགོན་པའི་སྒྲིག་ལམ་སོགས་སྐྱབས་མགོན་མཆོག་གི་ཆོས་སྲིད་ཀྱི་མཛད་འཕྲིན་ལ་ཐུགས་ཁུར་ཤིན་ཏུ་ཆེ་ཞིང་། མཛེས་ལམ་དུ་མ་སོང་བའི་སྙན་སྐུལ་གྱི་ཆུ་རྒྱུན་དུ་མ་ཕུལ་བ་ཐུགས་ཀྱི་ཆུ་མཚོར་གཞོལ་བར་གྱུར་ཏེ་ཕྱག་ལེན་ལ་མ་ཐེབས་པའི་རླབས་ཕྲེང་སྤྲོས་པ་མང་བོ་ཞིག་མངོན་སུམ་གྱི་ཡུལ་དུ་གྱུར། སྔ་སོར་ཁྲིར་བཞུགས་སྐབས་སྐྱབས་མགོན་མཆོག་ལ་ལྕགས་མཁར་གྱི་རྣམ་བཤད་ཅིག་བཀའ་རྩོམ་གནང་དགོས་ཞུས་པར། འོ་ན་ཁྱེད་ཀྱིས་བསྡུས་གྲྭ་ཞིག་རྩོམས་ཞེས་ལྷ་རྫས་ནང་མཛོད་ཚང་གིས་སྐུལ་མ་མཛད་པ་ལྟར་བསྡུས་གྲྭའི་རྣམ་གཞག་གསུང་རྩོམ་མཛད་ཅིང་། ལེགས་བཤད་སྙིང་པོའི་དཀའ་གནད་ཟིན་བྲིས་དང་རྣམ་ཐར་སྒོ་གསུམ་གྱི་མཐའ་དཔྱོད། འདུལ་བའི་སྤྱི་བསྟན་ལྗགས་ཞུས་ཀྱི་འཕྲོ་ཅན་སོགས་མཛད་ལ། དབུ་ཕར་གྱི་ཟུར་བཀོད་དུ་མ་བཀའ་རྩོམ་གནང་བཞིན་ཡོད་ཀྱང་བསྐུལ་མཁན་མ་བྱུང་། འཆད་འགྱུར་བླ་མ་རྗེ་མིས་རྗེའི་གསུང་འབུམ་གནང་བའི་ཕྱི་དེ་ལས་རིམ་གྱིས་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་འབུམ། བཀའ་གདམས་ཀྱི་གསུང་དུ་མ། བཀའ་གདམས་ཀྱི་གཞུང་16་སོགས་ལྗགས་གཞུང་གང་མང་། བླ་མ་བྱམས་པ་རིན་པོ་ཆེའི་གསུང་འབུམ་སོགས་ཀྱི་ལུང་ལམ་ཁྲིད་ཡང་ཡང་བཤད་ལུང་དང་ཟབ་ཁྲིད་དུ་མ་རྗེས་གནང་གང་ཞུས་སོགས་སྩོལ་བར་མཛད། དགུང་ལོ་68་པ་ཆུ་གླང་གི་ལོ་18་ཀྱི་བར་སྐབས་ཤིག་ལ་བད་ཀན་གྱི་སྙུང་གཞི་ཅུང་ཟད་འཕར་ཀྱང་ཇེ་བདེར་སོང་འཕྲལ་ཡང་བསྐྱར་བཅད་རྒྱར་བཞུགས་པ་ལ་སླར་སྙུན་ལྕི་བར་སོང་སྟེ་བཅད་རྒྱ་གྲོལ། སློབ་མ་དྲག་ཞན་ཐམས་ཅད་ལ་མཇལ་ཁ་དང་བབ་བསྟུན་གྱི་ཞལ་ཏ་གནང་། འདི་སྐབས་ཐུགས་དམ་བཞུགས་ཀྱི་སྐབས་སྤྱན་ཆབ་གཉིད་ཀྱིས་བྱུང་བ། དེ་སྐབས་ཅི་ཡིན་མ་ཤེས་ཀྱང་སྐུ་འདའ་ཁར་ཁ་སང་དུས་ཕྱིས་དགེ་སྦྱོར་ཁ་འདོན་གྱི་རིགས་མ་ནུས་པར། རླུང་འགྲོ་འོང་གཉིས་པོ་འདི་ཁོ་ན་ཡིན་ཏེ། ད་སྒྲུབ་པ་དག་པའི་རྟགས་མང་པོ་བྱུང་གསུང་བ་ལ་དཔགས་ན། དེ་སྐབས་གཏོང་ལེན་ལ་བརྟེན་ནས་བྱམས་སྙིང་རྗེ་དང་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་སྒོམ་པ་གནང་བས། འགྲོ་ཀུན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཞིག་གིས་སྤྱན་ཆབ་ལྷགས་པར་ཐེ་ཚོམ་མེད་དོ། ཧོར་ཟླ་11་པའི་ཚེས་21་གི་དགོང་མོ། སྨྱོ་འོག་རྣམས་ལ་རྗེ་བོའི་གསུང་ཕེབས་པ་དང་། དཔའ་རིས་དགེ་སློང་འཇིགས་མེད་དམ་ཆོས་ཀྱིས། ཉིད་ཀྱིས་གཟིགས་ན་སྐུ་ཁམས་ཀྱི་བབ་ཅི་འདྲ་འདུག་ཞུས་པར། ས་ཁམས་ཁ་སང་ནས་ཐིམ་སོང་གསུངས། འོ་ན་སྐུ་ཚེ་འདིར་ཐོས་བསམ་སྒོམ་སྒྲུབ་འཆད་ཉན་གང་ནས་ཀྱང་སྐུ་དོན་མཐར་ཕྱིན་པ་ཡིན་འདུག་པས། ད་ནམ་འབྱུང་བའི་ཐིམ་རིམ་ནས་བཟུང་སྟེ་འོད་གསལ་མ་བུ། འདི་ན་བ་བུ་ཟེར་ནི་མ་རེད་གོ། འདི་མ་བུ་ཟེར་གོ་ནི། འོད་གསལ་མ་བུ་བསྲེ་བའི་བར་གྱི་ཐུགས་དམ་གྱི་སྐོར་སོགས་ཐུགས་ནས་མ་བསྙེལ་བའི་ངང་ནས་སྐུ་ཡོན་དྲན་ནུས་པའི་མཆོག་སྤྲུལ་ཞིག་བྱོན་རྒྱུའི་ཐུགས་འདུན་གནང་དགོས། སྐྱབས་མགོན་ཐམས་ཅད་མཁྱེན་པས་ཀྱང་རང་རེ་ཚོ་ཚེ་རབས་སྔ་མ་ནས་འབྲེལ་ཆེ་བས་ཕྱི་མར་ཡང་འདི་བཞིན་སྨོན་ལམ་འདེབས་དགོས་ཞེས་བླ་མ་སྔ་མ་རྣམས་ལ་ཡང་ཡང་གསུང་གི་ཡོད་པ། ཐུགས་མངའ་ལྟར་ལགས་ཞུས་པས། སྐྱབས་མགོན་རིན་པོ་ཆེ་དང་འབྲེལ་ཆེ་བ་འདྲ། ཆུང་ངུ་ནས་རྗེ་འཇམ་དབྱངས་བཞད་པའི་མཚན་ཐོས་པ་ཙམ་གྱིས་བར་དཔག་ཡོད་པ་ཞིག་ཡོད་ཀྱང་། ཕྱིས་སུ་གཟིམ་ཁང་དུ་སོང་ནའང་དེ་ལྟར་འདུག། སྐུ་ཞབས་རིན་པོ་ཆེས་ཀྱང་ཚེ་རབས་སྔ་མར་འབྲེལ་ཆེ་ཞེས་གསུངས་སྐབས་ཤིག། འོ་ན་ང་ཁྱེད་ཀྱི་སྐུ་གོང་མའི་ནང་ཟན་ཞིག་ཏུ་སྐྱེས་སམ་ཞུས་པར། ཁྱོད་ཚ་ཁོ་རབ་འབྱམས་པ་དགེ་འདུན་གྲགས་པའི་སྐྱེ་བ་ཡིན་པར་འདུག་གསུངས་སོང་། ཚེ་འདིར་མཆོག་སྤྲུལ་ཞིག་དང་མཇལ་མ་ཐུབ་ཀྱང་ཕྱི་མར་མཇལ་བའི་སྨོན་ལམ་འདེབས་པ་ཞིག་གཞིར་བཞག་ཡིན་ནོ་གསུངས། ད་ངའི་ལུས་ཀྱིས་ཚུགས་མི་ཐུབ་པས་བློ་ཡིས་སུ་ཉག་དགོས་གསུངས། དེ་ལྟར་མཛད་ནས་སྟོན་པ་སངས་རྒྱས་ཀྱང་འདི་ལྟར་བཞུགས་པ་ཡིན་ནོ་གསུངས། སྐབས་ཤིག་ངས་སྐྱིལ་ཀྲུང་བྱེད་དགོས་གསུངས་འདུག་ནས་ཞབས་སྐྱིལ་ཀྲུང་གིས་དྲང་བོར་བཞུགས། བདག་གནང་བ་ལྟར་ཐུགས་དམ་གྱི་རྟེན་མགོན་པོ་དང་། འཇམ་དབྱངས་ཀྱི་ཐང་ཀའི་ཞལ་ཕྱེ་བ་ཐལ་མོ་སྦྱར་ནས་གཟིགས་པར་མཛད། དེ་ནས་ཕྱག་མཉམ་པར་བཞག་སྟེ་ཧུབ་གསུམ་གནང་བའི་ཐ་མའི་སྐབས་སུ་དབུགས་ཀྱི་རྒྱུ་བ་ཆད་དེ། ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་བདེ་ཆེན་སྟོང་པའི་དབྱིངས་སུ་བཞུགས་པའི་ཐུགས་དམ་གྱི་ངང་ནས་དགའ་ལྡན་ཆོས་ཀྱི་ཕོ་བྲང་དུ་གཤེགས་སོ། དེ་ཚེ་དབྱར་དུས་ན་བུན་འཐིབས་པ་དང་ནམ་མཁའ་གཡའ་དག་པ། འཁོར་ལོ་བ་མའི་དབྱིབས་ཅན་གྱི་ཁ་བ་ཤེལ་ལྟར་འཚེར་བ་འཐོར་བ་སོགས་ཡ་མཚན་པའི་ལྟས་མང་དུ་བྱུང་བ་ནི་མིག་གི་ཡུལ་དུ་གྱུར་ཏོ་ཟེར་གོ། འདི་ནས་བཤད་རྒྱུ་ཟིག་འདི། དཔའ་རིས་དགེ་སློང་འཇིགས་མེད་དམ་ཆོས་ཟེར་གོ་ནོ་དག་ཡིག་ཤེས་བྱ་རབ་གསལ་རྩོམ་ནོ་དེ་རེད། ཨ་ཆོ་སྡེ་པ་འཇམ་དབྱངས་ཐུབ་བསྟན་ཉི་མ་གི་ཡོངས་འཛིན་རེད། ཨ་དེ་བ་རེད། འདི་སྡེ་པ་འཇམ་དབྱངས་ཐུབ་བསྟན་ཉི་མ་མ་རེད་གོ། སྡེ་པ་ལུང་རིགས་རྒྱ་མཚོ་ཟེར་གོ་ནི་ར། དེ་བའི་ཡོངས་འཛིན་རེད། སྡེ་པ་སྐུ་ཕྲེང་གཉིས་པ་གི། དེ་བ་རེད། ད་གི་འདི་དཔའ་རིས་འཇིགས་མེད་དམ་ཆོས་དེ་བ་རེད། དེའི་འཕྲོ་ནས་འདི་ནས་ད་གི་ཁོང་ག་རྗེ་འཇམ་དབྱངས་བཞད་པ་ཆུང་དུས་གི་ནས་འབྲེལ་བ་ཡོད་གི་ཟེར་གོ་ནོ། ད་གི་འདི་སྐྱབས་མགོན་རྡོ་རྗེ་འཆང་ག་ར་ཚེ་རབས་སྔ་མ་ནས་འབྲེལ་ཆེ་ཟེར་གོ་ནོ། དེའི་མི་ཚད་ད་གི་སྐྱེ་བ་སྔ་མ་གི་ནས་ལུང་བསྟན་ན་ཟེར་གོ་ནོ། ད་གི་ད་འདིའི་ཐད་སོ། ད་ཆི་ཟེར་གོ་ནི་རེད་ཟེར་གྱི་ཟེར་གི། ཚེ་འདིར་མཆོག་སྤྲུལ་ཞིག་མཇལ་མ་ཐུབ་ཀྱང་ཟེར་གོ་དུས། འདི་དུས་འདི་བ་གཤེགས་གི་འདུག་དུས་ཀུན་མཁྱེན་འཇིགས་མེད་དབང་པོ་གཤེགས་སོང་ཟེར་གོ་ག། མཆོག་སྤྲུལ་ཁྲི་ཁ་ཧད་མེད་གི། ད་གི་ད་ཚེ་འདི་ནས་མཆོག་སྤྲུལ་ཡང་མཇལ་མ་ཐུབ་ད་ད་ཕྱི་མ་ཡང་མཇལ་བའི་སྨོན་ལམ་འདེབས་རྒྱུ་ཟེར། དེ་ཡིག་གཤེགས་སོང་ནོ་དེ་རེད། འདི་བའི་ད་གི་སྐུ་ཕྲེང་རྫ་མ་བོ་འདི་ཅིག་བེ་ཤང་དགོན་པའི་ཁྲི་པ་ཡོང་ན་ཡོང་གི། དེ་བཤད་རྒྱུ་མང་ཟེར་གོ་ནི་རེད་ད། ཧར་འདི་རྒྱུ་ན་ད་གི་ཅིག་བེ་ཤང་དགོན་པ་འདི་ང་ན་ད་གི་བཞོན་མ་བཟུང་དོ་ནི་ཨ་ཁུ་ཆུ་བོ། ད་གི་ཟོག་བཞོ་རྒྱུ་གོ་གི། ད་གི་དེ་ད་གི་ཟོག་བཞོ་ཡི་ཨ་ཁུ་ཆུ་བོ་སོང་བའི་ཟོག་བཞོ་ཡི་ད་གི་ཐང་ས་ད་དེ་མི་ལི་དེ་རྒྱུ་གོ་གི། དེ་ཡི་དུས་ད་དེ་ར་སྐུ་ཕྲེང་རྗེས་མ་དེ་ད་གི་བཞེས་མ་བབ་ན་ཟེར། དེ་ཡི་དེ་དཔོན་པོའི་མཐོང་ཆུང་ནས་འགྲོ་ཡིན་ནི་རེད་ཟེར་གོ་གི། ད་གི་དེ་ད་གི་འདི་ཟེར་ནི་རེད་ཟེར་གོ་གི། ཁྱེད་ཆོ་ད་གི་མ་ཤ་ར་རྒྱུ་བ་བུ་ནུ་བ་རྒྱུ་བ་ཞོག་སྤྱི་ལས་ཐང་ལས་རྒྱག་རྒན་ཟིག་བྱས་ཤོག་ད་ར། སྐྱེས་རབས་34་པ་འཆད་ནི་བླ་མ་ང་ར་མ་རེད་ད། ཉན་ནི་སློབ་མ་ཁྱེད་ཆོ་ར་མ་རེད། ང་ཁྱེད་ཆོ་ཉམས་མྱོང་སྒམ་པོའི་རྟོགས་བརྗོད་ཟིག་བཤད་དེ་ད། ང་བཤད་བསྡད་ནི་ཁྱེད་ཆོ་ཉན་བསྡད་ནི་དེ་མོ་ཟེར་ནི་རེད་ཟེར་གོ་གི། ར་སང་གི། ཧར་ང་ན་དེ་མོ་ཟེར་འདི་ཡི་རྫ་ནི་དེ་ཡི་ཁྲི་ལས་དོག་པ་ཡིན་འདུག་ད་དང་། ད་གི་ད་ང་ན་བེ་ཤང་དགོན་པ་འདི་སོགས་ཨ་ཆུ་ད་གི་འདི་མ་ཡིན་ནི་སྔོན་དེ་ད་གི་ར་རྡང་ད་གོ་ཟིག་རྡང་ཨ་ཁྲི་ཁ་ནས་ལུས་སོང་ནོ། དེ་ཡི་ལྐོག་གཉེར་སུ་ཧར་སར་རྩིས་དཔའ་དུས་ར་རྡང་འདི་རེད་ཟིག་དེ་ཡི་རྩིས་དཔའ་རྒྱུ་ཟེར་གོ། ཁྲི་ཁ་ནས་མ་བཞུགས་ག་དེ་ཡི་བུད་སོང་ནི་རེད། ད་ལྟ་དུས་དེ་ཡི་བེ་ཤང་དགོན་པ་གི་ཨ་ཁུ་ཟིག་ག་དེ་མོ་སྐད་ཆ་ཅན། དེ་མོ་ཟིག་གི་ད་གི་སྔགས་ཁྲིད་གོམས་སམ་ད་གོ་ད་སྐད་ཆ་ཕྱིར་དེ་ཡི་ད་བཤད་སྒྲིའི་བར་ནས་ཐོབ་མ་ཐུག་དེ་ཡིན་ནི་རེད། ར་སང་གི་དཔོན་པོའི་མཐོང་ཆུང་ཡིན་ནི་རེད་ཟེར་གོ། ཁྱེད་ཆོ་ང་ན་པཎ་ཆེན་དཔལ་ལྡན་ཡེ་ཤེས་གི་ད་གི་ཀུན་མཁྱེན་འཇིགས་མེད་དབང་པོ་མར་མེ་འགྲེམས་སྟོན་ན་འདྲེ་ཆེ་གི་ཟིག་ས་བཅུ་ཟིག་བཞག་ནི་རེད། ཁྱེད་ཆོ་མཐོ་ར་ཞོག་ད་ཁོ་ཡ་ཁོའི་བདེན་པམ་ཟིག་འདུག་ད་དེ་མོ་ཟིག་དེ་མོ་ར་ཟིག་ནི་རེད་ཟེར་གོ། དེ་མོ་གི་ད་འདི་འདི་བའི་སྤྲུལ་སྐུ་དེ་མོ་གི་ད་ནི་རེད། ང་ན་དེ་མོ་ཐོ་ཐུག་མི་ཐུག་མང་ང་དེ་མོ་གི་བཤད་རྒྱུན་ཡོད། ད་འདི་བ་རེད། ད་གི་ཨ་ཆོ་ད་གི་ཐོ་ཐུག་མི་ཐུག་མང་ང་གི་ད། ངག་ཁྲིད་གོམས་སམ་ད་གོ་སྐད་ཆ་བཤད་དུས་དེ་ཡི་གི། ད་ཞིག་གི་ར་སང་ང་ཁྱོད་ཅིག་བརྒྱ་ཆ་ཐམ་པ་རང་གི་བྲིས་ཟིག་ན་ཁྱོད་ཤོང་ཤོང་ཤོང་ཆ་རེ་འདིར་ད། ཁོ་ཞོག་ཨང་རང་གི་སུ་ལ་ཟིག་འགྲོ་ཁྱོད་སྐད་ནས་སི་སི་སི་ཆ་རེ་ཅག་ཧ་ཙི། དེ་མོ་ཟེར་ནི་རེད་ཟེར་གོ། དེ་ཡི་ད་འདོན་འདི་བྱས་ན་དེ་ཡི་ཁྲི་ལས་ཐོག་པ་ཡིན་དུས་དེ་ཡི་བེ་ཤང་ནས་དེ་ཡི་དེ་ཅིག་མ་ཆེ་ཡ་དེ་ཡི་ད་དང་ནི་ཟིན་གོ་གི། ད་འདི་བའི་སྤྲུལ་སྐུ་ཡིན་གོ་གི། ར་སང་དེ་སྤྲུལ་སྐུ་ཡོད་གོ་གི། ད་དེང་སང་མེད་གི་མ་གཏོགས། འདི་དགེ་རྒན་སང་གི་དག་སོང་གི། ཨ་ཁུ་དཔལ་ལྡན་སང་གི། ཁོང་ག་ཆུང་དུས་ར་སང་དུ་བ་སྤྲུལ་སྐུ་ཟིག་ཡོད་གི། ད་དེ་གྲུབ་ཐོབ་ལྟ་བུ་དེ་མོ་ཟིག་མཛོ་གི་འདི་མེད་ནི་དེ་མོ་ཟིག་ཟེར་གི། དེ་ཡོད་གི་ཟེར་གོ་གི། དེ་རྫ་གི་ནི་ད་སྐུ་བདག་མ་ཡོད་ནི་ནི་ད་མི་ཤེས་གི། དེང་སང་ར་སང་གི་སྤྲུལ་སྐུ་འདི་རེད་ཟེར་རྒྱུ་མེད་གི་གོ་ག། ར་སང་དེ་གི་ད་ཧར་འདི་བྱས་ན་ཆུ་གི་ད་དུ་བླ་བྲང་དགོན་པ་ཧོན་ད་དྲིན་ཆེ་ནི། ད་ལྟ་གོང་ནས་བཤད་གོ་ནོ། ཁྲི་ཆེན་བློ་བཟང་སྙན་གྲགས། ཁྲི་ཆེན་ངག་དབང་འཕྲིན་ལས། དེ་གི་ད་གི་ཁྲི་བསོད་ནམས་དབང་རྒྱལ། འདི་བ་གསུམ་པོའི་རིང་ང་ད་ཞེ་གི་འཆད་ཉན་ན་དག་ཐེར་ཧོན་ད་ཡི་དང་ནི་གི་དགེ་བཤེས་ར་ཧོན་ད་ད་གི་ཐོན་ཚབས་ཆེ་ནི་དུས་རེད་ཟེར་གོང་ནས་གསུངས་ནོ་དེ་མོ་ཟིག་འདི་ར་སང་རེད། ད་གི་གདན་རབས་16པ་རྗེ་འཇིགས་མེད་ལུང་རིགས་རྒྱ་མཚོ། འདི་ད་སྡེ་པ་སང་གི་སྤྲུལ་སྐུ་རེད་ཡ། སྡེ་པ་བློ་བཟང་དོན་གྲུབ་ཀྱི་སྤྲུལ་སྐུ་རེད། གདན་རབས་16པ་སྡེ་ཁྲི་རིན་པོ་ཆེ་མཆོག་སྤྲུལ་འཇིགས་མེད་ལུང་རིགས་རྒྱ་མཚོ་ནི། མཁན་ཆེན་རྡོ་རྗེ་འཆང་དགེ་འདུན་རྒྱ་མཚོའི་དབོན་པོ། འདི་ད་སོ་གི་དབོན་པོ་ཞེས་པ་འདི་ཚུལ་རེད། སྤྱིར་གི་ཁམས་ཕྱོགས་ནས་དབོན་པོ་ཞེས་པ་འདི་དཔོན་ཡ་གོ་རྒྱུ་ར་ཡོད་གོ་ཁ་རེད། འདི་ད་སོ་གི་དབོན་པོ་ཟེར་གོ་འདི་ཚུལ། མཁན་ཆེན་དགེ་འདུན་རྒྱ་མཚོའི་དཔོན་ཡ་གི་བུ། དེ་འགོ། རབ་བྱུང་13པའི་ས་འབྲུག་ལོ་འཁྲུངས། ཆུང་བའི་དུས་ནས་དམ་པའི་མཛད་སྤྱོད་རང་ཆས་སུ་ཡོད་ཅིང་། སྡེ་ཁྲི་རིན་པོ་ཆེ་སྤྲུལ་སྐུར་ཐག་བཅད་པའི་ལོ་རྒྱུས་སོགས་མཁན་ཆེན་རྡོ་རྗེ་འཆང་གི་རྣམ་ཐར་དང་རྒྱལ་སྲས་རྒྱ་མཚོའི་འཇུག་ངོགས་སོགས་གསལ་ཟེར་གོ། མཁན་ཆེན་རྡོ་རྗེ་འཆང་གི་རྣམ་ཐར་ཟེར་གོ་ནོ་འདི་མཁན་ཆེན་དགེ་འདུན་རྒྱ་མཚོའི་རྣམ་ཐར་བདེ་ཆེན་བན་ཁྲི་ད་ཟེར་རྒྱུ་མཛད་ནི་དེ་མོ་ཟིག་ནི་རེད་དེ་ཟེར་གོ་ནི་རེད། ད་གི་རྒྱལ་སྲས་རྒྱ་མཚོའི་འཇུག་ངོགས་ཟེར་གོ་ནོ་གུང་ཐང་བསྟན་པའི་སྒྲོན་མེས་མཛད་ནི་ཀུན་མཁྱེན་འཇིགས་མེད་དབང་པོའི་རྣམ་ཐར་དེ་ཟེར་གོ་ནི་རེད། ད་གི་གདན་སར་སྤྱན་དྲངས་པ་ལ་དགའ་སྟོན་རྒྱ་ཆེར་བསྒྲུབས་ཤིང་སྐྱབས་མགོན་མཆོག་ནས། སྡེ་ཁྲི་གོང་མ་དེ་ཉིད་ཀྱི་སྐུ་ཆེ་བའི་ཡོན་ཏན་དང་བཀའ་དྲིན་ཆེ་ཚུལ་གྱི་བསྔགས་བརྗོད་དང་། ད་ཆ་སྤྲུལ་སྐུ་འདི་བ་བླ་མ་དེ་ཉིད་ཀྱི་སྐྱེ་བ་ཡིན་པར་གཟིམ་ཁང་ཕུ་ནས་ཟན་བརྟག་སྐུ་ཞབས་སྟོང་སྐོར་རིན་པོ་ཆེའི་ལུང་བསྟན། ངེད་ཀྱི་རྨི་ལམ་སོགས་འཁྲུལ་མེད་བྱུང་བའི་སྟབས་གདན་ས་ལ་སྤྱན་དྲངས་ནས་ཐོབ་གོ་ས་སོགས་དཔོན་སློབ་གོང་མའི་རིང་ལྟར་ཕུལ་ཡོད་པས། ཆོས་སྡེ་ཆེན་པོ་འདི་ཉིད་ལ་གཏོགས་པའི་སེར་སྐྱ་དྲག་ཞན་ཚང་མས་དེ་ལུགས་ཀྱི་བརྩི་འཇོག་བཀུར་བཟོ་དགོས་ཚུལ་གྱི་བཀའ་རྒྱ་ཞིབ་མོ་གནང་སྟེ་ཚོགས་ཀྱི་དབུས་སུ་ལོགས་སུ་བཅུག་ཟིག་ད་ཁར་སང་ར། དེ་ད་གི་དེ་བཀུར་བཟོ་གི་བཀའ་རྒྱ་ཆེན་མོ་མང་གནང་ནི་སྡེ་པ་བློ་བཟང་དོན་གྲུབ་ཀྱི་འདི་ཐ་སོ་ཡོད་ཐལ་མོ་རེད། ཀུན་མཁྱེན་འཇིགས་མེད་དབང་པོའི་བཀའ་ཤོག་གནང་ནོ། ཧར་འདི་རྗེས་ནས་ད་ཐེངས་ཀྱི་སྤྲུལ་སྐུ་འདི་སྡེ་པ་བློ་བཟང་དོན་གྲུབ་ཀྱི་སྤྲུལ་སྐུ་འཁྲུལ་མེད་ཡིན། དེ་གི་ད་ཁོང་གི་ར་གཟིམ་ཁང་གི་ནང་ནས་ཟན་རི་ཡི་དེ་ཡི་བཏགས་པ་ཡིན། དེ་ཡི་སྐུ་ཞབས་སྟོང་སྐོར་རིན་པོ་ཆེའི་ལུང་བསྟན་འདྲ་འདེབས་པ་ཡིན། དེ་གི་ཁོང་གི་རྨི་ལམ་ར་འཁྲུལ་མེད་ཡིན། ད་གི་བཟུང་ཡིན་ད་དཔོན་སློབ་ཀྱི་གོང་མ་གི་རང་ད་གོ་ས་ཐོབ་གོ་ས་ཆི་ཟིག་ཡོད་ན་སེར་སྐྱ་དྲག་ཞན་ཁ་ཚང་བོ་དེ་ལྟར་གི་ད་འདི་ཡི་སྒོ་ཟིག་ཚོགས་མང་གི་དབུས་ནས་བསྒྲགས་ཏེ་ཡི་ཟིག་ཟེར། མདོ་སྔགས་ཡོངས་སུ་རྫོགས་པའི་དགེ་བའི་བཤེས་གཉེན་ཆེན་པོ་བཀའ་བཅུ་དཀོན་མཆོག་རྒྱ་མཚོ་དགེ་རྒན་དུ་བསྟེན་ནས་ཀློག་སོགས་སྦྱངས་ཤིང་། དགུང་ལོ་13པར་བཀྲ་ཤིས་འཁྱིལ་གྱི་ཆོས་གྲྭར་ཞུགས་ནས་བསྡུས་གྲྭ་བློ་རྟགས་ཕར་ཕྱིན་དམ་བཅའ་བཅས་པ་གསན་སྦྱོང་མཛད། དགུང་ལོ་14འི་སྐབས་ནུབ་གཅིག་མནལ་ལམ་དུ་ཁྱོད་ལ་གཟའ་ཕུར་བུའི་གནོད་པ་ཡོང་བས་མྱུར་བར་ཙན་དྲ་མ་ཐོན་ཟེར་བ་ཞིག་བྱུང་བས་ཙན་དྲ་མ་གསུང་བཞིན་ནད་བསལ། ཙན་དྲ་མ་ཟེར་གོ་ནོ་འདི་ཕྱག་རྡོར་གྱི་བསྙེན་པ་རེད། ལམ་མགོན་དབྱེར་མེད་ཀྱི་གསོལ་འདེབས་འགའ་གསུངས་ནས་གཟིམ་རྩིས་གནང་བས་གཟིམ་གཏན་ནས་མ་ཡོང་བས་བཞེངས་ནས་འཇིགས་བྱེད་13མ་ཚར་གཅིག་དང་མཇུག་ཏུ་འཇག་པར་མཚན་འཇོག་སོང་བ་ན་གཟིམ་ཆུང་གི་གཡས་ཕྱོགས་ཀྱི་གྲུ་ནས་འོད་ཅིག་དཀར་ལམ་མེ་སོང་བ་གཟིགས་པས་མིག་ཡག་ཅིག་འོད་ལམ་མེ་ཡོད་པར་མཐོང་། དེ་བཞེངས་ནས་རྗེ་གོང་མའི་ན་བཟའ་ཞིག་བཞེས་ཏེ་མཚན་འཇོག་གསུང་བཞིན་པའི་ངང་ནས་གཟིགས་པས་མགོ་དགུ་ཡོད་པ་ཞིག་ཚུར་ནུར་ནས་ཡོང་བས་ནང་ཐམས་ཅད་འོད་ཀྱིས་ཁྱབ་སོང་། ད་གཟའ་གི་གཟུགས་དེ་རིག་ནོ་དེ་རེད། དེར་ཁོང་གི་རྡོ་རྗེ་འཇིགས་བྱེད་ཡིན་ནམ་སྙམ་སོང་བས་ར་མི་འདུག་མགོ་དགུའི་དང་པོ་བྱ་རོག་གི་མགོ་ལ་མཇུག་མ་སྦྲུལ་དུ་ཡོད་པ། ལག་པ་གཡས་ན་རྡོ་རྗེ་བཟུང་ནས་མདུན་གྱི་ཀ་བ་ལ་གཏད། གཡོན་པ་བརྐྱངས་ནས་ཞགས་པ་དང་གྲི་གུག་བཟུང་སྟེ་གཡོ་འགུལ་མེད་པར་འདུག་པ་མཐོང་ཙ་ན་གཟའ་མཆོག་ར་ཧུ་ལ་ཡིན་པ་ཤེས་ནས་ཕྱག་རྡོར་ཞིག་སྒོམ་དགོས་སྙམ་ཀྱང་མཚན་བརྗོད་ཀྱི་ཧ་ལ་ཧ་ལ་གདོང་རྒྱལ་བ་གཤིན་རྗེ་གཤེད་པོ་དགག་བྱ་རྒྱལ་ཞེས་པའི་མཚམས་སུ་སླེབས་འདུག་པས་རྡོ་རྗེ་འཇིགས་བྱེད་ལ་དམིགས་པ་ཅུང་ཟད་གཏད་པ་ན་མགུལ་ནས་སིལ་སྒྲ་དང་བཅས་མི་སྣང་བར་གྱུར་ཞེས་རྗེ་རང་ཉིད་ཀྱི་ཞལ་ནས་ཐོས་པ་ལྟར་བྲིས་པའི་ཟིན་བྲིས་ཤིག་ལས་བྱུང་། སྐྱབས་མགོན་རྡོ་རྗེ་འཆང་གི་དྲུང་ནས་འཇིགས་བྱེད་ཀྱི་དབང་གསན་པའི་སྟ་གོན་གྱི་ནུབ་མོ་མནལ་ལམ་དུ་རྗེ་རང་གི་མདའ་གཞུ་ཞིག་ཐོགས་འདུག་པ་མི་གཞན་གྱིས་ཁྱེད་ཀྱིས་མདའ་གཞུ་ཐོགས་པ་ཅི་ཡིན་དྲིས་པའི་ལན་དུ། ཤེས་རབ་རལ་གྲི་མདའ་གཞུ་ཐོགས། ཉོན་མོངས་མུན་ཞིག་གཡུལ་ངོ་སེལ། དཔའ་བོ་བདུད་དགྲ་བདུད་འདུལ་བ། བདུད་བཞིའི་འཇིགས་པ་སེལ་བར་བྱེད་ཅེས་འཇམ་དཔལ་མཚན་བརྗོད་ནང་གི་ཚིག་ཟེར། ཅེས་ལན་འདེབས་པ་རྨིས་ཚུལ་ཞུས་པར། མཉམ་དུ་དབང་གསན་པ་རྣམས་ཀྱིས་ངག་ནས་ཐོས། ལྕང་སྐྱ་རྡོ་རྗེ་འཆང་དགོན་ལུང་དུ་ལན་གཉིས་པ་ཕེབས་སྐབས་མཇལ་དུ་བྱོན་པར་ལྕང་སྐྱ་མཆོག་ནས་ཀྱང་བཀུར་བཟོ་མཛད་ཅིང་། སྐུ་གོང་མ་དེ་ཉིད་དགོན་པ་ལ་བཀའ་དྲིན་ཆེ་བར་བརྟེན། ཨེར་ཏེ་ནི་མེར་གན་ཤི་རེ་ཐི་མཁན་པོ་ཞེས་པའི་ཆོ་ལོ་དང་བཀའ་ཤོག་ཅིག་གཟེངས་བསྟོད་གནང་ཚེ། འོ་དེ་ལྕང་སྐྱ་རིན་པོ་ཆེ་གི་མཁན་ཐོབ་གནང་ཟེར། དེ་ག་ད་སྐྱབས་མགོན་མཆོག་གི་འཁྲུངས་རབས་གསོལ་འདེབས་ཤིག་བཀའ་རྩོམ་ཞུས་ཏེ། སྒོ་མང་གྲྭ་ཚང་དང་བཀྲ་ཤིས་འཁྱིལ་གཉིས་ཀར་མང་འགྱེད་ཀྱི་ཐོག་ཚོགས་འདོན་ཐུབ་ཚུལ། དགུང་ལོ་22པ་ལ་ཡུལ་དབུས་ཆོས་ཀྱི་ཞིང་དུ་བྱོན་ནས་བཀྲ་ཤིས་སྒོ་མང་གི་ཆོས་གྲྭར་བོད་དུ་ངེས་སློབ་གཉེར་ཡང་དག་པ་གནང་བས་སྤྲུལ་སྐུ་སྤྱི་ལུགས་ཀྱི་བབ་འཇོག་ཙམ་མ་ཡིན་པར་ལྷ་སའི་སྨོན་ལམ་ཆེན་མོ་གྲྭ་སྐོར་མཛད། 28པ། ལོ་7ན་ད་ག་གྲྭ་ས་ནས་ཞུགས་བཏང་ཟིན། 28པ་ཤིང་ལུག་ལོ་ཨ་མདོ་ནས་གདན་འདྲེན་པ་ཡོང་སྐབས་ནད་དེས་མི་ལེགས་པས་ང་མི་འགྲོ་གསུངས་ན་ཡང་ནན་གྱིས་ཕེབས་དགོས་བྱུང་བས་པཎ་ཆེན་རིན་པོ་ཆེ་ནས་འཇར་པན་ནོ་མན་ཧན་ཞེས་པའི་ཆོ་ལོ་དང་རྒྱལ་དབང་རིན་པོ་ཆེ་ནས་ཨེར་ཏེ་ནི་ཞེས་པའི་གནང་ནས་ཡབ་སྲས་གཉིས་ནས་བཀའ་ཤོག་དང་བཅས་ཁ་དར་འབོག་ལྕག་ཐམ་ཀ་གདུགས་མ་གཏོགས་པའི་མཁན་ཆེན་གྱི་གཟེངས་བསྟོད་གནང་། དགོན་པ་ནས་ཀྱང་ཆིབས་བསུ་སྔ་ཕྱི་དང་སེར་སྦྲེང་སོགས་ཀྱི་བཀུར་བཟོ་རྨད་དུ་བྱུང་བ་བསྟབས་ཏེ་མེ་སྤྲེལ་ཧོར་ཟླ་བདུན་པའི་ནང་དགོན་པ་རང་དུ་ཕྱག་བབས། བཀའ་བློན་རྡོ་རིང་པཎྜི་ཏ་ཞེས་ཆོས་སྲིད་རིག་གནས་ལ་ལྟ་བའི་བློ་མིག་ཅན་དེ་ཉིད་ལ་ནམ་གྱི་དབང་ལྡན་ལྷ་སའི་འཆམ་ར་ཆེན་མོའི་ནུབ་ཕྱོགས་ན་ཡོད་པ་ཇི་ལྟ་བ་བཞིན་སྒྲུབ་ཐེབས་དངུལ་དཀར་སྲང་500སོགས་ཕུལ་ནས་སྒྲུབ་བཅུག་པ་ལེགས་པར་བསྒྲུབས་ནས་གནང་ཡང་། འདི་དག་པའི་ལྷ་ཁང་ཨ་མདོ་ན་ཨེ་ཡོད་དམ་གསུང་བ། དེ་ད་ལྟ་གསེར་ཁང་ཆེན་མོའི་དཔེ་རྒྱན་གྱི་ཚུལ་དུ་མཛེས་པ་འདི་ཡིན་དུ་ཟེར་གོ། དེ་བཞིན་དུ་འདུ་ཁང་ཆེན་མོའི་སྒོ་ཆེན་སྒོ་ཕོར་དང་བཅས་པ་རྡོ་རིང་བན་ཁྲི་བསྟན་ནས་གནང་། དེ་ཐ་སོ་ད་ལྷ་སའི་བཀའ་བློན་རྡོ་རིང་བན་ཁྲི་བསྟན་གོ་གི། དེ་གི་གསེར་ཁང་ཆེན་མོའི་གཏེར་རྣམས་བསམ་འགྲུབ་ཕོ་བྲང་ནས་དང་། བླ་བྲང་ཐུབ་བསྟན་ཕོ་བྲང་གི་ཚོམས་ཆེན་འདོད་དགུ་འཁྱིལ་བའི་གཏེར་རྣམས་རྒྱལ་ཚབ་རྟ་ཚག་རིན་པོ་ཆེ་ནོ་མང་ཁ་ལ་ཞུས་པ་ལྟར་འདོད་འཇོ་དཔལ་མོ་ནས་བསྒྲུབས་པ་སོགས་གནས་འདིའི་བྱ་བ་ལས་ཀྱི་འཁོར་ལོ་རྣམས་ཀྱང་ཁུངས་ལྡན་ཤ་སྟག་ཡིན་ཏེ་འཕྲོས་ཙམ་མོ། མེ་བྱ་ཧོར་ཟླ་2པའི་ཡར་ཚེས་ལ་ཚོགས་ཆེན་ཁྲིར་ཕེབས། རྩི་བཞག་གནང་སྐབས་འཛིན་གྲྭ་རེ་ལ་ཉུང་མཐའ་ཤོག་རེ་ལས་མི་དམའ་ཞིང་རྒྱུན་དུ་དེ་ལས་ཀྱང་མང་བ་གནང་སྟེ། གྲྭ་ཚང་འདི་ལྟ་བུ་གསུམ་ལ་འཆད་ཉན་བྱེད་དགོས་ནའང་བྱེད་རྒྱུའི་སྤོབས་པ་ཡོད་ཅེས་ཚོགས་གཏམ་གྱི་སྐབས་སུ་གསུངས། སྐབས་སྐབས་སུ་ཆོས་གྲྭར་རྒྱུན་རིང་བཞུགས་ནས་སྐུ་མདུན་དུ་འཛིན་གྲྭ་རེས་མོས་ཀྱིས་དམ་བཅའ་ཚུགས་པ་ལ་གཟིགས་རྟོག་དང་། དབྱངས་ཆག་ལ་ཆེད་གཉེར་གྱིས་ཕེབས་ནས་དབྱངས་སློབ་པ་ལ་དག་ཐེར་སོགས་མཛད། གསོལ་མཆོད་མེད་སྐབས་ཡང་དགོང་མོའི་སྐུ་རིམ་ལ་ཐེངས་འགའ་ཕེབས་པ་དང་། འབྲིང་ག་ཕྲན་ཚེགས་རེ་གྱི་སྐོར་གཉིད་དོགས་ནས་སམ་ཁྲ་ལ་ཕྱག་བྲིས་གནང་བ་རྣམས་ནས། ཆོས་གྲྭར་ཚོགས་གཏམ་གནང་བ་སོགས་ཀྱི་གཏམ་སྐད་ཆེ་བར་མཛད། དམིགས་བསལ་ཞིག་གི་ཚེ་གཏོར་རྒྱག་གནང་སྐབས་ཞལ་ལ་ལྟ་མི་བཟོད་པའི་འཇིགས་རྔམ་ཅན་དང་མིག་ཡར་གྱི་མཐའ་ཁོང་དམག་མི་བྱོན་པའི་རྟགས་མཚན་མངོན་དུ་གྱུར། འདུལ་བ་ནས་བཟུང་སྟེ་ཁ་དོག་དཀར་དམར་གྱི་བར་ལ་རྩི་བཞག་ཁེར་རྒྱུག་ལེན་པ་དང་། དཔེ་ཆ་ཉིད་ཀྱི་ཕྱག་ཏུ་བསྣམས་ནས་མི་དང་པོ་དེས་འདོན་འཕྲོ་ནས་གཉིས་པ་དེས་འདོན་དགོས་པ་སོགས་མཐར་ཆགས་སུ་རྫོགས་པ་ན་སྔར་མཇུག་འདོན་མཁན་གྱི་མི་དེ་ལ་ཡང་བསྐྱར་གྱིས་མགོ་ནས་འདོན་འཇུག་པ་སོགས་ལུགས་ལྡོག་གི་ཚུལ་དུ་མཛད་པས་ཚུལ་མིན་གྱི་གཡོ་སྒྱུ་ཅུང་ཟད་ཀྱང་བྱེད་ཐབས་མེད་ཀྱང་། རྒྱུགས་མ་འཕྲོད་པ་རྣམས་དཔའ་བོ་གྱི་ཆད་པ་ལྡོག་ཏུ་མེད་པར་ཁེལ་བས། འཛིན་སྐྱོར་ཤིན་ཏུ་འཕེལ། རིགས་གྲྭ་ལན་གཉིས་བཏང་ཞིང་འདུ་ཁང་སྟེང་དུ་ལམ་རིམ་ལྷ་ཁང་བཞེངས་རྩིས་ཀྱི་བསོད་སྙོམས་ལ་གསོལ་ཚིགས་བསགས་ནས་གྲྭ་ཚང་ལ་ཤས་ཚབ་ར་གཏོང་བ་གནང་། དེ་ལྟར་ཆོས་སྲིད་གཉིས་ཀྱི་སྐྱོང་བཞིན་མིན་པར་གློ་བུར་དུ་སྐུ་སྙུང་ཞུས་པ་ཐབས་གང་གིས་ཀྱང་བཟློག་མ་ནུས་པར་དགུང་ལོ་31པ་ས་ཁྱི་ཧོར་ཟླ་10པའི་ཚེས་3ལ་དག་པའི་ཞིང་དུ་གཤེགས་སོ་ཟེར་གོ། ད་འདི་བ་ང་ན་ད་གི་ཀུན་མཁྱེན་འཇིགས་མེད་དབང་པོ་ཆེ་བོ་ད་གི་རྒྱལ་རོང་གི་ཕྱོགས་འདི་ཕེབས་སྡོད་དུས། དེའི་ཐ་སོ་ད་མཚམས་བཞུགས་ཡོང་ན་ཁ་ཚང་བོ་ཆེ་གོ་གི་དགོན་པ་བདེ་མོ་རེད། སྡེ་བ་སང་སྐྱོན་ཅང་མེད་ད། དེ་མོ་གསུང་གི་ད་ནི་རེད། དེ་དུས་ད་སྡེ་བ་སང་དེ་དུས་སྐུ་སྙུང་གི་མི་སོ་གི། དེ་ནས་ཕྱིར་ར་ཕེབས་དུས་སྡེ་བ་སང་སྐུ་སྙུང་དང་ཐ་ཟིག་ཁོང་རིག་གི་འདི་ན་དེ་ཡི་ད་ད་གི་འདི་ཡ་ར་ཞུ་ཡི་དེ་ཡི་ད་མ་འགྲིག་ཟིག་ཟིག་ཁོང་རིག་གི་དེ་ཡི་བྱ་བ་ཟིག་ད་བཀའ་བརྒྱུད་ཡག་སོང་བས་དེ་ཡི་ད་གི་ད་དུས་བྱ་བ་ད་དུ་སོ་ར་ཡ་ར་ཐོན་གྱི་མ་སོང་བ་སྡེ་བ་སང་གཤེགས་སོང་ནི་རེད་གོ་ག། འདི་དགུང་ལོ་ཆུང་དུས་31དང་གཤེགས་སོང་། མཛད་ནས་འདི་བའི་སྤྲུལ་སྐུ་འདི་ད་འཇམ་དབྱངས་ཐུབ་བསྟན་ཉི་མ་རེད། འཇམ་དབྱངས་ཐུབ་བསྟན་ཉི་མ་འདི་ད་ཀུན་མཁྱེན་འཇིགས་མེད་དབང་པོའི་ཡ་མཚན་ཟིག་ཐུགས་ཐག་བཅད་ནི་རེད། ད་དེ་མཛད་ནས་དེ་ཡི་ད་དེ་ཆུ་མཛད་ནས་གུང་ཐང་བསྟན་པའི་སྒྲོན་མེ་གདན་འདྲེན་ན་འཇོག་དུས་ར་གུང་ཐང་སང་ང་ཐོག་དང་པོ་ཀུན་མཁྱེན་འཇིགས་མེད་དབང་པོ་ཞབས་བཏགས་གནང་འཇོག་ར། ཁོང་རིག་དགུང་ལོ་མཐོ་གི། དགུང་ལོ་ཕལ་ཆེར་60འབུད་གོ་གི། དེའི་ཐ་སོ་སོང་ནི་རེད། ད་དུ་ཟེར་དུས་ར་ཆི་ཟིག་རེད་ཟེར་གྱི་ན་ད་ཞིག་གི་སྒར་སྐྱ་ཟིག་བྱ་རྒྱུ་ཟིག་སྡེ་བ་སང་གི་སྤྲུལ་སྐུ་ད་འཁྲུལ་མེད་ཟིག་ཐུགས་ཐག་བཅད་དོ་དུ་སོང་ནི་རེད། དེ་སྡེ་བ་འཇམ་དབྱངས་ཐུབ་བསྟན་ཉི་མ་རེད་གོ་ག། དེ་ཡི་སྡེ་བ་སང་འདི་དེ་ཡི་དགོན་པ་བཀའ་དྲིན་ཆེན་པོ་རེད། འདི་ཞོར་ར་བྱ་རྒྱུ་ཟིག་དེ་གི་གདན་རབས་17པ་རྗེ་བསོད་ནམས་གྲགས་པ་ཟིག་འདི་ཨ་ལགས་བསོད་གྲགས་སང་ཟེར་གྱི་བཟོ་ག། འོ་དེ་བ་རེད། རྗེ་བསོད་ནམས་གྲགས་པ། གདན་རབས་14པ་ལུང་དང་རྟོགས་པའི་གཏེར་མཛོད་ཁྲི་ཆེན་བསོད་ནམས་གྲགས་པ་ནི་ཧ་ཧ་དང་ཅིན་ཧར་གཉིས་འཁྲུག་པའི་སྐབས། ཧ་ཧའི་མི་འགའ་མཚོ་སྔོན་ཕྱོགས་སུ་ཡོང་སྟེ་མེར་གན་དུས་ཆང་གི་རི་སྡེའི་ཁྲོད་དུ་འབྲོག་གཞིས་བཟུང་བའི་རྒྱུད་ཅིག་ཏུ་རབ་བྱུང་12པའི་ཆུ་ཡོས་ལ་འཁྲུངས། ཆུང་བའི་དུས་ནས་མ་གཅིག་གི་བདུད་གཅོད་ལ་ཐུགས་ཞེན་ཤིན་ཏུ་ཆེ་བས་གཅོད་ད་ད་གི་འདི་ཐུགས་ཞེན་ཆེ་ནོ་གི་ཁྲོས་ནག་ལྷ་ལྔའི་དབང་གསན་ཅིང་ལུས་སྦྱིན་མ་ཆག་པར་མཛད། བཀྲ་ཤིས་འཁྱིལ་གྱི་ཆོས་གྲྭར་སྡེ་ཁྲི་རིན་པོ་ཆེའི་དྲུང་དུ་བསྡུས་གྲྭའི་ཚིག་བཞག་ཐོག་མར་གསན་ཅིང་། འབས་བསྟན་འཛིན་རྒྱ་མཚོ་ཟེར་བའི་དགེ་བཤེས་ལྟ་བའི་གནད་འཁྲུལ་བ་མེད་པ་དགའ་འཇིགས་ཀྱི་ཉམས་དང་བཅས། དེ་ཤར་བའི་རྗེས་ཐོབ་ཏུ་ཡང་སྒྱུ་མ་ལྟ་བུའི་སྣང་བ་རྒྱུན་དུ་འཆར་བ་ཞིག་ཡོད་པར་དགེ་རྒན་དུ་བསྟེན། ད་འབས་བསྟན་འཛིན་རྒྱ་མཚོ་དེའི་ཉི་མ་འབས་བསྟན་འཛིན་འདི་ཙ་གི་ཙི་གེ་ཟིག་ཡོད་ནོ་དེ་རེད། དགེ་རྒན་དེས་དབྱངས་ཅན་མ་བསྒྲུབས་ནས་ལས་ཚོགས་ལྟར་གྱི་དངོས་གྲུབ་བརྙེས་འདུག་པར་དབྱངས་ཅན་མའི་ཞི་ཁྲོ་སྦྲགས་སྒྲུབ་ཀྱི་མན་ངག་གསན་ནས་བསྙེན་པ་མཛད་པས་མཚན་མ་ཁྱད་པར་ཅན་བྱུང་། བཀྲ་ཤིས་འཁྱིལ་དུ་བསྡུས་གྲྭ་བློ་རྟགས་ཕར་ཕྱིན་གྱིས་བསླབ་སྦྱངས་ཤིང་སྐྱབས་མགོན་མཆོག་གི་བགྲོ་གླེང་ཞབས་ཕྱི་བ་ཡང་མཛད། རིགས་ལུང་ཞབས་ཕྱི་ཡང་ཕེབས་ནི་རེད། སྐྱབས་མགོན་རྡོ་རྗེ་འཆང་དང་གུང་ཐང་རིན་པོ་ཆེ་ངག་དབང་བསྟན་པའི་རྒྱལ་མཚན་རྣམ་གཉིས་ཀྱིས་དྲུང་ཡིག་མཆོག་གི་སོས་ཐབ་པ་སོགས་ཀྱིས་སྒྲུབ་དགོས་པའི་ཞབས་ཕྱིའི་རིགས་ལའང་འདི་མ་ཞུས་པ་བྱ་བ་གང་ཡང་མེད། རང་གི་དགེ་རྒན་འཇམ་པའི་དབྱངས་ལྟ་བུ་དེ་ལའང་མེ་འབུད། ཐབ་ཕྱག་ཆུ་ལེན་སོགས་ཕྱག་གཡོག་ཐུགས་ཟིན་ངེས་སྒྲུབ། འབས་བསྟན་འཛིན་ན་ཟེར་གོ། སྒྲུབ་གཡོག་སོང་སྟེ་དགེ་བའི་བཤེས་གཉེན་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་པའི་རྣམ་ཐར་དུ་སྣང་། དབུས་སུ་བྱོན་ནས་སྒོ་མང་ཆོས་གྲྭར་བོད་དུ་ལྔའི་སློབ་གཉེར་དཔྱིས་ཕྱིན་པ་གནང་ཞིང་ལྷ་ས་སྨོན་ལམ་གྱི་གྲྭ་སྐོར་མཛད། རྨ་རྒྱུད་གྲྭ་ཚང་དུ་ཕེབས་ཏེ་སྐྱོར་དཔོན་མཛད་ནས་རྒྱུད་དྲུག་ཆེན་མོ་ལེའུ་གསུམ་པའི་མཚམས་སྦྱར་བར་དུ་རྫོགས་པར་ཐུགས་འཛིན་དང་། བསྐྱེད་རྫོགས་ཆོ་ག་ཕྱག་ལེན་ཐམས་ཅད་ལ་མཁས་པར་སྦྱངས་ཤིང་བརྒྱུད་པའི་སྒྲིག་ལམ་ཡང་ཤིན་ཏུ་ངེས་པ་བྱུང་། དེ་ནས་འབྲས་སྤུངས་དགེ་འཕེལ་དུ་བཞུགས་པ་ལས་སྔ་སོར་སྐྱབས་མགོན་མཆོག་མདོ་སྨད་དུ་འབྱོན་ཁར་བཀའ་བབས་པ་ལྟར་ཀེ་རེ་ཕོ་བྲང་ཕུན་ཚོགས་བདེ་ལྡན་དུ་ཕེབས་ནས་ལྷ་བཙུན་སྐལ་བཟང་ཚོགས་གཉིས་དང་ར་སྟོད་པ་བློ་བཟང་རབ་རྒྱས་ཀྱི་དྲུང་ནས་འཇམ་དབྱངས་མགོན་པོ་ནས་བརྒྱུད་པའི་མ་གཅིག་ཞི་དྲག་གི་དབང་དང་ཆོས་སྐོར་གྱི་ལུང་རྒྱུན་གང་ཡོད་གསན། སླར་དགེ་འཕེལ་དུ་བྱོན་ནས་ལོ་གཅིག་གི་རིང་ལ་བཅད་རྒྱ་མཛད། བཅད་རྒྱ་གྲོལ་བ་དང་དུས་མཉམ་དུ་ཀེ་རེ་ལྷ་བ་ནས་ཡི་གེ་ཞིག་བྱུང་བའི་ནང་དུ་སྔ་སོར་གསུངས་པ་ལྟར་འདི་གར་གཉན་ཁྲོད་ལ་ཕེབས་རྒྱུ་ཡིན་ན་དེང་སང་ཟླ་བོ་ཞིག་ཀྱང་འདུག་པས་མྱུར་ཕེབས་མཛོད། མཐུན་རྐྱེན་གང་དྲག་ཞུས་ཆོག་ཞུས་ཡོད་པ་ལྟར་ཡང་བསྐྱར་ཀེ་རེར་ཕེབས། ཀེ་རེ་ཤར་ནུབ་གཉིས་ཀ་ན། ཀེ་རེ་ཟེར་གོ་ནོ་དབོན་ཀེ་རེ་ཟེར་གོ་ནོ་དེ་རེད། ད་ལྷ་ས་གི་ས་ཟིག་རེད། ཤར་ནུབ་གཉིས་ཀ་ན་ཆུ་མིག་མང་བས་དེར་གཉན་ཁྲོད་ཆེན་མོ་འགྲིམ། སྔོན་ཅེ་རེ་ངག་དབང་ཕུན་ཚོགས་ནས་བདུན་མཚམས་དང་། དང་པོ་ཅེ་རེ་མིག་མ་ནག་མོ་མཛད་འདུག་པས། ངས་ཀྱང་བདུན་མཚམས་དང་པོ་མིག་མ་ནག་མོར་བྱིན་ནས་ཉམས་དགའ་བ་བྱུང་། མིག་མ་ནག་མོ་ས་ཟིན་སོགས་པ་དང་། གཞི་ནས་གཉན་ཁྲོད་ཀྱི་གནས་སྐབས་གནས་སྤོར་གྱི་ཐུན་བཞིའི་ཉམས་ལེན་ཆག་མེད་དུ་བྱེད་དགོས་སྟབས། སྣང་བ་ཐམས་ཅད་འགྱུར་ནས་རྒྱུད་ལ་རྟོགས་པ་ཞིག་ད་ལྟ་བར་སྐྱེས་པ་འདྲ་སྙམ་པ་འཆར་ཞིག་སོང་། དེ་ལྟར་གཉན་ཁྲོད་མཛད་སྐབས་དངོས་དང་ཉམས་སྣང་གིས་གཅན་གཟན་གྱི་སྐད་སྣ་ཚོགས་སྒྲོག་པ། ཧ་དྲག་ཏུ་བརྒྱལ་བ། ཆུའི་རབ་བརྒྱབ་ནས་ཅོག་གར་བཀྲལ་བ། ཅོག་གར་ཟེར་གོ་ནོ་ཅོག་བུའི་ཟེར་གྱི་ཟིག་ཤུགས་ཀྱི་བོ་ནོ་ཁྱིམ་ག་འཇོག་ནི་ཆེ་བ་དེ་རེད། སྲོག་ཆགས་ཆུའི་གཟུགས་འདྲ་བ་ལ་སྐེད་པ་ར་ཡོད་པ་སོགས་ནམ་མཁའ་ནས་རང་གི་སྟེང་དུ་ལྷུང་ཡོང་བ། གཟུགས་མི་སྣང་བ་ཞིག་གི་མགོ་དང་རྐང་ལག་ནས་འཐེན་ཅིང་མགོ་ལ་དབྱུག་པ་གཏོང་བ་སོགས་ཆོ་འཕྲུལ་དང་། ཤིན་ཏུ་འཇིགས་སྐྲག་སྐྱེ་བའི་རྨི་ལམ་སྐྱི་གཡའ་བ་སོགས་ཕྱི་ནང་གསང་གསུམ་གྱི་སློང་མང་བོ་བྱུང་འདུག་ཀྱང་། དེ་ལྟ་བུའི་སློང་གང་བྱུང་གི་ཚེ་འགལ་རྐྱེན་རང་སར་གྲོལ་བའི་གདམས་ངག་གི་སྣང་བ་ཐམས་ཅད་དམིགས་མེད་ཡུམ་གྱི་ངང་དུ་རྒྱས་འདེབས་པའི་རྟོགས་པ་རྐྱེན་ཐོག་ཏུ་བསུས་པའི་གཅོད་ཀྱི་གཞུང་ཁོང་མ་ནས་ཆོས་མཚམས་མཐར་ཕྱིན་པའི་རྟགས་སུ་སོང་བའི་ཉམས་མེད་ཀྱང་ཚུལ་བཞིན་དུ་བྱུང་སྣང་སྟེ། མཚན་ལྟས་ཀྱི་དྲན་ཐོ་ཞིག་མཛད་འདུག་པར་གསུངས་པའི་གནད་མང་དུ་མཆིས་ཀྱང་གསལ་བར་འགོད་མ་ནུས། གཉན་ཁྲོད་རྫོགས་པའི་མནལ་ལམ་དུ་རང་གི་རྐང་ལག་གསུམ་བཏང་བའི་སྐད་ཅིག་ལ་ངོ་ཤེས་པ་དང་མི་ཤེས་པའི་སྐྱེ་བོ་མཐའ་ཡས་པ་ཞིག་འཚོགས་པ་ན། མདུན་དུ་ཆང་སྣོད་ཆེན་པོ་མང་བོ་བཞག་པའི་ནང་ནས་ཐོད་པའི་ཆང་བཅུས་ཏེ་སྟོན་མོའི་ཚུལ་དུ་བསྟོད་པ་ཞིག་རྨིས་ཏེ། གཅོད་དབང་ལན་མང་བོར་སྤེལ་ནས་ས་ཁྱབ་ས་དར་རྡོ་དར་དུ་སོང་བ་འདིའི་ལྟས་ཡིན་པ་འདྲ་ཞེས་ཞལ་ནས་གསུངས། གཉན་ཁྲོད་འགྲིམས་ནས་ལོ་གཉིས་ཙམ་གྱི་རིང་ལ་ཡུལ་དབུས་ཀྱི་དབེན་གནས་སྣ་ཚོགས་སུ་སྒྲུབ་པ་སྙིང་བོར་མཛད། སྔ་ཕྱིར་པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་དཔལ་ལྡན་ཡེ་ཤེས། ལྕང་སྐྱ་རྡོ་རྗེ་འཆང་ཡེ་ཤེས་བསྟན་པའི་སྒྲོན་མེ། རྗེ་བླ་མ་བྱམས་པ་རིན་པོ་ཆེ། ཁྲི་ཆེན་ངག་དབང་མཆོག་ལྡན། བེ་རི་དཔོན་སློབ་ངག་དབང་དོན་གྲུབ། ཀློང་རྡོལ་གྲུབ་ཆེན་ངག་དབང་བློ་བཟང་། ཞོགས་ཀིར་མོན་པ་བཀའ་ཆེན་ཐབས་མཁས་རྒྱ་མཚོ་སོགས་ཀྱི་དྲུང་དུ་ཆོས་བཀའ་མཐའ་ཡས་པ་གསན། ཁྱད་པར་དུ་ཀློང་རྡོལ་རིན་པོ་ཆེ་རང་གི་ཕྱག་ཏུ་གདན་དྲངས་ནས་ཟླ་ཕྱེད་ལྷག་ཙམ་གྱི་རིང་ལ་ཟབ་ཆོས་མང་དུ་གསན་སྐབས་གྲུབ་ཆེན་གྱི་ཞལ་ནས། ངའི་རྨི་ལམ་དུ་གསེར་གྱི་སེང་གེ་རྐང་པ་བརྒྱད་པ་ཞིག་དང་སྤོས་ཀྱི་གླང་བོ་ཆེ་ཞིག་གཉིས་ཡོད་པར། གླང་བོ་ཆེ་དེས་སེང་གེ་དེ་རྒྱུན་དུ་མིག་གིས་འཚོ་དགོས་པ་ཞིག་རྨིས། ཁྱོད་དགེ་བཤེས་ཡིན་པས་སེམས་ལ་ཞོག་ཅེས་པ་ལས་གསལ་ཁ་མ་གསུངས། ཆེར་མ་འགྱངས་བར་མདོ་སྨད་ནས་བསུ་མི་འབྱོར་ཏེ་སྐྱབས་མགོན་མཆོག་ནས་རང་ཡུལ་དུ་འབྱོན་དགོས་ཀྱི་གསུང་རྣམས་སྩལ་འདུག་པར། ཀློང་རྡོལ་བླ་མ་རིན་པོ་ཆེའི་དྲུང་དུ་ཕེབས་ནས་ང་རང་གི་ཡུལ་དབུས་འདིར་རི་ཁྲོད་ཅིག་བསྟེན་སྙམ་ཡོད་ཀྱང་། བླ་མ་འཇམ་དབྱངས་བཞད་པ་རིན་པོ་ཆེ་ནས་མདོ་སྨད་དུ་ཡོང་དགོས་ཞེས་གསུང་ནན་ཆེ་བར་མཛད་འདུག་པས། ཇི་ལྟར་བྱས་ན་དགའ་ཞེས་གྲོས་ཞུས་པར། གྲུབ་ཆེན་རིན་པོ་ཆེ་ཁྱོད་འགྱོ་དགོས་པ་ཞིག་ཡོད། སྔར་གྱི་སེང་གེ་རྐང་པ་བརྒྱད་པ་དེ་བླ་མ་འཇམ་དབྱངས་བཞད་པ་དང་། སྤོས་ཀྱི་གླང་བོ་དེ་ཁྱོད་ཡིན་པས། ཁྱོད་ཀྱིས་བླ་མ་དེས་གང་གསུང་བཀའ་བཞིན་དུ་སྒྲུབ་དགོས་གསུང་བ་དང་། རྗེ་རང་གིས་སྐྱབས་མགོན་མཆོག་ནས་རང་གི་དབུའི་སྟེང་དུ་བྱིན་རླབས་རྒྱུན་རིང་གནང་ནས། མྱི་ཁྱོད་ལ་རྩིས་ཁ་ནམ་ཡང་བཏང་མི་ཡོང་གསུང་བ་ཞིག་སྔར་རྨིས་པ་དང་མཐུན་པ་ཞེས་ཡུལ་ལོ་རང་ཡུལ་དུ་ཕེབས། ཁྱབ་འཇུག་ལ་བརྒྱུད་པའི་ཁྲིར་བཞུགས་ཤིང་སྐྱབས་མགོན་མཆོག་ནས་བརྒྱུད་པའི་འགྲིག་ལམ་གཅོད་དགོས་ཀྱི་རིགས་ཡོད་ཚེ་དབུས་ཀྱི་སྨད་རྒྱུད་དང་མཐུན་པ་གྱིས་ཞེས་བཀའ་ཕེབས་པ་ལྟར་ལྷུང་བཟེད་མཆོད་པ་དང་སྔགས་ཀྱི་དམ་བཅའ་སོགས་གསར་དུ་བཙུགས། འགྲིག་ལམ་མང་བོ་དག་ཐེར་མཛད། ཆོས་གྲྭ་ནས་ཁྲིད་ཆེན་བརྒྱད་སོགས་ཆོས་བཀའ་ཡང་མང་དུ་སྩལ་ནས་སྒྲུང་གསལ་ལས། ཚིག་མེད་འོ་མ་འཛག་པ་འདྲ་ཞེས་གསུངས་པ་ལྟར་བད་དཀར་ལྟ་བུའི་གང་ཟག་མང་དུ་བྱུང་། ད་འདི་སྔགས་ཀྱི་གདུལ་བྱ་པདྨ་དཀར་པོ་ལྟ་བུ་རིན་པོ་ཆེ་ལྟ་བུའི་གདུལ་བྱ་མང་བྱུང་ནོ་དེ་རེད། དེ་ནས་ཨུར་གེ་གྲྭ་ཚང་གི་ཁྲིར་ཕེབས། དེ་སྐབས་གསང་སྔགས་སྨིན་རྒྱས་གླིང་ལ་གྲྭ་པ་བརྒྱ་ཟུར་དུ་བྱས་ནས་འཆད་ཉན་སོགས་ཀྱི་སྲོལ་བཏོད་ཅིང་མི་སེར་ལ་བདེ་སྐྱིད་ཀྱི་སྒོ་འཕར་ཡངས་པོར་མཛད་པས་མཆོད་གཡོག་གཉིས་ཀྱི་བཀའ་གཞན་དུ་འགྱུར་བ་མེད་པའི་ངང་ཚུལ་བཟང་བའི་སྟབས་ཀྱིས་ཆོས་སྲིད་དུས་བདེར་ཀྱང་དབྱར་མཚོ་ལྟར་འཕེལ། གཞི་ནས་ཐུགས་རང་བཞིན་དྲང་བའི་མཐོ་དམན་སུ་ལ་ཡང་ཁྲོམ་ཚོགས་ཀྱི་དབུས་ནས་སྐྱོན་མཚང་དམར་འདོན་བྱེད་པ་ལ་ངོ་སྲུང་ཅུང་ཟད་ཀྱང་མེད་ལ། མཛེས་ལམ་ཅུང་ཟད་རེ་དགོས་ཚུལ་གཞན་གྱིས་སྙན་སྒྲོན་ཕུལ་ནའང་གསན་དགོངས་མི་མཛད་པ་ཞིག་ཡོད་དེ། དཔོན་ཆེན་འགའ་ཞིག་གིས་བཙུན་མོ་ལ་ཕྱག་ཕྲེང་གི་མཇལ་ཁ་གནང་བས་མི་གཞན་གྱིས་ཁོང་ཚོའི་ཕྱག་དབང་གནང་ལུགས་ལ་ཅུང་ཟད་མི་དགའ་བར་འདུག་ཞུས་པར། མ་དགའ་ན་སྡུག་གྱོང་ཡིན། ཁོང་ཚོའི་མགོ་སྐམ་པོ་དང་ངའི་ལག་པ་འཁྱོག་པ་གཉིས་ཐུག་ནས་ཅི་ཡོང་། རེག་པའི་ལྷག་མ་ཞིག་སྐྱེ་ཤས་ཆེ་གསུངས་ནས་བཞད་མོ་ཞིག་མཛད་ཟེར་གོ། འོ་དེ་མིན་ཕྱག་ཕྲེང་གི་མཇལ་ཁ་གནང་རྒྱུ་མིན། ལག་པ་གི་མཇལ་ཁ་ར་མ་གནང་གི་ཟེར་གོ། རེད་རེད། ད་དེ་ཙིག་གེ་ཟིག་ལྗིད་གི་མེད་ཁ་རེད། དགའ་གི་མེད་ཁ་རེད། དེ་ཟེར་ན་ད་སྡུག་གྱོང་རེད། ཁུ་ཆོའི་མགོ་སྐམ་པོ་དང་ངའི་ལག་པ་འཁྱོག་པ་ཟིག་ཐུག་ན་ཅི་ཟིག་ཡོང་ནི་རེད། ང་འདིར་བ་གི་ལག་པ་གི་རེག་ནོ་གི་ལྷག་མ་ཟིག་འབྱུང་རྒྱུ་མི་ཅང་མེད་གི། དེ་མི་གསུང་གི་ཟེར་གོ། འབྱོར་ལྡན་གྱི་ཕོ་མོ་རྣམས་ལ་དགེ་བ་སྤྱོད་པའི་ཆེད་དུ་དཔྲལ་བ་རྗེས་སྦྱོར་གྱི་རྣལ་འབྱོར་ལ་བརྩོན་པ་རྣམས་ཀྱི་གསུང་དུ་ཐུགས་ལ་བཅངས་ནས་བདེ་ཆེན་གྱི་ཡེ་ཤེས་ལ་གཟབ་པར་བགྱི། ཕྱག་རྫས་ཆེ་ཆུང་ཐམས་ཅད་ལ་ཆགས་པ་བྱེད་པའི་རྒྱུ་འདི་ཕལ་ཆེར་སོང་ནས་འཕྲལ་དུ་ཕྱག་མཛོད་ལ་ལྟོས་མེད་ཀྱིས་སྤྲོད་པ་ལས་དོ་དམ་ལག་གཉིས་སོགས་སྤྱན་ཟུར་ཙམ་གྱིས་གཟིགས་པ་མི་མཛད་ཅིང་། དཀོན་མཆོག་གི་ཆེད་དུ་གཏོང་བ་ལ་ཅུང་ཟད་ཀྱང་མི་ཕངས་ལ། ས་སྐྱ་པཎྜི་ཏས་སློང་བ་ཕོངས་པ་འདུལ་བ་བཞིན། དབུལ་བར་འདོད་རྣམས་དེ་བས་མང་ཞེས་གསུངས་པའི་ཚུལ་མངོན་དུ་གྱུར། སྔ་ཕྱིར་དགོན་པར་གྲྭ་བ་རེ་ལ་ཇ་བག་ཐེབས་ངེས་ཀྱིས་ཕོགས་ཆེན་11གིས་མཚོན་མང་འགྱེད་ལན་མང་དུ་བཏང་ཞིང་། འདུ་ཁང་གསར་བཞེངས་ཀྱི་ཐེབས་སུ་དངུལ་སྲང་600ཕུལ་བ་དང་། སྒོ་མང་གྲྭ་ཚང་དང་སྨད་རྒྱུད་གྲྭ་ཚང་སྐུ་འབུམ། དགོན་ལུང་སོགས་མདོ་དབུས་ཀྱི་ཆོས་སྡེ་དུ་མར་མང་འགྱེད་ཀྱི་བསྙེན་བཀུར་དང་། སྐྱབས་མགོན་མཆོག་ནས་དཀར་འོག་གཤོང་དུ་རི་ཁྲོད་ཞིག་འདེབས་དགོས་ཀྱི་བཀའ་བབས་པ་ལྟར་དེར་འདུ་ཁང་ཤིང་རྩི་དང་བཅས་པ་གསར་དུ་བསྐྲུན། ཐུབ་དབང་མར་མེ་མཛད། བྱམས་མགོན་གསུམ་གྱི་སྐུ་བརྙན་མི་ཚད་བགྲེས། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་སོགས། སྐུ་གསུང་ཐུགས་རྟེན། སྤྱི་སོ་རྟ་ནོར་ལུག་གསུམ་ཇ་མར་སོགས་ཀྱི་འཇོག་རྫས་ཕོན་ཆེ་བ། ཞིང་ས་སོགས་སྦྱོར་འཇགས་མཛད་དེ། ཟང་ཟིང་གི་ངོ་བོ་རྫོགས་བྱང་གི་རྒྱུར་འགྱུར་བའི་ཐབས་མཁས་རྨད་དུ་བྱུང་བ་བསྒྲུབས་ཟེར། ད་དཀར་འོག་གཤོང་ཟེར་གོ་ནོ་འདི་རེབ་གོང་གི་ས་ཆ་ཟིག་ཡིན་གོ་ནི་འདྲ་ཟེར། དེ་ནས་ས་ཕག་གི་ཕྱིན་ཚོགས་ཆེན་གྱི་ཁྲིར་བསྐོ་བཞག་མཛད་པ་ལྟར་ཁྲི་འདོན་མཛད། འཆད་ཉན་དང་གཏོང་སྒོ་གཞན་དང་མི་འདྲ་བའི་ཐུགས་ཁུར་མཛད་ཅིང་གང་ཅིའི་མཐུན་རྐྱེན་ལྷུན་གྱིས་འགྲུབ་པ་བྱུང་བ་ཆོས་སྐྱོང་གི་ཐུགས་རྗེ་ཡིན་ཞེས་གསུངས། དེ་ཡང་གསུང་རང་ག་བ་ཞིག་མིན་པར་སྣང་སྟེ། ཚོགས་གཏམ་གྱི་སྐབས་སུ་སྤྱི་སོ་ནས་སྦྱིན་བྱ་སོགས་རྐྱེན་ཆག་ངེས་གཏོང་དགོས། གྲྭ་ཚང་གི་ཐུགས་མ་མཉེས་ན་ཁྱེད་ཚོའི་གནས་ཆུང་ཆོས་སྐྱོང་ལ་བསྐང་གསོ་ཅི་ཙམ་འབད་ཀྱང་ལེགས་པོ་ཞིག་མི་ཡོང་། གྲྭ་ཚང་མཉེས་པོ་བྱུང་ན་ཆོས་སྐྱོང་གིས་ཀྱང་གཟིགས་ཡོད་ལ། ངེད་ཚོས་ཀྱང་བྱ་བ་ལམ་དུ་འགྲོ་བའི་སྡོང་གྲོགས་མཛོད་ཅེས་ཞུས་ཡོད་ཅེས་དང་། ཟླ་ལྷག་ཆོས་ཐོག་ཞིག་གི་སྐབས་གླིང་གསེབ་ཏུ་ཆོམ་རྐུན་འབའ་ཞིག་བར་ཚོགས་གཏམ་གྱི་ཞར་ལ། དབུས་སོ་ན་ཟླ་ལྷག་ཆོས་ཐོག་གི་སྐབས་སུ་ངེད་རང་ཚོས་ཟླ་ལྷག་ཆོས་ཐོག་ཡིན་ཟེར་ནས་སྡེ་བ་གཞུང་ལ་ཞུས་འགྲོ། གཞུང་ནས་ཀྱང་ཆོས་ཐོག་གི་ཐེབས་གནང་ཡོང་། ས་ཆ་འདིར་དེ་འདྲ་ཞུ་བའི་སྲོལ་ཡང་མི་འདུག་ཞུས་ན་གང་འདྲ་ཡིན་ཡང་མི་ཤེས། རང་རང་གི་ཚོགས་བསགས་སྒྲིབ་སྦྱང་ཡིན་སྙམ་པ་གྱིས་ལ་ཚོགས་ཆོས་ར་ཕེབས་ལུགས། བསླབ་པ་སློབ་གཉེར་འཛིན་བྱ་རྒྱང་གང་ཅིར་སྔར་ལས་མི་གཡེལ་བ་མཛོད། ཆོས་སྐྱོང་རྣམས་ཀྱིས་ཐུགས་མཉམ་རེ་ཞོག་ཁྱེད་རང་ཚོ་ལ་རྡོ་རྗེ་འཆང་ནས་བསྟན་པ་བསྟན་འཛིན་དང་བཅས་པ་བུ་བཞིན་སྐྱོང་ཞེས་གཉེར་གཏད་བྱས་ཡོད་དང་། གཞན་མིན་ན་ཡང་གྲྭ་བ་ཚོའི་བག་ཁུག་གི་མགོ་ཐོན་དགོས་པ་འདུག་དུས་རྒྱུན་ཁྱེད་རང་ཚོ་ལ་མཆོད་བཀུར་བརྙས་གསུམ་གང་འདྲ་བྱེད་ཀྱི་འདུག་ཁྱེད་རང་ཚོ་ཤ་ལ་དགའ་བ་ཁྲག་ལ་རོལ་བ་ཟེར་བའི་རྒྱུ་མཚན་ཅི་ཡིན་སོགས་གསུངས་པས་ཐམས་ཅད་འདར་བཞིན་མེད་བྱུང་། འོ་དེ་གྲྭ་བ་ཚོས་ད་ཕྱག་ནས་མང་ང་ཟླ་ལྷག་ཆོས་ཐོག་གི་ད་སོགས་བརྐུས་སོང་ནོ། ཆོས་སྐྱོང་བ་ཚོགས་གཏམ་མེད་ཟིག་ད། ཆི་ཆི་བོ་ཆི་ཟིག་རེད་ཟེར་གྱི་ན། ནམ་ཡིན་རུང་། ད་གི་འདི། རྡོ་རྗེ་འཆང་ནས་བསྟན་པ་བསྟན་འཛིན་དང་བཅས་པ་བུ་བཞིན་སྐྱོང་མཛོད་ནི། གྲྭ་བ་ཚོའི་བག་ཁུག་གི་མགོ་ར་མི་ཐོན་ན་ཆི་ཆི་བོ་མཆོད་བཀུར་རེ་ཆི་ཟིག་ཡེད་དགོས་ནི་རེད། དེ་ཡི་ཚོགས་གཏམ་མེད་དེ་ཡི་དུས་མ་འགྱངས་པར་རྐུན་མ་དེ་དག་མི་འདོད་དངོས་པོ་དུ་མ་ཐོག་ཏུ་བབས་པའི་རྐྱེན་གྱིས། ཁོ་རང་ཚོའི་ཁྲོད་ནས་འཕྲིན་པ་བྱུང་སྟེ་རྐུན་རྫས་རྣམས་གྲབས་སྤྲད་བྱུང་བ་དང་། རིགས་འགྲེ་གཏོར་ཆེན་ཞིག་གི་སྐབས་གཏོར་ཟོར་བརྡབས་པའི་རྩེ་མོ་མ་བསྣམས་པར་ས་ལ་ཁབ་བཙུགས་པ་བཞིན་ཡུན་རིང་སྡོད་པ་བྱུང་བ། མཆོད་དཔོན་སོགས་ཉེ་འཁོར་ན་ཡོད་པ་ཐམས་ཅད་ཀྱིས་མིག་གིས་མཐོང་བ་སོགས། ཆོས་སྐྱོང་ལས་ལ་བཀོལ་བའི་རྟགས་མཚན་མངོན་སུམ་དུ་གྲུབ། དཔོན་མོ་རིག་འཛིན་དབང་མོ་སྐུ་སྙུང་སྐབས་གློ་བུར་དུ་ཕེབས་ནས་སྲིན་ལག་སྐུད་པས་བསྡམས་ཏེ་ཁྱོད་སུ་ཡིན་ཞེས་སྡིགས་མོ་མཛད་པས། ནད་བདག་གི་འོ་དོད་བྱུང་སྟེ་ཡུལ་འདྲེ་ཞིག་ཡིན་ཚུལ་ཞིབ་པར་ཞུས་པས། ཕྱིན་ཆད་འདིར་མི་ཡོང་ཞེས་ཁས་བླངས་པ་དང་། དཔོན་མོ་རིག་འཛིན་དབང་མོ་ཟེར་གོ་ནོ་འདི་རྒྱལ་དབང་ད་གི་འདི་སྐུ་ཕྲེང་བདུན་པའི་ཚ་མོ་ཡིན་གོ་ནི་འདྲ་ཟིག་ཡིན། ཕལ་ཆེར། འོ་དེ་མོ་ཟིག་ཡིན་གོ་ནི་འདྲ་ཟིག་ཡིན། ཐོག་དབུས་དཀོན་མཆོག་མཇལ་སོགས་བཀྲ་ཤིས་འཁྱིལ་དུ་ཕེབས་པའི་ལམ་དུ་དཔོན་མོ་སྙུང་ནས་རྗེ་འདི་ལམ་བར་དུ་གདན་དྲངས་ཏེ་ཕེབས་སྐབས་ཁོ་རང་ཚོས་མི་འཚོ་བར་ཐག་བཅད་འདུག་ཀྱང་འཕྲལ་དུ་བཀའ་བསྒོ་ཞིག་གནང་། ཆུ་སྐྱེས་ལགས་སོང་མཐོང་ཡང་མི་ཐུབ། ནད་གཞི་ཡང་རྒོད་མའི་ཆང་ལ་བརྟེན་པ་ཡིན་ཞུས་པས། རྒོད་མའི་འོ་མ་ཡིན་གོ་གི་ཆུ་སྐྱེས་ཟེར་གོ་ནོ་དེ་རེད། རྒྱགས་སྔགས་གནང་ནས་ཁར་བླུགས་སོང་བ་ལྟར་བླུགས་པས་མ་འགྱངས་པར་དྲན་པ་རྙེད་དེ་བདེ་སོང་བ་དང་། རྒྱགས་གདོན་དྲག་པོས་བསླད་པའི་སྨྱོན་པ་དག་ཀྱང་སྐྱོར་མིག་རེ་རེ་ཙམ་གྱིས་བཏུལ་བ་ཆེས་མང་བས། སངས་རྒྱས་གཉན་སྟོན་པའི་རྟ་མགྲིན་གྱི་རིག་སྔགས་ཀྱིས་སྨྱོན་པ་80་བཏུལ་བའི་རྣམ་ཐར་དང་ཆ་མཚུངས་ཤིང་། གཞན་ཡང་ཡུལ་གྲོང་མང་བོའི་ནད་རིམས་དང་སྲི་ངན་བཅད་པ་སོགས་ཀྱིས་ཚེ་ཕ་རོལ་ཏུ་ཆས་པ་དུ་མ་ལ་མི་འཇིགས་པ་སྲོག་གི་མཆོད་སྦྱིན་བསྩལ་བའི་ལོ་རྒྱུས་མང་སྟེ། དེ་ནི་བདུད་གཅོད་དོན་གྱི་སྙིང་ཁུ་ལ། ནད་པ་སྨན་པས་བོར་བས་མིན། འཆི་བའི་དུས་བཏབ་སྙིང་རྗེ་ཡིན། བྱང་སེམས་ལྡན་ཕྱིར་མན་ངག་གིས། ནད་པ་འཆི་བ་མན་ངག་ཡིན། བུ་ཆུང་སྲིན་ནག་མ་གསོས་པ། ཅིས་ཀྱང་གསོ་དགོས་བྱུང་བ་ན། འཆི་མེད་ཡུམ་གྱི་མན་ངག་གིས། སེ་བ་གསོ་བ་མན་ངག་ཡིན། མི་ཕྱུགས་ནད་རིམས་གཅོད་འདོད་ན། འཛིན་གྲྭར་དྲག་པོའི་སྤྲོས་བྲལ་གྱིས། ཀུན་ལ་ཡར་ཕྱག་མར་ཕྱག་བྱ། གཏོང་བ་སྒོམ་པ་མན་ངག་ཡིན། ཞེས་གསུངས་པ་ལྟར་བདུད་གཅོད་མངའ་བརྙེས་པའི་རྣམ་ཐར་མཚོན་བྱེད་ཡིན་ཟེར། ད་གཅོད་ད་མངའ་བརྙེས་འདོད་ནོ། སྤྱིར་གི་བླ་བྲང་གི་གཅོད་གི་བཀའ་བབས་ཡིན་ནི་རེད། གཅོད་གི་བླ་མ་ཡིན་ནི་རེད། བསོད་གྲགས་ཚང་ཡིན་ན། ཁྲིར་བཞུགས་སྐབས་སྐྱབས་མགོན་མཆོག་གི་བཀའ་ལྟར་ས་ཕག་སོགས་ལ་འདུ་ཁང་སྟེང་ཤོད་དང་ཞྭ་རིའི་ལྷ་ཁང་སོགས་ནས་གྲྭ་མང་ལ་རྗེའི་གསུང་འབུམ་ཡོངས་རྫོགས་ཀྱི་ལུང་གནང་བས། དེ་ཕྱིན་ཆད་མདོ་སྔགས་ཀྱི་ཆོས་རྒྱུན་ཁྱབ་གདལ་དུ་འཕེལ་བའི་སྒོ་ཕྱེ་བ་ལྟ་བུ་བྱུང་། གཞན་ཡང་དབང་ལུང་རྗེས་གནང་ཟབ་ཁྲིད་སོགས་གང་ལ་གང་འཚམ་གྱི་ཆོས་ཀྱི་བདུད་རྩིའི་དགའ་སྟོན་རྒྱ་ཆེར་བྱས་ཤིང་། ཁྱད་པར་དུ་གཅོད་དབང་བདག་གི་དྲན་ཡུལ་དུ་ངེས་པ་ལན་བརྒྱད་ཀྱིས་མཚོན་སྔ་ཕྱིར་མང་དུ་བསྩལ་བ་ལ། མཁས་པ་དང་བླ་ཆེན་མི་ཆེན་དུ་གྲགས་པའི་ཁང་ལྡན་དུ་མས་ཀྱང་ཆོས་གཉེར་གྱི་བསམ་པས་ཐམས་ཅད་ས་གར་རྡོ་གར་ལངས་ནས་འཇིག་རྟེན་ཁམས་ཐམས་ཅད་འཕར་འགྲོས་གང་ཙམ་བྱུང་བ་ནི། ཆོས་སྡེ་འདིར་ཨ་མ་ལབ་སྒྲོན་གྱི་གདམས་པ་ཟབ་མོ་བདུད་ཀྱི་སྤྱོད་ཡུལ་དར་བའི་རྟེན་འབྲེལ་གྱི་སྒོ་འཕར་རྗེ་འདིས་འབྱེད་དགོས་པ་ཡིན་པར་གདོན་མི་ཟའོ་ཟེར་གོ། ད་ཧ་མང་ས་གི་ཁོང་གི་དྲན་ནོ་ཡིན་ན་གཅོད་དབང་ཐེངས་མ་བརྒྱད་དང་གནང་ཐལ་ཟེར་གོ། དེར་མ་ཟད་འཛམ་གླིང་ཡོངས་ལ་དབང་བའི་སྟོབས་ཀྱི་འཁོར་ལོས་སྒྱུར་བའི་གཙུག་རྒྱན་རྗེ་བཙུན་དམ་པ་བློ་བཟང་ཆོས་ཀྱི་ཉི་མས་ཀྱང་སྔོན་མ་གཅིག་གི་སྲས་ཐོད་སྨྱོན་བསམ་འགྲུབ་ཏུ་འཁྲུངས་པའི་དུས་ཀྱི་རྟེན་འབྲེལ་གསལ་འདེབས་སུ་བརྒྱུད་པ་གཞན་གྱི་གཅོད་སྐོར་མང་དུ་གསན་ཀྱང་། རྗེ་འདི་ཆེད་དུ་གདན་དྲངས་ནས་བརྒྱུད་པ་འདི་ཉིད་གསན་པ་སོགས་ལ་དཔག་ན་མ་ཡིག་ཆེན་མོ་རུ་བརྩི། ད་མ་གཅིག་གི་སྔོན་གྱི་སྲས་ཐོད་སྨྱོན་བསམ་འགྲུབ་ཀྱི་སྤྲུལ་བ་ཡིན་དུ་ཟེར་གོ་ནི། དེ་ག་ད་ཐུའུ་བཀྭན་ཚང་གི་ར་བརྒྱུད་པ་འདི་ནས་ད་གི་གཅོད་དབང་འདི་བླངས་ཡོད་དུ་ཡིག་གསན་ཐལ་ཟེར་གོ། མ་གཅིག་གི་སྲས་ཞིག་གིས་ཆོས་སྡེ་འདིར་གཅོད་ཀྱི་གདམས་པ་སྤེལ་བར་གསུངས་ཡོད་ཅེས་གྲགས་པ་དང་། ཆོས་སྐྱོང་འགའ་ཞིག་གིས་རྗེ་འདི་ལ་མ་གཅིག་གི་སྲས་མཆོག་ཐོད་སྨྱོན་ལ་སྟོན་ཞེས་བསྔགས་བརྗོད་མཛད་པ་གཉིས་དོན་དང་མཐུན་ནམ་སྙམ། ཆུ་ཡོས་ལོ་ཁྲི་ཟུར་བཞུགས་མཛད་ནས་དོན་གཉེར་ཅན་རྣམས་ལ་བཀའ་ཆོས་གང་འདོད་དུ་གནང་བས་སྐལ་ལྡན་རྣམས་རེ་བ་སྐོང་བར་མཛད་པས། རེ་འདུན་ལ་ས་བྱི་ལོ་དཀར་འོག་གཞུང་གི་རི་ཁྲོད་ནས་སྐུ་གཟུགས་ཅུང་ཟད་མ་བདེ་བའི་རྐྱེན་གྱིས་བཀྲ་ཤིས་འཁྱིལ་དུ་བྱོན། སྐུ་ལ་སྨན་དཔྱད་རིམ་གྲོ་སོགས་ཀྱིས་ཕན་ངོ་ཆེ་བ་མ་བྱུང་། ཉིན་གཅིག་ཞལ་ནས་ངེད་ཚུར་ཡོང་སྐབས་སྐྱབས་མགོན་རྡོ་རྗེ་འཆང་དང་ངེད་རྣམས་ཀྱིས་དགའ་ལྡན་དུ་འགྲོ་རྒྱུ་ཡིན་ཟེར་ནས་ནམ་མཁའ་ལ་འགྲོ་བ་ཞིག་རྨིས་སོང་། ཡང་ལོ་སྔ་མ་ཞིག་ཏུ་ནམ་མཁའི་ཁམས་ཐམས་ཅད་རྡོ་རྗེ་འཇིགས་བྱེད་ཀྱིས་གང་འདུག་ཅིང་། ཞལ་ངོས་ཀྱི་འཇིགས་བྱེད་རྣམས་རིམ་གྱིས་མི་གསལ་བ་ཞིག་ཏུ་སོང་བ་རྨིས་སོང་། ཡང་ངེད་སྔ་མོ་ཆོས་གྲྭར་འགྲོ་སྐབས་ཉལ་ཁ་དོ་ནུབ་འཇམ་དབྱངས་ཀྱི་སྐུ་ལྟ་སྙམ་ནས་ཉལ་བས་ནམ་མཁའི་ཁམས་ཐམས་ཅད་ལ་འཇའ་ཚོན་གྱི་དྲ་བས་ཁེབས་པའི་ནང་ན་འཇམ་པའི་དབྱངས་ཀྱི་སྐུ་ཆེ་ཆུང་མ་ངེས་པ་དུ་མ་ཞིག་སྤྲིན་དུ་འཁྲིགས་ནས་ཡོད་པའི་འཇམ་དབྱངས་རེ་རེའི་སྐུ་མདོག་ཕྱག་མཚན་རྒྱན་ཆ་ལུགས་ཐམས་ཅད་ལ་ཞིབ་པར་བལྟས་པས། ད་ཕྱག་རྡོར་གྱི་སྐུ་འདྲ་ཅི་འདྲ་ཡིན་སྙམ་ཙ་ན་གློ་བུར་དུ་འཇམ་དབྱངས་ཐམས་ཅད་དག་ནས་ཤུལ་དུ་ཕྱག་རྡོར་གྱི་སྐུ་འཆར་བ་སོགས་ཡིན་ཀྱང་། དེང་སང་དཀོར་གྱིས་ཚིག་ནས་དེ་འདྲ་མེད་སོང་ཞེས་གསུངས་པ། དཀོར་གྱིས་རྒྱུད་སྤྲོས་ན་ལས་བྱིན་རླབས་གསར་དུ་འཇུག་འཕྲོ་ཆད་པར་མ་ཟད་སྔར་བཞུགས་ཀྱང་ཉམས་འགྲོ་བའི་བརྡར་སྣང་། དེ་ནས་ཧོར་ཟླ་ལྔ་པ་ཉིས་བརྩེགས་ཡོད་པ་རྗེས་མའི་ཚེས་3་ཉིན། ཉམས་ཚར། དེ་རིང་ང་ལ་ཡོང་མ་མྱོང་བའི་ལྟས་ཤིག་ཡོང་གི་འདུག་གསུངས། ཅི་འདྲ་འདུག་ཞུས་པ། ཆོས་ཤེས་ས་མི་འདུག་གསུངས། དེ་ནས་ང་ལ་གདན་ཤོམས་གསུངས་ཀྱང་ བླ་མའི་རྒྱུད་ཚོད་སློབ་མས་བཟུང་བའི་རྐྱེན་གྱིས་རེ་ཞིག་ལ་དང་བླངས་ཞིག་མ་བྱས། བར་སྐབས་ཤིག་ནས་ནན་གྱིས་བཤམས་བཅུག་སྟེ། དེའི་སྟེང་དུ་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་ནས་ཕྱག་གཡས་འདྲ་མ་རུ་གྲོལ་བའི་སྟེང་ཀ་ལན་ཁ་ཤས་མཛད་པའི་མཐར་ཕྱག་གཉིས་མཉམ་བཞག་ཏུ་སྐུ་དྲང་པོར་བསྲངས་ཏེ་ཐུགས་དམ་ལ་བཞུགས། ཞག་གསུམ་ནས་ཐུགས་དམ་གྲོལ་ཏེ་དག་པའི་ཞིང་དུ་གཤེགས་སོ་ཟེར་གོ། འདི་བ་ད་ཨ་ལགས་བསོད་གྲགས་ཚང་ད་དེང་སང་བར་དུ་ད་གི་བླ་བྲང་གི་སྤྲུལ་སྐུ་ཡོད་ནོ། བླ་བྲང་གི་ནང་ཆེན་18་ད་འདིའི་ནང་གི་རེད། དེ་ཡོད་ནོ་དེ་བསོད་གྲགས་ཚང་རེད། དེ་ག་ད་གདན་རབས་18་པ་རྗེ་རབ་བརྟན་རྒྱ་མཚོ། ད་ཨ་ལགས་རབ་བརྟན་རྒྱ་མཚོ་ཚང་། དེང་སང་ང་ཆོ་ཨ་ལགས་རབ་བརྟན་རྒྱ་མཚོ་ཚང་ཟེར་གྱི་ཟོ་ཀ། འོ་དེ་བ་རེད། གདན་རབས་18་པ་མདོ་སྔགས་སྨྲ་བའི་དབང་ཕྱུག་རབ་བརྟན་རྒྱ་མཚོ་བ་ནི་ཀླུ་ཤོད་ཕྱོགས་ཀྱི་གཡུ་ཞེས་པའི་རུས་སུ་རབ་བྱུང་12་པའི་ཆུ་ཡོས་ལ་འཁྲུངས། བཀྲ་ཤིས་འཁྱིལ་གྱི་ཆོས་གྲྭར་སྡེ་ཁྲི་རིན་པོ་ཆེའི་དྲུང་ནས་བསྡུས་གྲྭ་གསན། ཁ་དོག་དཀར་དམར་གོང་དུ་ཕེབས་སྐབས་འཛིན་གྲྭའི་སྐྱོར་དཔོན་བགྱིད་དགོས་བྱུང་། དགེ་བསྐོས་རབ་འབྱམས་པ་གླིང་དོན་གྲུབ་རྒྱ་མཚོས་ཁྱེད་རང་སྐྱོར་དཔོན་གྱིས་ཟེར། ང་ལ་རྟགས་གསལ་མ་ཆགས་པས་སྐྱོར་དཔོན་མི་འཕེར་ཞུས་པར། ཁྱེད་ལ་སྡེ་ཁྲི་རིན་པོ་ཆེས་སྐྱོར་དཔོན་གྱིས་གསུངས་པ་ཡིན་ཟེར། སྡེ་ཁྲི་རིན་པོ་ཆེའི་སྐུ་མདུན་དུ་མཇལ་ནས་སྔར་ལྟར་ཞུས་པས་སྐྱོན་མེད། དག་ས་མྱུར་དུ་གོ་ཡོང་། སྐྱོར་དཔོན་གྱིས་ད། སྐྱོར་དཔོན་གྱིས་ད། བཟང་། སྐྱོར་དཔོན་གྱིས་དང་བཟང་གསུངས་པ་ལྟར་མ་འགྱངས་པར་རྩོད་པ་བཟང་ཤོས་ཀྱི་གྲས་སུ་ཆུད། བཀའ་རམས་འཛིན་གྲྭར་ཐོན་ནས་ཀྱང་ལོ་བདུན་ཏེ་ལོ་17་གྱི་རིང་ལ་སྐྱོར་དཔོན་མཛད་པའི་ཐན་འཕྲང་ཚང་མ་ཐུགས་འཛིན་གྲུབ། འགྲེལ་པ་དོན་གསལ་རྒྱན་གྱི་ཞལ་འདོན་ལྟ་བུར་སྐྱོར་སྦྱང་མཛད་པས་ཤིན་ཏུ་བྱང་སྟེ། མེ་ཤིང་གི་རྗེས་སུ་ལྷ་ཆབ་ཏུ་འགྲོ་སྐབས་ཀྱང་། ལམ་ཞོར་ནས་ད་དེང་སང་གི་ལྷ་ཆབ་སྒར་ཟེར་ས་བོ་དེ། དེ་དུས་ད་སོ་ཉེན་པ་རྒྱག་གི་ཤང་གོ་གི་མོ། དེ་མིན་ཐ་ནས་འཇོག་དུས་ར་ཚར་གཅིག་འགྲོ་ཡ་འདུག་ཅེས་བཤད་ནས་སོང་། རྡོ་བཅའ་རབ་འབྱམས་པའི་མཚན་རྟགས་མཛད་ཅིང་རྒྱུད་པ་གྲྭ་ཐང་དུ་གསང་སྔགས་ཡང་ལེགས་པར་སྦྱངས། སྨན་དང་རྩིས་ལ་གཟིགས་འདོད་ཆེ་བར་བྱུང་སྟེ་ཞིབ་ཏུ་བསླབ་ཅིང་། ཞར་ལ་སྲུང་འཁོར་གྱི་རིགས་སོགས་ལག་ལེན་གཞན་མང་བོ་ཉམས་འོག་ཏུ་ཆུད་པར་མཛད་པས་ཞིབ་པར་ཁྱབ་བརྡལ་དུ་བྱུང་། ལྕགས་མཁར་གཏོར་སྒྲུབ་རབ་གནས་སྦྱིན་སྲེག་སོགས་དང་། གཞན་ཡང་གཏོར་མའི་བཅའ་བཟོ་རྒྱུད་སྡེ་སོ་སོའི་འཕྲུལ་འཁོར་མཆོད་རྟེན་བརྒྱད་དོམ་གྱི་ཐིག་སོགས་མཐོང་བརྒྱུད་མ་ཉམས་པའི་ཁུངས་ལྡན་ཤ་སྟག་ཞུན་ཐར་བཅད་ནས་བསླབ་པའི་ཕྱག་ལེན་ལ་མཁས་པའི་ཚད་དུ་བླངས། གཞན་ནས་རྨ་རྒྱུད་པའི་གཏོར་ཆེན་བྲག་རི་མའི་མེ་རི་གྲྭ་ཚུལ་མི་མཐུན་པ་འགའ་འདུག་པ་ཡིད་མ་ཆེས་ནས་ཕུན་ཚོགས་བསྟན་འཛིན་པའི་མདུན་ནས་བསླབ་པ་ཡིན། ལྕགས་མཁར་གྱི་ལང་ཀ་བྲི་ཚུལ་སྣ་ཚོགས་བྱེད་པ་མཐོང་ནས་དགོན་པ་རིན་ཆེན་བསྟན་འཛིན་གྱི་དྲུང་ནས་ལེགས་པར་བསླབ་ཞིག་གསུངས་ཏེ། དབང་རྣོན་ཆོས་ཀྱི་རྗེས་སུ་འབྲང་བའི་རྣམ་ཐར་དུ་སྣང་། དུས་འཁོར་གྲྭ་ཚང་གསར་ཚུགས་ཀྱི་ཆོས་ཐོག་གཉིས་པར་རྡོ་རྗེ་འཛིན་པར་བསྐོས། དེ་སྐབས་སྐྱབས་མགོན་མཆོག་ནས་རྩེ་གཞུང་དུ། སྐམ་པའི་ཧ་མོ་ཆེ་ཟེར་བའི་ས་ཞན་མི་ལེགས་པ་ཞིག་ཡོད་པ་དེར་ཁྱེད་རང་ཕེབས་ནས་མཆོད་རྟེན་ཞིག་བརྩིག་དགོས་ཞེས་བཀའ་བབས་ལྟར་དེར་ཕེབས། རྒྱུས་ཡོད་རྣམས་ནས་ས་འདི་ཤིན་ཏུ་རྩུབ་ཅིང་ལྷག་དོན་ལ་ཆེན་གྱི་རིགས་མང་བོས་ཐང་འགབ་ཙམ་བཟུང་ནའང་གནམ་དགྲ་སོགས་ཀྱིས་སྡོད་མི་སྟེར་བ་ཞིག་ཡོད་པས་ས་འདིར་བྱེད་རྒྱུ་ཡོན་ཏན་པ་གཞན་ལ་བཅོལ་ན་ལེགས་ཞེས་ཞུས་ཀྱང་། ཞུས་པ་ལྟར་གཞན་འགའ་ཞིག་གིས་ས་འདིར་བྱེད་རྩིས་ཡོད་པ་དབོན་བེ་སི་བ་ལྟར་དུས་ཆེན་གྱི་ས་ནས། ས་འདི་རྩོད་ར་ཞིག་བཙུགས་པས་ཐུབ་མི་ཡོང་། རྩོད་ར་ཞིག་བཙུགས་པས་ཟེར་གོ་ནོ་འདི་ཨུ་ཆུ་བོ་ད་གི་ས་བ་ཆུ་བོ་ད་གི་ལག་འཛིན་གྱི་རྩོད་ར་ཡོད་འདིར་ས་འདིར་བཅད་ད་དུ་ཟེར་གོ་ནི། ས་འདི་རྩོད་ར་ཟིག་བཙུགས་ནི་གི་ད་ཐུབ་ནི་མ་རེད། སྟོན་གྱིས་ཐིག་འདེབས་དགོས། རྒྱལ་བ་རྡོ་རྗེ་འཆང་དང་རྗེ་རིན་པོ་ཆེ་གཉིས་འཆུག་སོང་ན་བྱེད་ཐབས་མེད་ཞེས་གསུངས་པ་ལྟར་རྗེ་འདིས་ས་བླང་དང་སྟོན་གྱིས་ཐིག་བཏབ་པ་ནས་བཟུང་རབ་གནས་བར་གྱི་ཆོ་ག་ཐམས་ཅད་མ་ཚང་བ་མེད་པར་བསྒྲུབས་ཏེ། བཤད་ངན་གྱིས་མི་ཤེས་པ་བསམ་ནས་དགེ་མཚན་གྱི་དགོན་ཕན་ཡངས་པོར་བྱིན། ཕྱོགས་དེའི་གཞི་བདག་རྣམས་ནས་ཀྱང་མཐུན་རྐྱེན་ལེགས་པོ་བསྒྲུབས་སོང་ཞེས་ཞལ་ནས་གསུངས། མཆོད་རྟེན་འདི་ལྟར་བརྩིག་དགོས་པར་དཔོན་གོང་མ་ན་རིམ་གྱིས་དུས་རྒྱལ་བ་ཡབ་སྲས་གོང་མ་རྣམས་ཀྱིས་ལན་གཅིག་མ་ཡིན་པར་གསུངས་པའི་གསུང་རྒྱུན། དཔོན་གོང་མའི་མདུན་ན། མདུན་སེང་ཆེན་ལྟ་བུ་དག་གི་གླེང་བ་མངོན་སུམ་གྱི་ཡུལ་དུ་གྱུར་སྣང་། དུས་ཕྱིས་རྨོངས་པ་མང་བོའི་འགྲོ་བའི་འདྲེན་པར་བཀུར་བ་ཞིག་གིས། སྐམ་པའི་ཧ་མོ་ཆེ་མཆོད་རྟེན་གྱིས་བཅད་པས། སོག་ཡུལ་གྱི་ནད་བདག་གི་ལམ་ཆད་དེ། ཡུལ་འདིར་གནས་ནས་ནད་ཡམས་སོགས་འཚུབ་ངོ་བྱུང་བ་རེད། རེད་པས་འདི་བཤིག་ན་དགའ་ཞེས་གསུངས་པ་གྲགས། དེ་ནི་མ་བརྟགས་པའི་བབ་ཅོལ་བྱུང་རྒྱལ་སྨྲ་བར་ཤེས་སླ་མོད། འོན་ཀྱང་སྐུ་གསུང་ཐུགས་རྟེན་བཞེངས་ན་ནད་ཡམས་འཚུབ་པ་དང་མཚམས་མེད་ལྔ་དང་ཉེ་བའི་མཚམས་མེད་ལྔ་སོགས་བྱས་ན་བདེ་སྐྱིད་འབྱུང་བའི་གཏམ་སྨྲ་བ་སོགས་འདི་འདྲའི་མི་དགེ་བའི་བཤེས་གཉེན་ལ་ཚད་མར་འཛིན་མཁན་མང་བ་ནི་གཞན་འཕྲུལ་དབང་བྱེད་ཀྱི་བདག་པོའི་དཔུང་རྒྱས་པའི་ངང་ཚུལ་དུ་ཤེས་པར་གྱིས་ཤིག། དེ་ནས་དུས་འཁོར་གྲྭ་ཚང་གི་ཁྲིར་ཕེབས། འཆད་ཉན་སྒྲིག་ལམ་འདོན་རྟ་དབྱངས་ཆོ་ག་ཕྱག་ལེན་ཐམས་ཅད་གྲྭ་ཚང་གསར་ཚུགས་ཀྱི་བབ་དང་མཐུན་པའི་གཏམ་སྐད་ཐབས་མཁས་པོ་གནང་བས་གྲྭ་ཚང་ལ་ཆོས་སྲིད་ཀྱི་ཚུགས་ཟིན་ངེས་བྱུང་། སུ་ཉིད་དབོན་རིའི་ཐོས་ཀྱི་ལུས་སྐྱབས་ཅན་ནས་ཡུལ་ཕྱོགས་ལ་ཕན་ཐོགས་ངེས་ཀྱི་བླ་མ་ཞིག་ཐུགས་རྗེས་གཟིགས་དགོས་ཞེས་ཞུ་ནན་མ་ལྡོག་པས་སྐྱབས་མགོན་མཆོག་ནས་བཀའ་བབས་པ་ལྟར་དེ་ཕྱོགས་སུ་བྱོན། མ་སོག་རེད། ད་འདི་སུ་ཉག་ཡོང་རེད་ཟེར་གོ་ནོ་དུ་ཚ། དེ་རིང་ཆར་འབེབས། ཆར་སྐྱོད། རྩིས། སྨན་དཔྱད། གསུང་བརྟག་སོགས་གང་ཅི་ནས་གཞན་ཕན་རྒྱ་ཆེར་བྱུང་ཞིང་། ཁྱད་པར་སྔ་ཕྱིར་དུས་འཁོར་གྱི་དབང་ལན་གསུམ་དང་། བདེ་གསང་འཇིགས་གསུམ་གྱི་དབང་སོགས་རྗེས་གནང་དུ་མ་སྩལ། རབ་བྱུང་བསྙེན་རྫོགས་སྟོང་ཕྲག་བརྒལ་བ་བསྒྲུབས་ཏེ་མཐའ་འཁོབ་ཀྱི་ཡུལ་དུ་དམ་པའི་ཆོས་ཀྱི་སྲོལ་རྒྱ་ཆེར་དར་བར་མཛད་པ་ནི་རྣམ་པར་ཐར་བ་ཤིན་ཏུ་རྨད་དུ་བྱུང་བའོ། ལྕགས་བྱིའི་ལོ་དགོན་པར་ཕེབས་ཏེ་སྐྱབས་མགོན་མཆོག་ཚོགས་པར་སྤྱན་དྲངས་ནས་དངུལ་སྲང་2000་སོགས་བདག་པོའི་ངོ་བོ་གྱ་ནོམ་པའི་མཆོད་སྤྲིན་བསྟར། འདུ་ཁང་དུ་རྗེ་གོང་མའི་སྐུ་གསེར་ཟངས་ལས་བཞེངས་པའི་མི་ཚད་ཙམ་སོགས་གྲྭ་ཚང་སྤྱི་སྒེར་ལ་དབའ་བོད་ཀྱི་གསར་འཇོག་དང་། དངུལ་སྲང་བརྒྱད་ཀྱིས་ཕུལ་ཏེ་འབྲེལ་ཚད་དོན་ལྡན་དུ་འགྲོ་བའི་བསྔོ་སྨོན་ཞུ་བ་གནང་། བར་སྐབས་སུ་རོང་བོ་དགོན་བཀྲ་ཤིས་ཆོས་རྫོང་གི་ཁྲི་པ་ཡང་མཛད། དགུང་ལོ་61་པ་ཆུ་ཡོས་ལོ་ཚོགས་ཆེན་གྱི་ཁྲིར་ཞབས་པར་བཀོད་དེ་འཆད་ཉན་སོགས་མ་ཉམས་པར་མཛད། གཞན་ནས་ངེད་སྔ་མོ་ཧ་ཅང་འཛིན་བཟང་བའི་དུས་མིན་ཀྱང་དེང་སང་རྩིབ་ཞག་སོགས་ལ་དཀའ་ཚེགས་ཆེར་མི་དགོས་པ་ནི་དམིགས་བརྩེ་མ་མང་དུ་བཏོན་པའི་ཐུགས་རྗེ་ཡིན་གསུངས་ཏེ། གསུང་འཕྲོས་སོགས་ཀྱི་ཞར་ལ་ཚར་རེ་གཟིགས་ཙམ་གྱིས་ཆོག་པ་ཀུན་ལ་མཐུན་གྲུབ་ཏུ་བྱུང་། དེ་སྐབས་སྐྱབས་མགོན་མཆོག་ནས་རིགས་སྒྲེའི་གཏོང་སྒོ་ཧ་ཅང་ཆེ་བ་འདི་སླར་གྲྭ་ཚང་གི་འཆད་ཉན་ལ་གནོད་པའི་ཉེན་འདུག་པས། རིགས་སྒྲེ་འབྱེད་ཆེ་བ་རེའི་ལོ་རེ་དང་ཀྱི་འབྱེད་ན་གསུམ་དང་བླ་མ་གྲོང་ཆོག་ལ་མ་ཡོད་པར་རྩིབ་ཞག་ཆག་མེད་དགོས་པའི་བཀའ་རྒྱ་འཇོག་བཞེད་ཀྱིས་གྲྭ་སློབ་སྤྱི་ལ་འདམ་ཀ་བཏང་བར། ཐར་པ་དོན་གཉེར་ཅན་རྣམས་ནས་ཆོས་ཁོ་ན་ལ་འདུན་པའི་ཐུགས་བཞེད་བདེ་གཤེགས་ཀྱི་དཀྱིལ་འཁོར་མངོན་དུ་གྱུར་ཞིང་། སྤྱང་གྲུང་གི་ཁུར་འཛིན་པ་རྣམས་ཆོས་སྲིད་ཟུང་ལ་འདུན་པའི་སྒྲ་གཅན་གྱིས་བསྒྲུབས་ཏེ། ཕོ་བྲང་ལག་པས་མི་ཐེག་པ་དང་། བུ་ལྕགས་ཆུས་མི་ཐུབ་པ་གཉིས་ཀ་ཡོང་མིན་གྱི་དབྱེ་འབྱེད་མ་བྱུང་བར་དུ་རྩིབ་བཞག་ལ་ཆག་མེད་ཀྱིས་སྦྱར་ལ་ཐག་ཉེ་རིང་གི་ཞུ་ངོར་མཚན་འགྲོས་ཀྱིས་དཀའ་ཚེགས་ལ་དགུང་ལོ་མཐོ་ཤོས་དེ་ལྟར་ཕེབས་ཀྱང་ཐུགས་སུན་པའི་རྣམ་པ་ཅུང་ཟད་ཀྱང་མི་མཛད་པར་བསྟན་འགྲོའི་དོན་ལ་སྐྱོ་ངལ་མེད་པའི་རྣམ་ཐར་དུ་སྣང་། ལར་ཆོས་སྡེ་འདི་གའི་གདན་རབས་རིམ་བྱོན་རྣམས་ནས་གཞན་གྱིས་དུས་གཅིག་ལ་སྒྲུབ་དཀའ་བའི་ཆོས་སྲིད་ཀྱི་བྱ་བ་ཉི་ཟེར་གྱི་རྡུལ་འཁྲིགས་པ་ལྟ་བུའི་ཁོངས་ནས་འཆད་ཉན་གྱི་ཉམས་བཞེས་ལ་བྲི་གང་གཏན་ནས་མེད་པའི་སྲོལ་མ་ཉམས་པར་མཛད་པར། གཞན་ཕར་ཞོག་ཐ་ན་ཆོས་ཐུན་གཅིག་གི་རྩིབ་བཞག་ལ་འཛིན་གྲྭ་རེ་ཤོག་ཤེས་རེ་ཙམ་བཏང་ནའང་གོང་ཞོགས་གཉིས་ལ་དཔེ་ཤོག་13་ཙམ་རེ་འགྲོ། སོད་ཆུ་ཡོད་ཚེ་དེ་ལས་ཀྱང་མང་བར་འགྲོ་བ་བསྔགས་པའི་གནས་སོ་ཟེར། ད་འདི་བ་ཡིན་གྱི་ན་ཨ་ཆུ་གྲྭ་ས་ད་དེ་མ་ཕེབས་ནི་འདྲ་ཟེར། ཨ་ཆུ་ད་བླ་བྲང་རང་ནས་དཔེ་ཆ་ཐོན་ནོ་གོ་ག། ཤིང་འབྲུག་ལོ་སྐྱབས་མགོན་མཆོག་དབུས་སུ་འབྱོན་ཁར་ཨག་གདུགས་སེར་བོ་ཞིག་དང་། འབོད་ལྕག་ཆབ་ཀྱི་ནང་ནས་ཕྱིན་ཆད་སྨོན་ལམ་གསུང་ཆོས་སོགས་ཀྱི་སྐབས་གདུགས་བཟུང་ཆོག་པའི་སྲོལ་བཏོད་པ་ཡིན། ངེད་དབུས་གཙང་ནས་ཕྱིར་མ་འཁོར་གྱི་བར་དུ་དགོན་པའི་ཆོས་སྲིད་ཀྱི་ཁུར་ཆེ་ནས་འཛིན་དགོས་ཞེས་བཀའ་སྩལ་བ་དང་། ཞབས་བཞག་ཆེ་ཆུང་ཐམས་ཅད་ལ་བཀའི་དྲང་ཐིག་གིས་ཐེབས་པའི་ཆོས་སྲིད་གང་ནས་ཀྱང་སྒོར་ཆེ་ལེ་བ་བྱུང་། ཁྱད་པར་དུ་དེང་སང་སྐྱབས་མགོན་རིན་པོ་ཆེ་ཐག་རིང་ན་བཞུགས་པ་སོགས་ཀྱིས་དགོན་པར་ཉམས་ཚད་རིགས་ཡོང་ཤས་ཆེ་སུ་འདུག་པས། ངས་ཉིན་མཚན་གཉིས་ཀར་རིམ་གྲོ་འབད་པ་བྱེད་ཀྱིན་ཡོད་ཞེས་གསུངས། མཚན་མོ་ཙོག་པུའི་སྦྱང་ཡོན་ལ་གནས་ནས་ཞལ་འདོན་འབའ་ཞིག་མཛད། ཕྱག་ཕྲེང་བཞི་ལ་རྒྱུན་དུ་གྲངས་གསོག་མཛད་པ་མིག་གིས་མཐོང་། འཕྲལ་སྣང་ལ་ཐུགས་ཤིན་ཏུ་འཇམ་པའི་དྲུང་འཁོར་ཚོ་ལ་ཡང་སྤྱན་ལོག་ཙམ་གྱིས་གཟིགས་པ་མི་མཛད་ཅིང་། ཐབས་མཁས་པ་དང་ངང་ཚུལ་ཤིན་ཏུ་བརྟན་པའི་ཐུགས་ལ་དགོངས་པའི་ཞབས་ཕྱི་ཐམས་ཅད་གཞན་དབང་དུ་ཅུང་ཟད་ཀྱང་མ་ཤོར་བ་ཞིག་རང་ཤུགས་ཀྱིས་འགྲིག་ཡོང་བ་དང་། གསུང་གླེང་ཕལ་ཆེར་རྒྱུས་མེད་ཀྱིས་ཉན་ན་རྩེད་མོ་གསུང་བ་ལྟ་བུ་ཞིག་ཡིན་ཀྱང་། ཞིབ་ཏུ་བརྟགས་ནས་སེམས་ལ་བཅང་དགོས་པའི་གསུང་རུས་པ་ཅན་ཤ་སྟག་ཡིན་པས་ཐུགས་ཀྱི་གཏིང་ལོན་དཀའ་ཞེས་ཞབས་བཞག་མཁན་དག་གིས་རྒྱུན་དུ་དོགས་ཟོན་བྱེད་པ་ན། གཞན་ནས་བྱ་བ་ཆེན་པོའི་རིགས་སྒྲུབ་དགོས་བྱུང་ཚེ་ཕྱི་ལྷོད་ཅིང་ནང་གྲིམ་པ་ཀུན་དང་མཐུན་པ་ཞིག་བྱས་ན་སྒྲུབ་སླ་ཞིང་འཕྲལ་དུ་མཛེས་པ་ཤུགས་བསྟན་པ་ཞིག་ཡོང་། ས་སྐྱ་པཎ་ཆེན་གྱིས། འཇམ་ཉིད་རྣོ་ཞེས་མཁས་རྣམས་སྨྲ་ཞེས་གསུངས་པ་ཡང་དེ་འདྲ་ལ་དགོངས་པ་ཡིན་གསུངས། དེ་ནས་དགུང་ལོ་65་པ་མེ་ལུག་ལོ་ཁྲིའི་དགོངས་པ་ཞུ་བར་སྐྱབས་མགོན་མཆོག་ནས་ད་རུང་ལོ་62་ལ་བཞུགས་དགོས་པ་འདྲ་ཞེས་གསུངས། ཁོ་བོ་81་ནས་65་འི་བར་ལ་དགོན་པ་འདིའི་ལས་སྣེ་ཁོ་ན་བྱས་ནས་དགོས་ཚུལ་སོགས་ཞུས་པར་ནན་ཆེས་ན། ཐུགས་དགོངས་ལྟར་ལས་འོས་མེད་གསུངས་ནས་དགོངས་པ་དགྱེས་བཞིན་དུ་གནང་། དེ་སྐབས་ཞལ་ནས་ད་ཕྱིན་ཆད་ཚོགས་སྒོ་ཙམ་ལའང་འགྱོ་རྒྱུ་མིན། ཁ་འདོན་ཡང་བྱེད་རྒྱུ་མིན། འདོན་ལོང་ཡང་ཆེར་མི་འདུག། སྐྱབས་མགོན་རིན་པོ་ཆེའི་ཞབས་བརྟན་ལ་མཎྜལ་རེ་ཕུལ་ནས་ཉལ་རྒྱུ་ཡིན་ཞེས་གསུངས། ཇི་ལྟར་གསུངས་པ་ལྟར་མགོ་བཞུགས་མཛད་ནས་ཐུགས་དམ་གོང་འཕེལ་དུ་བཞུགས་པའི་དགུང་ལོ་68་པ་ལྕགས་བྱི་ལོ་གྲང་རླུང་གི་སྙུང་གཞི་ཞིག་ཡོད་པ་ལྕི་བར་སོང་ནས་སྨན་དཔྱད་རིམ་གྲོ་གང་ཡང་ཕན་ངོ་མ་བྱུང་བར་ཧོར་ཟླ་8་པའི་ཚེས་26་གི་ཉིན་སྐྱབས་མགོན་མཆོག་གཟིམ་ཁང་དུ་གདན་འདྲེན་ཞུས། སྐྱབས་མགོན་མཆོག་ནས་ཀྱང་སྔར་དགོན་པར་ཕན་ཐོགས་ཆེ་བ་སོགས་ཀྱི་དགྱེས་པའི་གསུང་དུ་མ་དང་། ད་རུང་ཡང་དག་པའི་ཞིང་དུ་སྐྱེས་ནས་ཀྱང་བརྩེ་བ་ཤུགས་དྲག་པོས་ཀུན་ནས་བསླངས་ཏེ་ཐོགས་པ་མེད་པའི་རྫུ་འཕྲུལ་གྱིས་མ་དག་པའི་ཞིང་དུ་ཕྱིན་ནས་སེམས་ཅན་ཐམས་ཅད་ཀྱི་བསམ་པ་ཇི་ལྟ་བ་བཞིན་དུ་ཆོས་བསྟན་པས་རྒྱལ་བས་བསྔགས་པའི་ལམ་རྣམ་པར་དག་པ་ལ་འགོད་ནུས་པར་གྱུར་ཅིག་ཅེས་པའི་སྨོན་ལམ་ཐུགས་ལ་འཛིན་དགོས་གསུངས་པར། དེ་ལྟར་འགྲུབ་པའི་སྐྱབས་འཇུག་ཐུགས་རྗེས་གཟིགས་དགོས་ཞེས་ཞུས། དེ་ནས་བཟུང་སྟེ་གསུང་གང་ཡང་མ་ཕེབས་པར་གང་ཅིའི་བྱེད་སྒོ་ཐམས་ཅད་ལ་ཕྱག་བརྡ་འབའ་ཞིག་གནང་། དེའི་ཕྱིར་ཉིན་ཞོགས་ཁར་ཕྱག་བརྡ་གནང་ནས་ཐུགས་དམ་རྒྱུན་ལྟར་གྱི་ཟབ་ཞི་མཁའ་འགྲོའི་སྦྱིན་སྲེག་དང་ཚ་ཚ་འདེབས་རྒྱུ་དང་བརྒྱ་རྩ་ཤོམ་སོགས་གསུང་བ་མ་ཆག་པར་མཛད། ཉི་མ་ཡོལ་ཙམ་ན་ཕྱག་བརྡ་གནང་སྟེ་གདན་ཁ་གང་མ་ཞིག་གི་སྟེང་དུ་གདིང་བ་དང་། དེར་གདན་འདྲེན་དུ་བཅུག། སྐུ་ཆོས་དང་རྣམ་རྒྱལ་སྒྲོན་དུ་བཅུག། ཞབས་སྐྱིལ་ཀྲུང་དང་ཕྱག་མཉམ་བཞག་མཛད་ནས་ཐུགས་དམ་གོང་འཕོ་མཛད་དེ་རྒྱལ་བ་འཇིགས་པ་རྒྱལ་པོའི་དྲུང་དུ་གཤེགས་སོ་དུ་གསུངས། རེད། ད་ག་ད་གདན་རབས་འདི་ད་གི་འདི་ཨ་ཆུ་ད་གི་འདི་བ་ཞིག་ད་གི་འདི་ཨ་ལགས་རབ་བརྟན་རྒྱ་མཚོ་ཚང་རེད། ད་གི་གདན་རབས་19་པ་རྗེ་དཀོན་མཆོག་བདེ་ཆེན། གདན་རབས་19་པ་འགྲོ་བའི་འདྲེན་མཆོག་དཀོན་མཆོག་བདེ་ཆེན་པ་ནི་མཛོད་དགེ་སྨད་ཀྱི་སར་རབ་བྱུང་12་པའི་མེ་སྦྲུལ་ལ་འཁྲུངས། འཁྲུངས་དུས་རྟགས་མཚན་དང་ལྷ་དང་ཆོས་སྐྱོང་དུ་མའི་ལུང་བསྟན་ལྟར་རྒྱུད་པ་དཔོན་སློབ་ངག་དབང་དཔལ་ལྡན་པའི་སྤྲུལ་སྐུར་ཐག་བཅད་དེ། བཀྲ་ཤིས་འཁྱིལ་དུ་གདན་དྲངས། འདི་གའི་ཆོས་གྲྭ་བླ་ཆེན་དང་སྤྲུལ་སྐུ་སྤྱི་ལུགས་ཀྱི་སྦྱང་བ་སྤངས་ཏེ་སློབ་གཉེར་ཧུར་ཐག་མཛད། ད་འདི་བ་ཨ་ལགས་དཔའ་རིས་པ་ཚང་ཟེར་གོ་རྒྱུ་ཕལ་ཆེར་དེ་རེད། བླ་བྲང་གི་གོ་ག། ཨོ་ཡ། དེ་གི་དེ་བའི་སྤྲུལ་སྐུ་རེད། ཁྱད་པར་གྲྭ་ཚང་གི་ཡིག་ཆའི་ཐན་ཕྲེང་ཟུར་བཀོད་དང་ལེགས་བཤད་གསེར་ཕྲེང་གི་སྐབས་དང་པོ་ཡོངས་རྫོགས་ལེགས་བཤད་སྙིང་པོ་སོགས་ཐུགས་འཛིན་གནང་སྟེ་སྐྱོར་སྦྱང་ཚན་ཆུང་རྒྱུན་དུ་མཛད། གཞན་ནས་ཀྱང་སྟོན་ཁ་དྲོ་གྲང་སྙོམས་ཤིང་ཉིན་མཚན་མཉམ་པ་རིག་པ་དྭངས་པ་སོགས་ཀྱི་སྐྱོར་སྦྱང་རྩལ་དུ་བཏོན་པས་སྟོན་ཀ་རེ་རེ་ཡང་མཚན་སྐྱོར་30་རྩ་གྲངས་རེ་གྲངས་བཅད་བྱས་ནས་སོང་བ་ཡིན་ཞེས་ཚོགས་གཏམ་སྐབས་གསུངས། སྐྱབས་མགོན་རྡོ་རྗེ་འཆང་དང་མཆོག་སྤྲུལ་རིན་པོ་ཆེ་ཚངས་སྲས་དགྱེས་པའི་རྡོ་རྗེ་སོགས་ཀྱི་དྲུང་ནས་དབང་ལུང་མན་ངག་མཐའ་ཡས་པ་གསན། མཁན་ཆེན་རྡོ་རྗེ་འཆང་ལ་མི་ཏྲ་བརྒྱ་རྩ་གསན་སྐབས་ཡིད་ཆེས་འབེབས་པའི་ཚེ་ཐར་སྐད་བཏང་སྟེ། སྡེབ་ལེགས་ཀྱི་ཚིགས་བཅད་མང་པོ་ཐོགས་མེད་དུ་སྤེལ་བ་ནི་རྒྱུན་ནས་བཤད་ཚོད་ཀྱི་ཡིད་ཆེས་བབས་པའི་འབྲས་རྟགས་སུ་སེམས། ཡུལ་དབུས་སུ་སྒོ་མང་ཆོས་གྲྭར་ལོ་ངོ་3་ཙམ་འགྲིམས་ཀྱང་སྐྱབས་མགོན་མཆོག་མདོ་སྨད་དུ་ཕེབས་རྒྱུར་སེམས་སྐྱོ་ནས་གཞན་གྱི་ངག་ལ་མ་ཉན་པར་ནན་གྱིས་མདོ་སྨད་དུ་ཡོང་བ་ཡིན་ཏེ། མར་ལབ་སྐྱབས་མགོན་མཆོག་གི་ཞབས་ཕྱི་ཐུགས་ཟིན་ངེས་ཤིག་བསྒྲུབ་རྒྱུ་བྱུང་ཞེས་ཞལ་ནས་གསུངས་ཚེ། ད་གྲྭ་ས་སློབ་གཉེར་ར་ཕེབས་ཟིག་ད་ལོ་3་མ་མ་བཞུགས་ཟིག་ད་གི་ད་ཀུན་མཁྱེན་འཇིགས་མེད་དབང་པོ་ཕྱིར་ར་ཕེབས་གོ་དུས་དེ་སེམས་སྐྱོ་ཡི་ཕྱིར་ར་ཀིར་ཟ་ཕེབས་བཏང་ཟིག་ཟེར། བཀྲ་ཤིས་འཁྱིལ་དུ་རྒྱུད་པའི་ཁྲི་པ་ལོ་7་མཛད་ཅིང་ཆོས་རྫོང་གི་རྒྱུད་པ་བླ་རུང་གི་དགོན་པ་སོགས་ལའང་ཞབས་བཏེགས་རེ་གནང་། སྐྱབས་མགོན་མཆོག་གི་ཞབས་ཕྱིར་རྒྱ་ནག་ཏུ་ཕེབས་སྐབས་དེ་ཕྱོགས་སུ་སྙན་གྲགས་ཆེར་རྒྱས་ཤིང་ཟང་ཟིང་གི་འདུ་འགོག་དབྱར་གྱི་ཆར་སྤྲིན་འདུ་བ་བྱུང་། སླར་བཀྲ་ཤིས་འཁྱིལ་དུ་བྱོན་ནས་རྒྱུད་ཁང་ཞིག་གསོ་དང་རུང་ཁང་ཚོགས་ཁྲོ་དང་བཅས་པ་དམ་ཅན་གྱི་གཙང་ཁང་རྟེན་དང་བརྟེན་པ་བཅས་པ་ཡོངས་རྫོགས་རྒྱུད་ཁང་དང་ཆུ་དར་བླ་རེ་ཆོས་འཇུག་མཆོད་རྫས་སོགས་སྔ་ཕྱིར་ཕྱག་རྗེས་རླབས་ཆེ་བ་བསྐྲུན། དགོན་པའི་ཤར་རི་མཎྜལ་ལ་དུ་གཟིམ་སྤྱིལ་བཏང་སྟེ་མགོན་བཞུགས་དང་ཐུགས་དམ་མཛད་ཅིང་ལུང་བསྟན་འགའ་ཞིག་ལས་གནས་བརྟན་ཁང་བ་མི་ལེགས་ཚུལ་མི་ལེགས་ཞེས་ཡོད་ཚུལ་གླེང་བ་ཐོས་སོ། ད་དེང་སང་མཎྜལ་ལ་རྫས་རི་ཁྲོད་བཟོ་ནོ་འདི་ནས་ཐོག་མ་ད་ཟིག་ད་ར་ད་གི་འདི་ཨ་ཆེ་བོ་ཁང་བ་ད་དུ་མ་ལུས་ཟིག་ཟེར་གོ། ད་ཟ་ནས་ཁང་བ་ད་དུ་རི་ཁྲོད་འཛུགས་ནོ་མཁན་པོ་སོང་ཡིན། བར་སྐབས་སྐྱབས་མགོན་མཆོག་གི་བཀའ་ལྟར་བཙན་དགོན་དང་བྲག་དཀར་དགོན་གཉིས་འཛིན་བདག་བྱས། བྲག་དཀར་དགོན་པར་འདུ་ཁང་སྤྱི་ཁང་སོགས་གསར་སྐྲུན་དང་། གཙང་དགོན་པ་ཆོས་སྲིད་གང་ནས་ཀྱང་གྲྭ་ཟུར་མ་ཉམས་པར་མཛད་པས་བཀའ་དྲིན་ཆེ་བར་མགྲིན་གཅིག་ཏུ་གླེང་། དེ་སྐབས་སུ་ཡང་གཉའ་གོང་བྲག་དཀར་དང་གན་ཇི་བྲག་དཀར། གསེར་ཆེན་སྟག་རྫོང་སུ་གྲགས་པའི་བྲག་ཕུག་སོགས་དབེན་གནས་དུ་མར་ཐུགས་དམ་ཉམས་བཞེས་ཀྱིས་ཉིན་མཚན་འཁོར་མོ་ཡུག་ཏུ་མཛད། སྐབས་ཤིག་ཕྱག་རྫས་གང་ཡོད་གསེར་དུ་བསྒྱུར་ནས་ཞབས་ཐང་གི་ཚུལ་དུ་གནས་སྐོར་མཛད་དེ་མདོ་སྨད་ཀྱི་སྒྲུབ་གྲྭ་བཞི་སྡེ་བཞི་ཡན་ཆད་ཀྱི་ཆོས་སྡེ་ཆེ་ཕྲ་ཐམས་ཅད་ལ་མང་འགྱེད་སྤྱི་འཇོག་སོགས་བབ་བསྟུན་གྱི་བསྙེན་བཀུར་མཛད་དེ་ཟང་ཟིང་གི་ངོ་བོ་རྫོགས་བྱང་གི་གཏེར་དུ། དེ་ཀའི་ཞར་ལ་ཏན་ཏིག་ཤེལ་གྱི་ཡང་དགོན་ཟེར། ད་ཆོས་དེང་སང་ད་གི་འདི་ཞུན་ཧྭ་གི་ད་གི་མངའ་འོག་ན་ཡོད་ནི་གི་ཏན་ཏིག་ཟེར་གོ་ནོ་འདི་རེད། ཤེལ་གྱི་ཡང་དགོན་སོགས་སྒྲུབ་གནས་དུ་མར་སྐུ་མཚམས་མཛད་ནས་གནས་འབྲེལ་བཞེངས། སླར་གཙང་དགོན་པར་རེ་ཞིག་བཞུགས་སྐབས་བདུད་ཕྱི་ཕྱོགས་ཀྱི་དགྲ་ཇག་གིས་དཔོན་སློབ་ལ་གནོད་འཚེ་ཆེ་བར་བརྟེན། ཟླ་བ་10པའི་ནང་དུ་ཅིན་ཝང་ངག་དབང་དར་རྒྱས་ནས་དམག་དཔུང་བཏེགས་པ་དང་ལྷན་ཅིག་དེ་ཕྱོགས་སུ་སླེབས། མགོན་པོ་གཏོར་ཆེན་མཛད་ཅིང་ཀོ་རིའི་དུག་མཚོའི་ནང་དུ་ཁྲག་གྲོད་པ་གང་བླུགས་ཏེ་དམོད་བཅོལ་མཛད་མ་ཐག་འཁྱག་རོམ་གས་པའི་གསེབ་ནས་ཆུ་ཁྲག་མདོག་ཅིག་འཕྱུར་བས། བ་སྦྲུལ་གྱི་རོ་དུ་མ་ཕྱི་རོལ་ཏུ་བུད་པ་དེ་འཁོད་ཚང་མས་མཐོང་། ཆེར་མ་འགྱངས་པར་མིག་ལམ་ན་ཅང་མག་མིག་པའི་རྗེས་ཐེབས་ཚེ། འོ་ད་དམོད་མོ་ཡིན་ན་ར་དེ་མོ་གི་ད་གི་ནུས་པ་ཡོད་ནོ་དེ་དོན། གཞན་ནས་ཁོ་བོའི་དམག་མི་རྣམས་ལ་བྲག་དཀར་སྤུན་གསུམ་གྱིས་རི་འབེན་ལ་ཞོག་དང་། ཞོག་ལ་མེ་མདའ་འཕོངས་ཞེས་ལབ་ཀྱང་ཁོང་ཚོ་སྐྲག་ནས་མ་ནུས། དེ་ལྟར་བྱས་ན་མི་མ་ཡིན་འདི་ཚོ་ལ་བཟོ་ལྟ་ཆེར་མེད་ཅེས་གསུངས། ཕྱིས་བྲག་དཀར་གཞི་བདག་ཁོག་ཞུགས་ཀྱིས་དེང་དུས་ཁོང་ཚོ་ཨར་ལ་ལྟ་ཚུལ་གྱི་གཏམ་མང་བོ་དང་། རྡོ་རྒན་སུམ་ན་ན་ཕ་བོང་མཉམ་པོ་ཞིག་ཡོད་པ་བར་སྐབས་ཤིག་ནས་མེད་སོང་ཡང་ཕྱིས་སུ། ཀོ་ར་གབ་རོམ་ཞིག་ན་ཡོད་པ་མིག་གིས་མཐོང་ཞེས་ཨ་རིག་གི་མིས་བཤད་པ་ལན་གཅིག་མ་ཡིན་པར་ཐོས། གཙང་དགོན་གྱི་དཀྱིལ་འཁོར་བཞེངས་ནས་བྲག་དཀར་ལྷ་སྡིངས་སུ་དབེན་གནས་དུ་མར་སྒྲུབ་པ་སྙིང་པོར་མཛད་པ་བཞིན་ནས་མེ་ལུག་ལོ་སྐྱབས་མགོན་མཆོག་གི་བཀའ་ལྟར་ཚོགས་ཆེན་ཁྲིར་ཕེབས་ཏེ་འཆད་ཉན་དང་གཏོང་སྒོ་སོགས་སྔར་སྲོལ་མ་ཉམས་པར་མཛད། སྔར་དབུ་མ་འཇུག་པའི་སེམས་བསྐྱེད་10པ་ཡན་ཆད་ལ་ཚོགས་འདོན་མི་མཛད་ཅིང་། ས་སྤྲེལ་ལོ་རིགས་སྒྲིག་སྐབས་སྐྱབས་མགོན་མཆོག་ལ་དགོངས་བསྟུན་ཞུས་ཏེ་མཇུག་ཡོངས་རྫོགས་ཚོགས་འདོན་བྱེད་དུ་བཅུག། ཚིག་དོན་དུ་ཐོས་བསམ་གླིང་ལ་བྱ་ཧྲང་བརྒྱད་རེ་འབྱེད་དང་ཕྱིན་ཆད་འགྲིག་འདི་ལྟ་བུ་ཞིག་ཏུ་སོང་། ས་བྱི་ལོར་དགོངས་པ་ནན་ཞུས་བྱས་ཏེ་ཟུར་བཞུགས་མཛད། དེ་ནས་གསང་སྔགས་སྨིན་བྱེད་གླིང་གི་ཁྲིར་རབ་ཙམ་ཕེབས་ཤིང་། ཕལ་ཆེར་འདི་སོག་པོ་གི་ད་གི་འདི་རེད། དགོན་པ་རེད། གསང་སྔགས་སྨིན་བྱེད་གླིང་། ཕལ་ཆེར་བདེ་མཆོག་མཎྜལ་ཀླད་དང་སྟོབས་ལུང་སྟག་མོ་རྫོང་སོགས་དབེན་གནས་དུ་མར་མགོ་བཞུགས་མཛད་དེ། ཞལ་འདོན་དཔེ་གཟུགས་ཕྱག་སྦྱང་སོགས་ཡིག་དྲུག་ཞལ་འདོན་གཙོ་བོར་མཛད་ཅིང་། ཕྱོགས་གར་ཕེབས་སུ་དགེ་བསྐུལ་མཛད་པའི་མ་ཎི་དང་སྨྱུང་གནས་ཀྱི་ཐོ་ཡི་གེར་བྲིས་པ་ལས་ཡིག་དྲུག་ཐེར་འབུམ་ཆེན་མོ་གཅིག་ལྷག་ཙམ་གནང་། གསོལ་ཚིགས་ཐམས་ཅད་ཀྱང་རུས་དུམ་བསགས་ནས་གཟུངས་སྔགས་ཀྱི་ཞབས་ཕུར་རྒྱུན་དུ་མཛད་ཅིང་། སྐབས་རེ་རུས་ཆོག་བྱས་ཏེ་བྱེ་མ་རི་རྩེར་འཐོར་བར་མཛད་པ་དང་། རྒྱན་འཇུག་མཛོད་རྩ་འཇུག་པ་རང་འགྲེལ་རྣམས་ཀྱང་རྒྱུན་དུ་ཞལ་འདོན་མཛད་པ་སོགས་བསྔགས་པར་འོས་པའི་རྣམ་ཐར་གོང་འཕེལ་དུ་བཞུགས་པ་ལས་དགུང་ལོ་60པ་མེ་འབྲུག་ལ་ཞི་བར་གཤེགས་སོ་ཟེར་གོ། ད་འདི་འཕྲོ་ནས་ད་ཧོར་གཙང་ཚང་ཨ་ཐུག་འདུག། གདན་རབས་20པ་རྗེ་འཇིགས་མེད་རིགས་པའི་སེང་གེ་ཟེར་གོ། འདི་བ་ཧོར་གཙང་ཚང་རེད། ཧོར་གཙང་ཚང་རེད། ད་འདི་མཚམས་འདི་གི་ད་ཆོག་ནོ་བཤད་དང་། དེ་རིང་གི་ཨ་ཆོ་གི་ད་གི་འདི་དུས་ཚོད་གི་དབང་གི་ནས་མི་ཟིན་ནས་ཆོག་ནོ་བཤད་དང་། ད་ཧར་ཅི་ཆོག་ག་འདྲ་ཟེར། འདི་བཤད་དང་། ད་མཚམས་བཤད་དང་འདི་ཆོག་གི།